སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀྱི་ཁྱད་པར་ག་འདྲ་རེད་ཟེར་བ་དང་། དེ་གི་དེ་ནས་འགྲེལ་པ་བཤད་རོགས་བྱེད་ཟེར་ནས། ད་སྐྱབས་འགྲོ་དང་སེམས་བསྐྱེད་ཟེར་མཁན་དེ་ག་འདྲ་ཞིག་རེད་ཟེར་ན། དེ་དཔེ་མི་གལ་ཆེན་པོ། ཆོས་ཐམས་ཅད་ཀྱི་རྩ་བ་དེ་སྐྱབས་འགྲོ་རེད། ཆོས་ཐམས་ཅད་ཀྱི་དེ་ནས་སྙིང་པོ་ལྟ་བུ་དེ་སྐྱབས་འགྲོ་རེད། ཆོས་ཐམས་ཅད་ཀྱི་སྙིང་པོ་ལྟ་བུ་དེ་བྱང་ཆུབ་ཀྱི་སེམས། ད་ད་གིན་བཤད་ས་བྱང་ཆུབ་ཀྱི་སེམས་དེ་གི་རྒྱས་པ་བཤད་ཡིན། དེ་ཡིན་དུས་ཙང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་བྱས་ཏེ། སྐྱབས་འགྲོ་ཟེར་མཁན་དེ་ཆོས་ཐམས་ཅད་ཀྱི་སྙིང་པོ་ཟེར་དུས་ང་ཚོའི་ནེ་པཱལ་སྐད་ཆ་ན་རྫབ། ང་ཚོའི་ནི་ཀོན་ཌི་ཤན། དེ་ནས་སྐྱབས་འགྲོ་གི་ཀོན་ཌི་ཤན་དེ་མེད་ན་དེ་དེའི་རྗེས་ལ་དེ་བསྐྱེད་རིམ་དང་རྫོགས་རིམ་ཟེར་ན་འདྲ། དེ་ནས་དེ་ནང་བཞིན་དེ་གི་ལམ་སྒོམ་རྒྱུ་མང་པོ་ཅིག་གི་སྐད་ཆ་བཤད་ན་མ་བཤད་ན་ཡང་དེ་ཁོ་ན་ཅི་འདོད་ཡོད་མེད་རེད། དེ་དུས་གང་ལ་དཔེར་ན་ཁང་པ་བིལ་ཌིང་ཐོག་ས་60ཅིག་རྒྱག་གི་ཡིན་ན། ཁང་པ་གི་དེ་ནས་མ་གི་འོག་གི་དེ་རྨང་དེ་ཡག་པོ་ཅིག་ཡོད་ན་དེ་ཁང་པ་དེ་ཡག་པོ་ཡོང་གི་རེད་བ། ཁང་པ་གི་དེ་མ་གི་འོག་གི་རྨང་དེ་ཡག་པོ་ཅིག་མེད་ཚེ་ཁོང་ཚོས་ཁང་པ་ག་ཚོད་རྫིག་པོ་བརྒྱབ་ན་ནི་ཡང་ན་ནི་ཞིག་འགྲོ་གི་རེད། ཡང་ན་ནི་གས་འགྲོ་གི་རེད། ཡང་ན་ནི་འགྱེལ་འགྲོ་གི་རེད། དེ་ཡིན་དུས་གང་ལ་ལྷག་པར་དུ་ང་རང་ཚོ་དེ་ནེ་པ་ལི་ནི་དཔེ་མི་གི་དེ་ཡིན་དུས་གང་ལ་ཅི་ཟེར་རེད། དེ་ནས་ད་བུ་གུམ་པ་གི་དཔེ་ས་ཆ་དུ་ནི་ང་རང་ཚོ་ཉེན་ཁ་ཆེན་པོ་ཡིན་དུས་གང་ལ་རྨང་ཡག་པོ་མེད་ན་ད་ཁང་པ་ཡག་པོ་ཡོང་གི་མེད་རེད་བ། ཨ་ཡ་ད་དེ་འདྲ་ཡིན་དུས་སྐྱབས་འགྲོ་ཟེར་མཁན་དེ་ཆོས་ཐམས་ཅད་ཀྱི་སྙིང་པོ་ཟེར་མཁན་ད་རྫབ་དེ་རེད། ད་དེ་ཡིན་དུས་གང་ལ། དེ་ནི་སོ་ཐར་དང་བྱང་སེམས་གསང་སྔགས་ཟེར་ད་ང་རང་ཚོ་གི་སོ་ཐར་བྱང་གསུམ་གྱི་དེ་ནི་ལམ་ཐམས་ཅད་ཀྱི་རྩ་བ་དེ་སྐྱབས་འགྲོ་རེད། སྐྱབས་འགྲོ་ཅི་ཟེར་སྡོམ་པ་ཀུན་ལ་ཡོད་མོད་ཀྱི། སྐྱབས་སུ་མ་སོང་བ་ལ་མེད། ད་སྐྱབས་འགྲོ་ཡོད་མཁན་གྱི་མི་ལ་ཅིག་སྡོམ་པ་ཡོད་རེད་ལབ་རེད། སོ་ཐར་གྱི་སྡོམ་པ་བྱང་སེམས་ཀྱི་སྡོམ་པ་གསང་སྔགས་ཀྱི་དེ་ནི་སྡོམ་པ་ཐམས་ཅད་ཡོད་རེད། ཨོ་ཡ་སྐྱབས་འགྲོ་དང་དེ་ནི་སེམས་བསྐྱེད་མེད་ན་ཨོ་ཡ་དེ་ནི་ང་རང་ཚོ་ཡིན་ན་དེ་ནི་སོ་ཐར་བྱང་སེམས་ཀྱི་སྡོམ་པ་ཡང་ལྡན་གྱི་མ་རེད། ཡ་ད་དེ་འདྲ་ཡིན་དུས་ད་སྐྱབས་འགྲོ་ཟེར་མཁན་དེ་རེད། སྐྱབས་འགྲོ་གི་དོན་དག་ལ་བཤད་ན་དེ་ནི་སྐྱབས་འགྲོ་དེ་ཆོས་ཐམས་ཅད་ལས་རྩ་ཆེ་ཤོས་རེད། ད་འདི་ལ་བཤད་སྟངས་གཅིག་ལ་ཅི་རེད་ཟེར་དུས་སྐྱབས་འགྲོ་ཟེར་མཁན་དེ་འཆི་བ་ནས་ནང་པ་སྐྱབས་འགྲོ་དེ་ད་ང་ཚོ་འཆི་བ་དང་ནང་པ་ཟེར་གཉིས་ཡོད་རེད་པ། འཆི་བ་ཟེར་དུས་ད་ནང་པ་སངས་རྒྱས་མ་ཡིན་པའི་གི་ཧིན་དུ་ཛམ་དང་ཁྲི་སི་ཊན་དང་ནི་མུ་སི་ལིམ་ལ་སོགས་པ་ཐམས་ཅད་ལ་ཕྱི་རོལ་པ་ཟེར། ཕྱི་རོལ་པ་ཟེར་རྒྱུ་དོན་དག་གང་རེད་ཟེར་ན། ང་ཚོ་ཕྱི་རོལ་ཟེར་དུས་དཔེ་སྡུག་ཅག་ཟེར། ཕྱི་རོལ་པ་མ་རེད། ནང་པ་སངས་རྒྱས་མ་རེད། ཕྱི་རོལ་པ་རེད་ཟེར་སྡུག་ཅག་ཟེར་ནས། ད་དེ་སྡུག་ཅག་དེ་ཡག་པོ་ད་ཁོ་རང་མ་གི་དོན་དག་དེ་ནི་ཧ་གོ་རྒྱུ་དེ་ཕྱི་རོལ་ནང་པ་སངས་རྒྱས་ཀྱི་ནང་ཟེར་ལབ་རེད། ང་རང་ཚོ་ན་འདི་ནང་གི་མི་རེད། འདི་ཕྱིའི་མི་རེད་ཟེར། ང་ཚོ་ཨ་མདོ་རོང་ཚིག་ཟེར་རེད་བ། འདི་ནང་གི་མི་རེད། འདི་ཕྱིའི་མི་རེད་ཟེར། ནང་གི་མི་ཟེར་དེ་གང་ལ་འོ་རང་པར་གཅིག་གི་ནང་བཞིན་གྱི་ཕ་མ་སྤུན་ཀྱག་ང་རང་ཚོ་གི་དེ་ནས་ནང་གི་དེ་གི་ལ་འོ་རང་ནང་མི་ཟེར་གྱི། དེ་མ་ཡིན་པའི་གི་དེ་ནས་ཕྱིའི་གི་མི་ལ་དེ་ནས་ཕྱི་མི་ཟེར་བ། འོ་དེ་ཟེར་མཁན་བྱུང་ན་ནང་པ་ཟེར་མཁན་དེ་གང་ཟེར་རེད་ཟེར་ན། ཁྱོད་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་མཁན། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར་དུས་གང་ལ་དེ་ནས་གསུམ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་འདི་ལ་ནང་པ་སངས་རྒྱས་པ་ཟེར། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་མི་འགྲོ་བ་ལ་ཕྱི་རོལ་པ་ཟེར། ད་དེ་ལ་དེ་ནས་ང་རང་ཚོ་གི་དེང་སང་སྐད་ཆ་ཡག་པོ་བཤད་བཤད་ན་དེ་ནས་ག་རེ་བར་འདི་རེད་བ། ཨོ་ཡ་དེ་ནན་བུ་དྷི་ཛིམ་ཟེར་བ། ད་དེ་ཡིན་དུས་གང་ལ་ཨོ་ཡ་དེ་ནས་ཧིན་དུ་ཛིམ་དང་ཁྲི་སི་ཊན་དང་ད་དེ་ཚོ་ཐམས་ཅད་ལ་དེ་ཟེར། དེ་ཡིན་དུས་གང་ལ་ད་དང་པོ་ཉིད་ཤུ་ཕྱི་རོལ་མུ་སྟེགས་པ་དང་ནང་པ་སངས་རྒྱས་གཉིས་ཀྱི་ཁྱད་པར་འབྱེད་རྒྱུ། ཁྱད་པར་འབྱེད་རྒྱུ་ཟེར་ན། བི་བེག་ཟེར་བས། ཅི་ཟེར། ཕ་རག་ཨོ་ད་ལམ་སྐད་ཆ་ཐབས་ས་ར་ཟེར་ཕ་རག་ཨོ་ཡ་དེ་ཡིན་དུས་གང་དེ་གཉིས་ཀྱི་ཕ་རག་བྱེད་རྒྱུ་དེ་ལ་སྐྱབས་འགྲོ་དེ་ཡོད་ན་ནང་པ་སངས་རྒྱས་རེད། སྐྱབས་འགྲོ་དེ་མེད་ན་དེ་ནས་ཕྱི་རོལ་མུ་སྟེགས་པ་རེད་ཟེར། དེ་ཡིན་དུས་གང་ད་ང་རང་ཚོ་ཐམས་ཅད་དེ་དེ་ནས་ནང་པ་སངས་རྒྱས་པ་ཡིན་པ། དེའི་ཐོག་ལ་ཡང་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་མཁན་གྱི་དེ་ནས་གུ་རུ་རིན་པོ་ཆེ་གི་རྗེས་འཇུག་ཡིན་དུས་གང་ང་རང་ཚོ་ཐམས་ཅད་ནང་པ་སངས་རྒྱས་པ་རེད། ཡང་དེ་ནི་བུ་དྷི་ཛིམ་རེད། དེ་ཡིན་དུས་གང་ད་བུ་དྷི་ཛིམ་ཡིན་དུས་གང་ང་རང་ཚོ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་རེད། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ། དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་རེད། ད་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་ན། སྐྱབས་འགྲོ་དེ་གཙོ་བོ་རང་དོན་ཡིད་ལ་བྱེད་པའི་སྒོ་ནས་སྐྱབས་སུ་འགྲོ་རྒྱུ། རང་དོན་གཙོ་བོར་བསྟན་པ་དང་། གཙོ་བོ་ཟེར་ད་རང་དོན་གཅིག་པུ་ཟེར་བ། རང་དོན་གཙོ་བོར་བསྟན་པ་ལ་སྐྱབས་འགྲོ་ཟེར། སེམས་བསྐྱེད་དེ་གཞན་གྱི་དོན་གཙོ་བོར་སྟོན་པ་ལ་སེམས་བསྐྱེད་ཟེར། ད་དེ་ཧ་གོ། དེ་ཧ་གོ་ན་དཔེ་མི་གི་ལས་སླ་པོ་ཞིག་རེད། དེ་བཞིན་སྐྱབས་འགྲོ་དང་སེམས་བསྐྱེད་གཉིས་གཅིག་པ་རེད་དེ། སྐྱབས་འགྲོ་ཟེར་མཁན་དེ་དཔེར་ན་ཚོགས་ཞིང་གུ་རུ་རིན་པོ་ཆེ་དང་སངས་རྒྱས་བཅོམ་ལྡན་འདས་ལ་གསོལ་བ་དང་ཕྱག་འཚལ། མཆོད་པ་ཕུལ། དེ་ནང་བཞིན་གྱི་དམ་པའི་ཆོས་དཀོན་མཆོག་ལ་ཕྱག་འཚལ་ཞིང་མཆོད་པ་ཕུལ་ལོ་ཟེར་མཁན་དང་། དགེ་འདུན་དཀོན་མཆོག་ལ་དེ་ནས་ག་རེ་བར་ཅེས་ཟེར། སངྒྷཾ་བུདྡྷཾ་སརණཾ་གச்ச྄་མི་ནས་ཅེས་ཟེར། ར་ཝང་ཆེན་མོ་ག་ནས་སངྒྷཾ་སརණཾ་གச்ச྄་མི་ཟེར། སངས་རྒྱས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ་ཟེར་མཁན་དེ་རེད། ང་རང་ཚོ་སྐྱབས་སུ་འགྲོ་རྒྱུ་གཅིག་པ་རེད་དེ། དེ་ཡིན་དུས་གང་ལ་ད་སྐྱབས་སུ་འགྲོ་ཚུལ་དེ་ལ་རང་གི་དོན་གཙོ་བོར་བྱས་ནས་དེ་ནས་སྐྱབས་སུ་འགྲོ་རྒྱུ། སེམས་ཅན་ཐམས་ཅད་ལ། ང་རང་ཡང་སྐྱབས་སུ་འགྲོ་ཟེར་དུས་གང་ལ་ནེ་པཱལ་སྐད་ཆ་ན་ས་རན་པར་ནུ་ཟེར་བ། རི་ཕིའུ་ཇི་ཟེར་བ། ཨིན་ཇི་སྐད་ལ་ནི་རི་ཕིའུ་ཇི། ནེ་པ་ལི་སྐད་ཆ་ཟེར་མཁན་ན་ས་རན་པར་ནུ་ཟེར་བ། ས་རན་ནི་སུ་ལ་འགྲོ་དགོས་རེད་ཟེར་ན། སངས་རྒྱས་དཀོན་མཆོག་ལ་ས་རན་འགྲོ་དགོས་རེད། ཆོས་དཀོན་མཆོག་ལ་ས་རན་འགྲོ། དགེ་འདུན་དཀོན་མཆོག་ལ་ས་རན་འགྲོ་དགོས། ས་རན་གང་ཅི་འགྲོ་བ། ས་རན་ཟེར་མཁན་དེ་རང་ལ་འདི་མེད་པའི་ས་ར་ནཱ་ཐི་ཟེར་དུས་ད་དེང་སང་དཔེར་ན་ང་རང་ཚོ་གི་སི་རི་ལང་ཀ་གི་ས་ར་ནཱ་ཐི་མང་པོ་ཅིག་ང་ཚོ་ནེ་པཱལ་སླེབས་དུས་འདུག་བ། གང་རེད་ཟེར་ན་ཁོ་ཕ་གི་ནི་སུ་ར་ཆ་མེད་རེད། ཁོ་ལ་སཱན་ཏི་མེད་རེད། ཁོ་ལ་སྐྱིད་པོ་མེད་རེད། ཁོ་ལ་སྡུག་པོ་ཡོད་རེད། དེ་ནས་ཁོ་ང་རང་ཚོ་ནེ་པཱལ་འདུག་ས་ར་དེ་སླེབས་རེད་འདུག་ན་ནིང་ཕྱི་ནིང་ཡང་ཁོ་ནེ་པཱལ་ཁོ་རང་རྒྱལ་ཁབ་སྐྱོ་པོ་ཅིག་ས་ར་ན་ཐབས་ཅིག་ང་ཚོ་ནེ་པཱལ་སླེབས། ཡང་བུ་ཊཱན་གྱི་ས་ར་ན་ཐབས་ཅིག་ཡང་ནེ་པཱལ་སླེབས་འོང་ན་ནིང་ཡང་ཁོ་ས་ར་ན་ཟེར་ན་བུ་ཊཱན་ལ་ཁོ་རང་གི་ཆོས་ཀྱི་སྲོལ་སྟངས་ལྟར་མི་འདུག་དེ་ནས་ཁོ་ཚོ་ལ་ཕན་པའི་གི་དེ་ནས་མི་རིགས་ཀྱི་དབྱེ་བ་འབྱེད་ཀྱི་འདུག་ཟེར་ནས་ཁོ་ཚོ་ནེ་པཱལ་ས་ར་ན་རོགས་དེ་ཟེར་མཁན་དེ་ས་ར་ན་འགྲོ་རྒྱུ་དེ་གང་ཟེར་ན། བི་མུ་ཁ། ནེ་པཱལ་སྐད་ཟེར་ན་དེ་སྐྱབས་མེད་མཁན། མགོན་མེད་མཁན། མི་ཤེས་མཁན། རྨོངས་པ་དེ་སྐྱབས་འགྲོ། དེ་ང་ཚོ་ཐམས་ཅད་ནི་ད་རེ་རེ་ནི་ཌོག་ཊར་པ་སི་བྱེད་ཀྱང་རེ་རེ་ཨིན་ཇི་ནི་ཡར་པ་སི་བྱེད་ཀྱང་རེ་རེ་ནི་གྲེ་ཇུ་ཨེཊ་པ་སི་བྱེད་ཀྱང་ང་ཚོ་ཐམས་ཅད་འཇོན་པོ་ཕ་མ་ཡག་པོ་དེ་ནས་བོར་ཌིང་ཆེན་པོ་རེད། ཁང་པ་བིལ་ཌིང་དེ་རེད། ང་རྒྱལ་ཅིག་ག་ང་ཚོ་ང་རང་ཚོ་ཡག་པོ་ཡིན་བསམ་གི་རེད། དེ་བདེན་པ་རེད། ད་ལྟ་ཁྱེད་རང་ཚོ་ཁྱོག་ཐོང་རེད། ན་གཞོན་རེད། གཟུགས་མཛེས་པོ་རེད། སྟོབས་ཡག་པོ་རེད། སློབ་སྦྱོང་ཡག་པོ་རེད། ཧེལ་ཐི་རེད། ཁྱེད་ཚོ་ཐམས་ཅད་ཀྱང་སྐྱབས་སུ་འགྲོ་གི་མེད་མཁན་འདྲ་ཅིག་རེད། དེ་ཡིན་ན་ཡང་། འཇིག་རྟེན་གྱི་སང་སའི་ང་རང་ཚོ་ཆོས་ལ་ཁྱེད་རང་ཚོ་ཡག་པོ་ཡོད་ན་ཡང་། ང་རང་ཚོ་གི་དེ་ནས་ཆོས་ཀྱི་སྒོ་ནས་བསམ་བློ་བཏང་མཁན་ང་རང་ཚོ་ད་ལྟ་དཔེ་དངོས་གནས་ཀྱི་སྤུ་གུ་འདྲ་ཡིན་ན་ཡུ་ཀེ་ཇི་དང་དེ་ནས་འདི་གང་ཟེར་ནར་སེ་རི་འདྲ་བོ་རེད་བ། ང་རང་ཚོ་ཅིག་དཀོན་མཆོག་གསུམ་ཟེར་ཤེས་ཟེར་མ་གཏོགས་ག་གེ་ང་རང་ཚོ་ཤེས་ཀྱི་མེད། ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་དེ་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ལ་མྱངས་འདུག་ད་དེ་ཡིན་དུས་གང་ལ་མི་ལ་འགྲོ་བ་རིགས་དྲུག་ལ་སྡུག་བསྔལ་དྲུག་ཡོད། དམྱལ་བ་ཚ་གྲང་གི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ། བཀྲེས་སྐོམ་ཟེར་གྲོད་པ་ལྟོགས་པའི་ཁ་སྐོམ་པའི་སྡུག་བསྔལ། དམྱལ་བ་ཚ་གྲང་གི་སྡུག་བསྔལ་དང་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཀྱི་སྡུག་བསྔལ། དུད་འགྲོ་ལ་བཀོལ་སྤྱོད་དང་གཅིག་ལ་གཅེས་པའི་ཚུལ་གྱི་སྡུག་བསྔལ་ཟེར། དུད་འགྲོ་ཟེར་མཁན་དེ་བས་སེམས་ཅན་གཞན་དག་ཆེ་ཡག་གི་ཆུང་ང་ཟས། ཆུང་ང་གི་ཆེ་ཡག་ཟ། དེ་འདྲ་གི་དཔེ་གི་དེ་ནས་གཅིག་གིས་གཅིག་གི་ཟ་འགྲོ་བ་དང་། དེ་ནས་ང་རང་ཚོ་ཡིན་ན་དུད་འགྲོ་ང་རང་ཚོ་སེམས་ཅན་གྱི་དུད་འགྲོ་ཡིན་ན་ཁུར་དཀར་བ་དང་ཁ་དཀར་བ་ལ་སོགས་པའི་གི་སྡུག་བསྔལ་མང་པོ་ཡོད། དུད་འགྲོ་བཀོལ་སྤྱོད། མི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད། མི་ཕྱུག་པོ་ཡིན་ཟེར་ན་འདྲ། རྫིག་པོ་ཡིན་ཟེར་ན་འདྲ། ཨང་ཆེན་པོ་ཡིན་ཟེར། མཁས་པ་ཡིན་ན་ས་ཌོག་ཊར་ཡིན་ན་འདྲ། ན་གི་འདུག་བ། ཐམས་ཅད་ལ་སྐྱེ་བའི་སྡུག་བསྔལ་ཡོད་རེད། རྒས་པའི་སྡུག་བསྔལ་ཡོད་རེད། ན་བའི་སྡུག་བསྔལ་ཡོད་རེད། འཆི་བའི་སྡུག་བསྔལ། དེ་ཡིན་དུས་སྐབས་ང་རང་ཚོ་དཔེ་ནེ་པཱལ་གྱི་ད་ཌོག་ཊར་སྐྱེ་ས་ཌོག་ཊར་ཨུ་པེན་དར་གང་ཟེར་ཡ་ད་དེབ་ཀོ་ཊ། ཨུ་པེན་དར་དེབ་ཀོ་ཊ་ཟེར་གྱི་དེ་དཔེ་མི་གི་ཀླད་པ་གི་ཌོག་ཊར། བྷི་རེན་གྱི་ཌོག་ཊར་ཆེན་པོ། མི་སྟོང་ཕྲག་མང་པོ་ཅིག་ཕན་ཐོགས། ནེ་པཱལ་ཁོ་རང་ནང་གི་ཊོབ་ཌོག་ཊར་རེད་དེ་ལོ་65ལ་ཤི་སོང་། དེ་བྱེད་རྒྱུ་མི་འདུག་བ། ཌོག་ཊར་ཡིན་ན་ཡང་ཤི་བའི་སྡུག་བསྔལ་ལས་ཐར་མི་འདུག་བ། ཁོ་མི་སྟོང་ཕྲག་མང་པོ་ཅིག་སྐྱོབ་ཐུབ་ཀྱི་ཡོད་རེད། ད་ཁོང་ཤི་འགྲོ་གི་འདུག་བ། ཨོ་དེའི་ནང་བཞིན་ཅིག་གིས་དེ་ནི་རྒས་པའི་སྡུག་བསྔལ་ཡོད་རེད། སུ་དང་སུ་ཡིན་ན་ཡང་ཉི་མ་གཅིག་མིག་མི་མཐོང་བ་ཆགས་རེད། ཨམ་ཅོག་མི་གོ་བ་ཆགས་རེད། དེ་སྡུག་བསྔལ་རེད། དེ་ཡིན་དུས་ཁོང་ལ་ང་རང་མི་ལ་སྐྱེ་རྒ་ན་འཆི་གི་ལྷ་ལ་འཕོ་ལྟུང་གི་སྡུག་བསྔལ་ཟེར་ན། ལྷ་དེ་དང་དཔེ་སྐྱིད་པོ་ཡོད་ན་ཡང་མར་མར་དེ་མོ་རང་ཚོས་སྐོར་ར་རྒྱབ་ནས་ང་རང་ནེ་པཱལ་སྐད་ཆ་མེད་ན་དེ་གསར་བ་ཟེར་བཏང་གི་འདུག་བ། ཟེར་འདི་ནས་ག་ར་ག་ར་གཅིག་ནས་ཡར་ཡར་འགྲོ་མར་འགྲོ། དེ་ནས་ས་ཆ་སྡུག་ཤོས་ཟེར་སོང་ན་དེ་ག་ཟ་རྒྱུ་མེད། ཕོར་པ་མེད། ས་ཆ་སྐྱིད་པོ་མེད་གི་ན་འགྲོ་བཤད་དོ། དེ་ལྷ་ལ་འཕོ་ལྟུང་གི་སྡུག་བསྔལ་ཟེར། དེ་འདྲ་གཉིས་འཕོ་འགྲོ་གི་སྡུག་བསྔལ། ལྷ་མ་ཡིན་ལ་འཐབ་རྩོད་ཀྱི་སྡུག་བསྔལ། འཁྲུག་པ་གི་སྡུག་བསྔལ། མདོར་ན་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཅན། ད་ང་རང་ཚོ་དེང་སང་གི་འཛམ་བུ་གླིང་གི་སྐད་གྲགས་ཆེ་གི་ཨ་མི་རི་ཀ་གི་པུ་ཊིན། པུ་ཊིན་དེ་ར་ཤི་ཡ་གི་པུ་ཊིན། དེ་ནས་དཔེར་ན་ཨ་མི་རི་ཀ་གི་དེ་ནས་གང་ལ་ཟེར་རོ། ཨ་མི་རི་ཀ་ར་ཤི་ཊ་པ་ཏི་གང་ཡིན། ཨོ་རོ་ནལ་ཊམ་ཟེར་གི་དེ་ཕག་ཏྲ་དེ་ས་ཆ་སྨྱོན་པ་དེ། ཨོ་ཡ་ད་དེ་ཁོའི་སྨྱོན་པ་དེ་ཚོ་ཐམས་ཅད་ལ་རྒས་རྒྱུ་གི་ན་ཚ་ཡོད་རེད། ཤི་རྒྱུ་གི་ན་ཚ་ཡོད་རེད། རྒས་རྒྱུ་རེད། ཁོ་ཚོ་མི་ཆེ་ཤོས་རེད། དྲག་ཤོས་རེད། དེ་ད་འཛམ་བུ་གླིང་གི་དྲག་ཤོས་ནང་ལ་རྒྱུ་ཆེ་ཤོས་དེ་ནི་གང་ཟེར། ཨོ་ཁོ་རེད་ཟེར་མ་རེད། གང་ཟེར་ཨ་མི་རི་ཀ་གི་ཡིན་འདུག་བིལ་གེ་ཊི་ཡིན་འདུག་ཨོ་ཡ་དེ་ཚོ་ཕྱུག་པོ་ཚོ་ཡིན་ན་ཡང་གཉིད་བྲོ་མེད་ན་ཚ་ཡོད་རེད། ཁ་ཤས་ལ་དེ་ན་ཚ་ཡོད་རེད། ཁ་ཤས་ལ་ད་མདོར་ན་ན་ཚ་གི་སྡུག་བསྔལ་མེད་མཁན་སུ་གཅིག་ལ་ཡོད་མ་རེད། ང་རང་ཚོ་དགེ་འདུན་ཆོས་འཕེལ་གྱིས་གསུངས་འདུག་སྐྱིད་བལྟས་ན་སྐྱིད་སྐྱིད་འདྲ་བའི་འཇིག་རྟེན་དེ་ཟེར། མྱོང་ན་རང་རང་སྐབས་ཀྱི་སྡུག་བསྔལ་རེད་ཟེར། ཁྱེད་ཚོ་སྐད་གྲགས་ཡི་རིན་པོ་ཆེ་སྐྱིད་དང་སྐྱིད་པོ་ཅིག་བསྡད་བསྡད་འདུག་པ། ད་སྐྱིད་པོ་ཤོད་ཟེར། ངས་དེ་ད་འདི་ཚེ་གང་ཁྱོད་ཚོ་ང་ཚོ་ཡ་དེ་འདྲ་ཡག་པོ་ཁམས་ཐོག་ཡག་པོ་དཔེ་དངོས་གནས་ཀྱི་སྐྱིད་པོ་ཤོད་ཟེར་བསམ། ད་ཡིན་ན་ཡང་ནེ་པ་ལི་གི་ཁོ་ཐ་ལི་ཅིག་ལྟ་བུ་ཡིན་ནང་ཅིག་དཔེ་དེ་ན་རེད་ལ། འདི་ན་ཚ་གི་སྡུག་བསྔལ་ཡོད་རེད། ཨ་ཕ་ཨ་མ་ཡག་པོ་མེད་པའི་སྡུག་བསྔལ་ཡོད་རེད། ལ་ནི་ཅིག་སློབ་སྦྱོང་ཡག་པོ་མེད་པའི་སྡུག་བསྔལ་ཡོད་རེད། ཨ་མི་རི་ཀ་བི་ཟ་མི་རག་གི་སྡུག་བསྔལ་ཡོད་རེད། ནི་དངོས་གནས་ཀྱི་ཨེག་ཛམ་ཡག་པོ་མེད་པའི་སྡུག་བསྔལ་རེད་ལ། སློབ་སྦྱོང་ལ་རིག་པ་ཡག་པོ་མེད་པའི་སྡུག་བསྔལ་ཡོད་རེད་ལ། ནི་ཕ་མ་ཁ་བྲལ་བའི་སྡུག་བསྔལ་ཡོད་རེད་ལ། གརལ་ཕི་རེན་ཌི་དང་བོའི་ཕི་རེན་ཌི་ཚོ་ཁ་བྲལ་བའི་སྡུག་བསྔལ་ཡོད་རེད། དེ་སྡུག་བསྔལ་མ་གཏོགས་སུ་གཅིག་ལ་ཡིན་ན་སྡུག་བསྔལ་མེད་པའི་སུ་གཅིག་ལ་ཡོད་མ་རེད། ཐམས་ཅད་ལ་སྡུག་བསྔལ་ཡོད་རེད། དེ་ཡིན་དུས་ང་སྡུག་བསྔལ་དེ་ལས་ཐར་བར་བྱ་བའི་ཆེད་དུ་ག་རེ་དགོས་ཀྱི་རེད་ཟེར་ན། ཁྱོད་དེ་ནས་ང་རང་ཚོ་གི་རང་ནི་སྡུག་བསྔལ་ལས་ཐར་མི་ཐུབ། རང་སྡུག་བསྔལ་ཐར་མ་ཐུབ་ན་དེ་ནི་སྐྱབས་ཀྱི་བྱེད་དགོས་འདུག་ད་ང་རང་ཚོ་སྐྱབས་ཀྱི་གཙོ་བོ་དགོས། སྐྱབས་ཀྱི་མ་བྱུང་ན་ང་རང་ཚོ་དཔེར་ན་ཆུ་ལ་འགྲོ་གི་ཡིན་ན་ང་རང་ཚོ་ཆུ་བརྒལ་ཐུབ་ཀྱི་རང་ལ་ནུས་པ་མེད་ན། ཡང་ན་ནི་གྲུ་གཟིངས་དགོས་ཀྱི་འདུག་ཡང་ན་ནི་ཟམ་པ་ལ་འགྲོ་དགོས་འདུག་ཡང་ན་ནི་མི་ཤུགས་ཆེན་པོ་ཅིག་ལ་བརྟེན་ནས་ལག་པ་ལ་ཟིན་ནས་ཆུ་ལ་བརྒལ་དགོས་འདུག་དེ་འདྲ་མ་བྱས་ན་ང་རང་ཚོ་བརྒལ་ཐུབ་ཀྱི་མེད་པ། དེ་བཞིན་དཔེ་དེ་བཞིན་དུ་ཁམས་གསུམ་འཁོར་བའི་གི་སྡུག་བསྔལ་དེ་ལས་ཐར་བར་བྱེད་པ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་མ་སོང་བར་ང་ཚོ་དེ་ནས་ང་ཟེར་ན་ཁམས་གསུམ་འཁོར་བ་ལས་ཐར་ཐུབ་ཀྱི་མེད། དེ་ཡིན་དུས་གང་སྐྱབས་འགྲོ་ཟེར་གྱི་དོན་རེད། གང་ལ་སྐྱབས་འགྲོ་ཟེར་ན་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ལས་དེ་ནས་སྐྱབས་དགོས་ཡིན་དུས་གང་ལ་དེའི་གི་ཆེད་དུ་དེ་ནས་གང་ལ་སྐྱབས་སུ་འགྲོ་བ་ན། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར། ཨོ་དེ་ནས་དེ་ཡིན་དུས་གང་ལ། སངས་རྒྱས་དེ་ནི་ཁམས་གསུམ་འཁོར་བ་ལས་ཐར་བར་བྱེད་པའི་ཕྱིར་སངས་རྒྱས་ལ་སྐྱབས་སུ་འགྲོ་བ་དང་ཆོས་ལ་སྐྱབས་སུ་འགྲོ་བ་དགེ་འདུན་ལ་སྐྱབས་སུ་འགྲོ་བ་ཟེར། དེ་ཡིན་དུས་གང་ད་སྐྱབས་སུ་འགྲོ་དགོས་རྒྱུ་མཚན་དེ་རེད། དེ་ཡིན་དུས་གང་ད་སྐྱབས་སུ་འགྲོ་སྟངས་དེ་ལ་ག་འདྲ་ཅིག་གི་ཁྱད་པར་ཡོད་རེད་ཟེར་བ་ཅིག་ད་ང་རང་ཚོ་གི་སྤྱིར་བཏང་གི་སྐྱབས་འགྲོ་ལ་ཐེག་པ་ཆེན་པོ་གི་སྐྱབས་འགྲོ། ཐེག་དམན་གྱི་སྐྱབས་འགྲོ། འོ་ཡ་ཐེག་དམན་ལ་ཡང་ཉན་ཐོས་རང་རྒྱལ་གྱི་སྐྱབས་འགྲོ་ཟེར་ནས་དེ་ཉན་ཐོས་ཀྱི་སྐྱབས་འགྲོ་རང་སངས་རྒྱས་ཀྱི་སྐྱབས་འགྲོ་ཡོད་རེད། དེ་ཚོ་ཐམས་ཅད་གཙོ་བོ་དམིགས་པ་གི་ཁྱད་པར། སངས་རྒྱས་ཀྱི་སྐྱབས་ཡུལ་ལ་ཡང་ཁྱད་པར་ཡོད། ད་དེ་ཚོ་རྒྱས་པ་བཤད་བསྡད་ན་ང་རང་ཚོ་དུས་ཚོད་རྫོགས་རོགས་བྱས་ན་ཁྱེད་ཚོ་ཐམས་ཅད་ཀྱིས་དྲན་པ་ལ་བཞག་ཐུབ་ཀྱི་མ་རེད། མང་པོ་མང་པོ་ལབ་ན་ཕྱི་རོལ་མུ་སྟེགས་གང་ཟེར། ཉན་ཐོས་བྱེ་བྲག་སྨྲ་བའི་སྐྱབས་ཡུལ་ག་འདྲ་རེད། སངས་རྒྱས་དཀོན་མཆོག་ག་འདྲ་རེད། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གང་རེད། ཡ་རང་སངས་རྒྱས་ཀྱི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་ངོས་འཛིན་སྟངས་ག་འདྲ་རེད། ཐེག་པ་ཆེན་པོ་གི་སྐྱབས་འགྲོ་ངོས་འཛིན་སྟངས་ག་འདྲ་རེད། སྐྱབས་འགྲོ་གི་ངོ་བོ་ག་འདྲ་རེད། སྐྱབས་འགྲོ་གི་དེ་ནས་ཁྱད་པར་ག་འདྲ་རེད། སྐྱབས་འགྲོ་གི་དེ་ནས་ག་རེ་ག་རེ་མཚན་ཉིད་དང་ངོ་བོ་ཁྱད་ཆོས་དབྱེ་བ་ལ་སོགས་པའི་གི་སྒོ་ནས་སྐད་ཆ་བཤད་ཀྱི་ཡིན་ན། དེ་ང་རང་ཚོ་དེ་འདྲ་མང་པོ་བཤད་ན་ཐམས་ཅད་ཀྱི་མགོ་རྙོག་འགྲོ་རྒྱུ་དང་དུས་ཚོད་ཐུང་ཐུང་འདུག་ལ། ང་རང་ཚོ་ཐམས་ཅད་དེ་དེ་ནས་དཀའ་ལས་ཁག་པོ་འདྲ་བོ་ཅིག་ད་རེད། ཁྱེད་རང་ཚོ་ཞིབ་པོ་བྱས་ནས་བལྟ་དགོས་བསམ་ན་ཀུན་བཟང་བླ་མའི་ཞལ་ལུང་བལྟ་དགོས་རེད། ཀུན་བཟང་བླ་མའི་ཞལ་ལུང་ལ་སྐྱབས་འགྲོ་སེམས་བསྐྱེད་དཔེ་མི་རྒྱས་པ་ཡོད། ད་འདི་ང་རང་ཚོ་གི་ཡག་ག་ཅིག་ལ་ནེ་པཱལ་གྱི་ཐོག་ནས་ཡིན་པར་ཏི་པ་བྱས་ཚར་རེད། བསྒྱུར་ཚར་རེད། དེ་ནང་བཞིན་ཅིག་གི་དབྱིན་ཇི་ཐོག་ལ་ཡང་ཀུན་བཟང་བླ་མའི་ཞལ་ལུང་ཡོད་རེད། ཁོང་ཚོ་སློབ་ཕྲུག་ཕྲུ་གུ་ཚོ་དབྱིན་ཇི་ཡག་པོ་ཤེས་ཡོད་རེད། ཀུན་བཟང་བླ་མའི་ཞལ་ལུང་དབྱིན་ཇི་ཐོག་བལྟས་ན་ཡང་དཔེ་ཡག་པོ་ཡོད། དེ་མི་ཚད་ཅིག་གི་ད་ལྟ་ང་རང་ཚོ་ནེ་པ་ལི་ཐོག་ལ་བསྒྱུར་རྒྱུ་ཀུན་བཟང་བླ་མའི་ཞལ་ལུང་འདུག་དེ་ངས་ཀློག་པ་ཡིན་ཏེ་ཡག་པོ་འདུག་དཔེ་འདུག་ཡང་ཁ་ཤས་ཁ་ཤས་ཏོག་ཏོག་ཙེ་ཅིག་ཏོག་ཏོག་ཙེ་ཅིག་ནོར་བ་ཆེན་པོ་མ་ཡིན་པ་ལ་ཅིག་ཏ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 ག་གི་སྟེང་གི་ཅིག་མ་བདེ་བ་དེ་འདྲ་ཁ་ཤས་ཁ་ཤས་འདུག་ངས་ན་ནིང་ཅིག་ཀློག་ཡིན། དེ་ཡིན་དུས་གང་ལྟར་མདོ་སྤྱི་ནས་མིན་ན་ཡང་དེ་ནས་ཁ་ཁ་གང་ཙེ་ཡག་པོ་ཡོད་རེད། དེ་ཚོ་ལ་ལྟ་ནས་སྐྱབས་འགྲོ་གི་ཁྱད་པར་དང་སྐྱབས་འགྲོ་གི་སྐྱབས་ཡུལ་ཚོ་གི་དེ་ཚོའི་ཁྱད་པར་དེ་ཚོ་ལ་ལྟ་གི་ཡིན་ན་དེ་ནང་ཡག་པོ་ཡོད་རེད། ད་ངས་བྷི་རིབ་བྱས་ནས་ད་སྡུག་སྡུག་བྱས་ནས་ཅིག་བཤད་པ་ཡིན་ན། ད་སྐྱབས་འགྲོ་དེ་འགྲོ་སྟངས་ཅི་འདྲ་འགྲོ་དགོས་རེད་ཟེར་ན། སངས་རྒྱས་དཀོན་མཆོག་ལ་སྟོན་པའི་འདུ་ཤེས། འདུ་ཤེས་གསུམ་གྱི་སྒོ་ད་དེ་ལས་སླ་ཤོས། ཅག་ལས་དཔེ་མི་གི་ང་རང་ཚོའི་བྱིན་རླབས་ཆེ་ཤོས་སྟབས་བདེ་ཤོས་དེ་ལ་འདུ་ཤེས་གསུམ་གྱི་སྒོ་ནས་སྐྱབས་སུ་འགྲོ་གི་ཡོད་རེད། སངས་རྒྱས་དཀོན་མཆོག་ལ་སྟོན་པའི་འདུ་ཤེས། སྟོན་པའི་འདུ་ཤེས་ཟེར་ན་གང་ཟེར་ན་མརྒ་དར་ཤན། མརྒ་དར་ཤན། སངས་རྒྱས་བཅོམ་ལྡན་ལམ་དེ་འདི་ལམ་རེད། འདི་རེད། སངས་རྒྱས་ཀྱི་གོ་འཕང་འགྲོ་ས་འདི་རེད། དམྱལ་བ་འགྲོ་ནས་འདི་འདི་རེད། དགེ་བ་འདི་རེད། སྡིག་པ་འདི་རེད་ཟེར་མར་བསྟན་མཁན་ནེ་པཱལ་སྐད་དུ་མརྒ་དར་ཤན་ཟེར་བ། མརྒ་དར་ཤན་ཟེར་བ། ལམ་སྟོན་མཁན་དེ་ཡིན་དུས་སྟོན་པ་ལ་དེ་ནས་སངས་རྒྱས་ལ་སྟོན་པའི་གི་ལམ་སྟོན་པའི་འདུ་ཤེས། ཆོས་ལ་ལམ་གྱི་འདུ་ཤེས། ཆོས་ལ་ལམ་ཟེར་ན་ལམ་ཟེར་ན་མརྒ་རེད་བ། ནེ་པཱལ་སྐད་དུ་ལམ་ཀ། ཁྱོད་འདི་ལམ་ཀ་ལ་སོང་ན་སྐབས་དེ་ནས་ང་རང་ཚོ་ལ་དེ་སླེབས་ཀྱི་རེད། འདི་ལམ་ཀ་ལ་སོང་ན་ཁྱོད་འདིར་སླེབས་ཀྱི་རེད་ཟེར་ང་ཚོ་ལམ་ཀ་སྟོན་གྱི་འདུག་བ། འོ་དེ་ཡིན་དུས་གང་ལ་ཆོས་ལ་མརྒ་ལམ་གྱི་འདུ་ཤེས། དགེ་འདུན་ལ་གྲོགས་ཀྱི་འདུ་ཤེས། གྲོགས་ཟེར་ན་ནེ་པཱལ་སྐད་དེ་ཡིན་ན་ཡ་ས་ཡ་ཏྲི་རེད་བ། ས་ཡ་ཏྲི་རེད་བ། གྲོགས་གྲོགས། ང་རང་འགྲོ་རོགས་བྱེད་མཁན། ང་རང་ཚོ་ཡིན་ན་དེ་ནས་ཀོ་ཊ་བ་ལ་ཡིན་ཟེར་དབྱིན་ཇི་སྐད་མ་རེད། མཉམ་དུ་འགྲོ་མཁན་འགྲོ་རོགས། འོ་དེ་གི་དེ་ནས་དགེ་འདུན་དཀོན་མཆོག་ཟེར། དེ་ཡིན་དུས་གང་ལྟར་ང་སངས་རྒྱས་ལ་སྐྱབས་སུ་འགྲོ་བ་སྟོན་པའི་འདུ་ཤེས་ཟེར་གི་སངས་རྒྱས་ཀྱི་སྟོན་པ་དེ་གང་རེད། སངས་རྒྱས་ཀྱི་སྡིག་པ་སྤང་སྟངས་དགེ་བ་སྒྲུབ་ཐབས་སུ་བསྟན་པ་རེད། སྔོན་ལ་དེ་ནས་ཀུན་དགའ་བོ་ལ། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི་ཐར་པ་རང་ལ་རག་གིས་ཤེས་པར་གྱིས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་ལམ་བསྟན་ཡིན། སངས་རྒྱས་གོ་འཕང་སྒྲུབ་སྟངས་འདི་རེད་ཟེར་ནས་ཁྱོད་བསྟན་བཞག་ཡོད། འགྲོ་མི་འགྲོ་ཁྱོད་རང་ལྟོས་ལ། ད་ཁུ་ཤི་རེད། ད་ཁྱོད་རང་གིས་འགྲོ་གི་ཡིན་ན་ཁྱོད་རང་ཁུ་ཤི་རེད། མི་འགྲོ་ཡིན་ན་ཁུ་ཤི་རེད་ཟེར། དེ་ཡིན་དུས་གང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེའི་བསྟན་པ་ཡིན་དུས་ད་ནི་སངས་རྒྱས་བཅོམ་ལྡན་འདས་བསྟན་རྒྱུའི་ལམ་དེ་གང་རེད། དེ་གང་བསྟན་ཡོད་རེད་ཟེར་བ་ཅིག་ད་དེ་བཤད་ན་དཔེ་མི་དགེ་བ། བདེན་པ་བཞི་གི་རང་བཞིན་བཤད་དགོས་རེད། སྡུག་བསྔལ་ཀུན་འབྱུང་འགོག་པ་ལམ་གྱི་བདེན་པ་བཞི་ལ་སོགས་པ་བཤད་དགོས་ཀྱི་མང་པོ་ཡོད་རེད་དེ། ད་ཡིན་ན་ཡང་གོ་བདེ་བོ་ཞིག་ཁྱེད་རང་ཚོ་ཕྲུ་གུ་ཚོ་སློབ་སྦྱོང་ཡག་པོ་ཡོད་རེད། ཁྱེད་ཚོ་དཔེ་མི་གི་ད་IABA་ཐམས་ཅད་པ་སེ་ཌོག་ཊར་རེད། ཌིག་རི་ཐམས་ཅད་ཐོན་བྱུང་མང་པོ་ཡོད་རེད། ཤེས་ཀྱི་རེད་དེ། ཡིན་ན་ཡང་ད་ལྟ་ནང་པའི་ཆོས་ཀྱི་སྐོར་ལ་སང་ཡང་ཁྱེད་ཚོ་ད་ལྟ་དཔེ་ཁོ་རང་ཕྲུ་གུ་ཆུང་ཆུང་འདྲ་བོ། ད་རང་ཚོ་ཡིན་ན་ཀི་ལཱ་སི་དང་པོ་གཉིས་པ་འདྲ་བོ་དེ་འདྲ་ཆགས་རེད། དེ་ཡིན་དུས་གང་ལ་དེ་རྒྱས་པ་རྒྱས་པ་མང་པོ་བཤད་ན་ཡང་ཁྱེད་ཚོ་གི་གོ་རྒྱུ་དཀའ་ལས་ཁག་པོ་རེད། ད་དེ་ཡང་ན་གོ་བདེ་བོ་བྱས་ནས་བཤད་ན་ག་འདྲ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་གསུངས་རེད་ཟེར་ན། མདོ་སྡེ་ཏིང་འཛིན་རྒྱལ་པོ་ནང་ལ། ཆོས་དང་ཐུབ་རྣམས་སྡིག་པ་ཆུ་ལ་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་བ། ཉིད་ཀྱི་རྟོགས་པ་གཞན་ལ་མི་སྤོ་ཞིང་། ཆོས་ཉིད་ཞི་བ་སྟོན་པས་གྲོལ་བར་འགྱུར་ལ། ད་དེ་དཔེ་མི་གི་དོན་དག་བཤད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དང་། ཀྲི་སི་ཊན་གྱི་ཆོས་དང་། མུ་སི་ལིམ་གྱི་ཆོས་དང་། ཧིན་དུ་ཛིམ་གྱི་ཆོས་དང་མི་འདྲ་བའི་ཁྱད་པར་བཤད། ཐུབ་རྣམས་སྡིག་པ་ཆུ་ལ་མི་འཁྲུ་ཞིང་། ང་རང་ཚོ་ནི་དྲེག་པ་ཡང་ཆུ་ལ་བཀྲུས་ནས་འགྲོ་གི་རེད་པ། ཆུ་ལ་བཀྲུས་ནས་དྲེག་པ་འགྲོ་གི་རེད་པ། དཔེ་དེ་ནང་བཞིན་བྱེད་ཀྱི་ཧིན་དུ་ཛིམ་ཚོ་གི་གང་ཟེར་ཟེར་ན། ཁྱེད་རང་ཕ་གི་རྒྱུགས་དང་གང་ཟེར། དེ་ནས་གང་ཟེར་ཆུ་མོ་གངྒཱ་ལ་ཁྲུས་རྒྱོབ་དང་། གངྒཱ་ལ་ཁྲུས་རྒྱབ་ན་སྡིག་པ་དག་འགྲོ་རེད། གངྒཱ་ལ་ཁྱོད་རང་རོ་དྲག་ཟེར་ན་ཁྱོད་སངས་རྒྱས་རེད་དེ་ཟེར་བ་རེད་པ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྡིག་པ་དེ་ཆུ་ལ་བཀྲུས་ཀྱི་སྡིག་པ་འོ་མ་རེད་ལ། འདིར་ན་ཁྱོད་ཐུབ་རྣམས་སྡིག་པ་ཆུ་ལ་མི་འཁྲུ་ཞིང་། ཆུ་ལ་བཀྲུས་ནས་དེ་སྔ་ལ་གཟུགས་པོ་འཁྲུ་ད་ཁོ་རང་ཚོ་དཔེ་མི་གི་བ་བ་ཚོ་ཟླ་12་ནང་ཡར་ལངས་འདི་ཛ་ནས་ཁོ་ཀྱང་ཁོ་ཆུ་ཀྱང་ཏན་ཏན་ཐ་ཁྲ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 ་གཟུགས་པོ་འཁྲུ་ཀྱང་ད་ཁོ་ཚོ་དེ་གང་མ་ཚོ་གི་སྐད་ཆ་ཡིན་ཟེར་ཏེ་གཟུགས་པོ་ལ་ཁྲུས་བརྒྱབ་ནས་སྡིག་པ་དག་ལ་འདི་བཅོམ་ལྡན་འདས་ཀྱིས་གསུངས་འོ་མ་རེད། སྡིག་པ་ཟེར་མཁན་དེ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་རེད་མ་གཏོགས་དེ་གི་སྡིག་པ་དག་གི་མ་རེད། སྔོན་མ་དཔལ་ཨཱརྱ་དེ་བ་དང་མུ་སྟེགས་རྟ་རྔ་གཉིས་རྩོད་པ་རྒྱག་མུ་སྟེགས་རྟ་དབྱངས་དང་ཨཱརྱ་དེ་བ་གཉིས་རྩོད་པ་རྒྱག་དུས་གང་ལ། ཨཱརྱ་དེ་བ་དང་མུ་སྟེགས་རྟ་དབྱངས་དེ་ང་སོང་ཁྲུས་རྒྱབ་ནས་ཀྱང་ནི་གངྒཱ་ལ་ཁྲུས་རྒྱབ་བསྡད། དེ་ནས་ཨཱརྱ་དེ་བ་དེ་དེ་ནས་གསེར་གྱི་གངས་རི་ཅིག་གསེར་གྱི་གངས་རི། གངས་རི་ཟེར་ན་ཧ་གོ་སོང་། གསེར་གྱི་གངས་རི་ཅིག་དེ་ནང་ནང་སྐྱག་པ་བླུགས། སྐྱག་པ་བླུགས། དེ་ནས་དེ་ཕྱི་ལོགས་ལ་ཁྲུས་ནས་ཁོང་གིས་དཔེ་ཆུ་ལ་ཁྲུས། དེ་ནས་ཡིད་ཆེས་ཀྱིས་དཔེ་ཁྲུས། དེ་མུ་སྟེགས་ལ་ཁྱོད་ཅི་བྱེད་ཀྱི་འདུག་ང་འདི་གཙང་མ་བཟོ་དགོས་འདི་དང་། ཁྱོད་གཙང་མ་གང་དུ་ནང་ལ་སྐྱག་པ་གང་དེ་ནས་བཙོག་པ་ཡོད། འདི་ཕྱི་ལོགས་ད་ནི་ག་འོ་འདི་བྱེད་ད་ཁྱོད་ལ་ང་ཅི་རེད། ནང་ལ་འདོད་ཆགས་ཞེ་སྡང་གིས་ཁེངས་ནས་ཕྱི་ལོགས་གཟུགས་པོ་ཁྲུས་ཅི་གཙང་མ། ནང་ཞེ་སྡང་ང་རྒྱལ་ཕྲག་དོག་གཙང་མ་མ་བཟོས་ན་ཕྱིའི་གཟུགས་པོ་ཁྲུས་གཙང་མ་མི་ཡོང་རེད། དེ་ཡིན་དུས་ཁྱོད་ངེད་ཀྱི་བུམ་པ་ཆུ་བླུགས་ཟེར། ཁྱོད་རང་དེ་ན་ཡིན་ཅིག་འདུག་ཟེར། དེ་ནས་མུ་སྟེགས་རྟ་དབྱངས་ནི་མཁས་པ་ཆེན་པོ་ཅང་ཟེར་རྒྱུ་མེད། ཁ་སོང་རེད་རེད། འོ་དེ་ཟེར་མཁན་ནང་བཞིན། ཆུ་ནང་བཙུགས་ན་སྡིག་པ་ཆུ་ལ་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་བ། ང་རང་ཚོ་འོ་མདོ་རང་ཚོའི་ཞིང་གི་ས་ན་ཀྱང་ར་འོས་ཀྱང་ཞིང་ནང་ན་ཞིང་ལ་རྡོ་བ་ཟ་མི་འདུག་སོས་ཀ་ཞིང་བཏབ་ཀྱིན་ལ་དང་པོ་རྡོ་བ་ཟ་རེད། རྡོ་བ་ར་མ་ཟ་ལ་ཤིང་འདྲ་ཟ་ར་ཕར་ལ་གཡུག་ཚུར་རེ་བེ་ལ་བྲག་རྡོ་བ་གཡུག་ཞིག་འདུག་འོ་ཡ་རྡོ་བ་དེ་མ་གཡུག་སོང་བ་དེ་ཞིང་ཁ་དེ་ཡག་པོ་ཡོང་གི་འདུག་དཔེ་དེ་ནང་བཞིན་བྱེད་ཀྱི་ང་ཚོ་རྡོ་བ་ཟ་གི་འདུག་དེ་ནང་བཞིན་བྱེད་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་སེམས་ཅན་གྱི་སྡུག་བསྔལ་དེ་རྡོ་བ་ཟ་དེ་ནང་བཞིན་སེལ་གྱི་མེད། ཁྱོད་ལ་སྡུག་བསྔལ་དུ་སྡུག་བསྔལ་ངས་སེལ་བཏང་གི། ཁྱོད་ལ་སྐྱིད་སྡུག་ཏུ་ཕར་སེལ་བཏང་གི། དེ་འདྲ་གི་དེ་མིའི་འགྲོ་བའི་གི་སྡུག་བསྔལ་དེ་ཡང་ཞིང་གི་རྡོ་བ་སེལ་མཁན་པའི་སེལ་རྒྱུ་མེད་རེད། ད་དེང་སང་གང་ཟེར་བ་རེད། ང་རང་ཚོ་གི་ཧིན་དུ་ཛིམ་གི་གང་ཟེར་བ་རེད། ཨོ་ཤི་བ་ཅི་ང་རང་ཚོ་གི་དཔེ་གསོལ་བ་ཡག་པོ་བྱས་བཞག་ཡིན་ན་ཤི་བ་ཅི་གི་དེ་ནི་ཁོ་རང་སྡུག་བསྔལ་ཐམས་ཅད་ཀྱི་འདི་མེད་པ་བཟོས་བཞག་ཡང་ང་རང་ཚོ་ཡི་ཡེ་ཤུ་མ་ཤི་ཀ་ལ་དད་པ་བྱས་བཞག་ན་ཡེ་ཤུ་མ་གཏོགས་ཁྱོད་སྐྱིད་པོ་བྱོས་དང་ཁྱོད་ཕྱུག་པོ་བཟོས་དང་ཁྱོད་ན་ཚ་མེད་པ་བཟོས། ཁོ་ལག་པ་ཐུག་ན་ཁྱོད་ན་ཚ་མེད་བྱོས་འགྲོ་རེད། དེ་ཚོ་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་སྐད་ཆ་དང་བྲམ་རེད། སྐད་ཆ་ཐམས་ཅད་མགོ་སྐོར་སྐད་ཆ་རེད། དེ་ཅི་ལ་དེ་འདྲ་གི་འགྲོ་བའི་སྡུག་བསྔལ་ལ་སྐྱོན་གྱི་རང་རང་སོ་སོ་གི་རྒྱུ་དང་རྐྱེན་ལས་བསགས་སར་ལོངས་སྤྱོད་ལས་ནི་ས་ལ་མེད་པའི་རྡོ་ལ་མེད་པའི་ཕུང་པོ་གི་ལྔ་དང་ལྡན་པའི་གང་ཟག་ལ་མེད་པར་འགྱུར་རོ། དེ་ཡིན་དུས་རང་གི་ལས་བསགས་ན་རང་ལ་སྨིན་རྒྱུ་མ་གཏོགས་ཀྱི་ལས་དེ་དེ་གི་དག་རྒྱུ་མེད་རེད། གཅིག་གིས་སུ་གཡུག་བཏང་རྒྱུ་མེད་རེད། ད་ཨ་ན་ལས་མེད་པར་བཟོ་བ་ལ་རང་གི་བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་སྒོམ། སྙིང་རྗེ་སྒོམ། ཞེ་སྡང་གི་གཉེན་པོ་དེ་ནས་ཁོ་རང་བྱམས་པ། འོ་ཡ་དེ་ཡིན་དུས་གང་ལ་དེ་ནས་ཕྲག་དོག་གི་གཉེན་པོ་དེ་ནས་གཞན་ལ་ཕན་པ། དེ་ནང་བཞིན་གྱི་དེ་ནས་གཏི་མུག་གི་གཉེན་པོ་ཤེས་རབ། དེའི་ལྡོག་ཕྱོགས་སྒོ་ནས་ནེ་པཱལ་སྐད་ཆ་པྲ་ཏི་པཀྵ། དེའི་གི་འགལ་བ་དང་སྒོ་ནས་ཨེན་ཊི་ཌོཊ། དེའི་སྒོ་ནས་ང་རང་སྤང་དགོས་མ་གཏོགས་ཀྱི་ཅིག་ལག་པ་དེ་ཚོ་ལེན་དང་མི་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་སྡུག་བསྔལ་ལེན་དང་སེམས་ཅན་ཐམས་ཅད་སྡུག་བསྔལ་ང་རང་ཚོ་སངས་རྒྱས་བཅོམ་ལྡན་བྱང་ཆུབ་སེམས། སེམས་ཅན་ཐམས་ཅད་སྡུག་བསྔལ་ལེན་ཀྱང་ང་ཚོ་ཐམས་ཅད་སྡུག་བསྔལ་གཅིག་གི་མེད་པ་ཆགས་པ་རེད། དེ་ང་ཚོ་སྡུག་བསྔལ་མེད་པ་ཆགས་ཀྱི་མི་འདུག་བ། མི་འབྱུང་ཅི་རེད་ཟེར་ན་སེམས་ཅན་རང་སོ་སོའི་ལས་བསགས་རྒྱུ་དེ་རང་སོ་སོའི་ལས་ཀྱི་དེ་ནས་བསགས་ཐབས་དང་རང་གི་ལས་དེ་རང་གིས་དེ་བྱེད་དགོས་རེད་མ་གཏོགས་ཀྱི་གཅིག་གིས་གཅིག་གི་དེ་ཡང་གཡུག་བཏང་རྒྱུ་དང་འཐེན་བཏང་རྒྱུ་ཡོད་མ་རེད། དེ་ན་འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ཞིང་། ཉིད་ཀྱི་རྟོགས་པ་གཞན་ལ་མི་སྤོ་བ། སངས་རྒྱས་བཅོམ་ལྡན་འདས་ཀྱི་གཙུག་གི་རྟོགས་པ་གཞན་དག་ཁོས་མ་བླུག་བཏང་ཡོད་མ་རེད། དཔེ་ང་རང་ཚོ་གློག་ཞུན་ནང་ལ་བེ་ཊི་རི་བླུག་གི་ནང་བཞིན་ཁ་བརྒྱབ་སྟེ་ཡར་བླུག་བཏང་རྒྱུ་མེད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་བླུག་མི་བླུག་གི། སངས་རྒྱས་བཅོམ་ལྡན་བྱང་ཆུབ་ཏུ་ང་རང་ཚོ་ཐམས་ཅད་ལ་དེའི་བྱང་ཆུབ་ཀྱི་སེམས་རྟོགས་པ་རེ་ང་ཚོ་སྤོས་ཀྱང་ང་ཚོ་ཐམས་ཅད་ང་དེ་ནས་སངས་རྒྱས་ཅི་ཅི་ལས་ཐོར་ཨ་རམ་གྱི་ཉལ་བའི་རི་ཚོ་དེ་སངས་རྒྱས་འགྲོ་དེ་ཡང་མ་རེད། ཉིད་ཀྱི་རྟོགས་པ་གཞན་ལ་མི་ཆོས་ཉིད་ཞི་བ་བསྟན་པས་གྲོལ་བར་འགྱུར། སངས་རྒྱས་བཅོམ་ལྡན་འདས་ཆོས་བསྟན་མཱརྒ་དར་ཤན་བྱས། མཱརྒ་དར་ཤན་གྱི་མཱརྒ་གི་ལམ་འདི་ལ་ང་རང་ཚོ་འགྲོ་ན་ང་ཚོ་སངས་རྒྱས་ཀྱི་རེད། དེ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་གལ་ཆེ་ཤོས། ང་རང་ཚོ་ཧ་གོ་རྒྱུ་འདི་ལ་སངས་རྒྱས་ལ་མཱརྒ་དར་ཤན་གྱི་འདུ་ཤེས། བྷ་བ་ན་ཟེར་ན་འདུ་ཤེས་ཟེར་ཏེ་ནེ་པཱལ་སྐད་ནས་མཱརྒ་དར་ཤན་གྱི་བྷ་བ་ན། ཆོས་ལ་དྷརྨ་ལ་མཱརྒ་དར་ཤན་དེ་ནས་ཀྱི་བྷ་བ་ན། ཨོ་ཡ་དེ་ནས་དགེ་འདུན་དཀོན་མཆོག་ལ་གྲོགས་ཀྱི་འདུ་ཤེས་ཟེར། གྲོགས་ཟེར་ན་ས་ཡ་ཟེར། དཔེར་ན་ང་རང་ཚོ་ཐག་ཉེ་བོ་ཡིན་ན་ད་རོགས་པ་མེད་ན་འགྲིག་གི་རེད་བ། དེ་ནས་ཟེར་པ་གི་ནས་བོ་དྷ་ནཱཐ་འགྲོ་རྒྱུ་འགྲོ་རྒྱུ་ཡིན་ན་ད་ཅང་རོགས་པ་མེད་འགྲོ། ད་དེ་ནས་སུ་ང་ཚོ་ཀୈ་ལཱ་ཤ་འགྲོ་དགོས་འགྲོ་ན་དེ་ནས་སུ་ང་ཚོ་དཔོན་པོ་གི་རྡོ་རྗེ་གདན་འགྲོ་དེ་འདྲ་ཞིག་འགྲོ་རེད། མོ་འགྲོ་འགྲོ་ཅིག་རོགས་པ་ཞིག་ཨ་ཡི་ད་དཀའ་ལས་མི་འདུག་དངོས་གནས་འདི་དུས་དུས་ན་ན་ཚ་བའི་ཚོགས་ཀྱི་འདྲ་ཆགས་པ་ར་ཐུག་དཀའ་ལས་འདུག་ཡིན་ཡིན་གྱི་རོགས་པ་ཅིག་ང་ཚོ་དགོས་འདུག་ཨོ་དེ་ནང་བཞིན་བྱེད་ཀྱི་འདི་ལམ་ད་ཐུང་ཐུང་རེད། དེ་ནས་རྡོ་རྗེ་གདན་ཟེར་བོ་དྷ་ག་ཡ་ཟེར་མཁན་ཉོན་ད་ང་རང་ཚོ་ཨོ་ཡ་དེ་ནས། དེ་འདྲ་མང་པོ་ཅིག་དང་དེ་ནས་འདི་གང་ང་རང་ཚོ་འདི་རེད། དེ་འདྲ་གི་དེ་ནས་དཀའ་ལས་ཡོད། ཡ་འདི་ཡིན་དུས་ཐག་མང་པོ་འགྲོ་བ་ཅིག་རོགས་པ་དགོས། ང་རང་ཚོ་ཡིན་ན་ཡང་ཆོས་སྒྲུབ་པར་བྱེད་པ་ལ་ཆོས་སྒྲུབ་པར་བྱེད་པ་ལ་གང་དགོས་རེད་ཟེར་ན་དེ་ནས་ཆོས་སྒྲུབ་རོགས་རོགས་པ་དགོས། དཔེར་ན་དེ་ནས་འཕགས་པའི་དགེ་འདུན་དང་མཉམ་དུ་དེ་ལ་ལྷག་པར་དུ་ཡང་ཆོས་སྒྲུབ་མཁན་གྱི་དེ་ནས་འཕགས་པའི་དགེ་འདུན་ཡ་དགོན་སྡེ་ལ་སོགས་པ་དེ་འདྲ་བ་ལ་སོང་ན་ང་རང་ཚོ་ཆོས་སྒྲུབ་རོགས་ཀྱི་དེ་ནས་གཅིག་གིས་གཅིག་ལ་དེ་ནས་ཕན་ཐོགས་གཅིག་གིས་གཅིག་ལ་དེ་ནས་ནེ་པཱལ་གྱི་ཨའུ་ས་ལ་བ་རེ་བྱེད་རྒྱུ་ལ་སོགས་པ་དང་དེ་འདྲ་ཡི་སྒོ་ནས། འཕགས་པའི་དགེ་འདུན་དེ་དགོས། དེ་ནི་ང་རང་ཚོ་ལམ་སྟོན་མཁན་གྱི་རོགས་དེ་དེ་ལ་དེ་ནས་དེ་ཟེར་གང་ཟེར་ཟེར་ན་འཕགས་པའི་དགེ་འདུན་ཟེར། ད་ང་རང་ཚོ་ཧ་གོ་རྒྱུ་དེ་ཅི་དགོས་རེད་ཟེར་ན། སངས་རྒྱས་ལ་མཱརྒ་དར་ཤན་གྱི་ཡ་ལམ་ལ་མཱརྒ་ཡ་དེ་ནས་དགེ་འདུན་དཀོན་མཆོག་ལ་ས་ཡ་དེ་དེ་གསུམ་གྱི་འདུ་ཤེས། སངས་རྒྱས་ལ་སྟོན་པའི་གི་འདུ་ཤེས། ཁ་ཚུམ་དེ་རོགས། དེ་ནས་ཆོས་ལ་ལམ་གྱི་འདུ་ཤེས། དེ་ནས་འཕགས་པའི་དགེ་འདུན་ལ་གྲོགས་ཀྱི་འདུ་ཤེས། དེ་གསུམ་དང་ལྡན་ན་དེ་ ང་ཚོ་ལམ་ཡང་དག་ལ་དེ་ནས་འབྱོར་ཐུབ་ཀྱི་རེད་ཟེར། དེ་ཡིན་དུས་གང་ད་དེ་དཀོན་མཆོག་གསུམ་ཟེར། ད་དཀོན་མཆོག་གསུམ་དང་འབྲེལ་བ་རིག་པ་ཀྱང་དཔེ་མེད་ཀྱི་ཡག་པོ་ཡོད་རེད་ཡ། རིགས་དྲུག་ཡོན་ཏན་བརྒྱད་ལྡན། དགེ་འདུན་དཀོན་མཆོག་གི་མཚན་ཉིད། འགོག་ལམ་ཡན་ལག་བརྒྱད་ལྡན། ཆོས་དཀོན་མཆོག་གི་མཚན་ཉིད། བྱང་ཆུབ་ཡན་ལག་བརྒྱད་ལྡན། དེ་ནས་སྐབས་སུ་སངས་རྒྱས་དཀོན་མཆོག་གི་མཚན་ཉིད། དེ་ནས་མཚན་སྐྱབས་འགྲོ་ལ་ཡང་རྒྱུ་ཡི་སྐྱབས་འགྲོ་དང་འབྲས་བུའི་སྐྱབས་འགྲོ་དང་། ད་དེ་འདྲ་གི་དེ་ནས་དཔེ་མེད་ཀྱི་སྐྱབས་འགྲོ་གི་དབྱེ་བ་མང་པོ། འོ་ཡ། དེ་ནས་ཕྱི་ཡི་སྐྱབས་འགྲོ་དང་ནང་གི་སྐྱབས་འགྲོ་དང་གསང་བའི་སྐྱབས་འགྲོ་དང་ཡང་གསང་བླ་ན་མེད་པའི་སྐྱབས་འགྲོ་ལ་སོགས་པའི་སྐྱབས་འགྲོ་ལ་དབྱེ་བ་དཔེ་མང་པོ་ཡོད་རེད། ད་དེ་ཚོའི་སྐྱབས་འགྲོ་མང་པོ་བཤད་ན་ང་རང་ཚོ་ཐམས་ཅད་ངས་ཡང་བཤད་ཤེས་ཀྱི་མི་འདུག་ལ། ཁྱེད་རྣམ་པ་ཐམས་ཅད་ཀྱིས་ཡིན་ན་ཡང་དེ་ནས་ད་གནས་སྐབས་དེ་ནས་གོ་རྒྱུ་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་དུས་གང་ད་སྐྱབས་འགྲོ་དེ་དེ་འདྲ་རེད། དེ་ཡིན་དུས་གང་ད་ཁྱེད་རང་ཚོ་ད་ཧ་གོ་བ་དེ་ལ་འདུ་ཤེས་གསུམ་གྱི་སྒོ་ནས་དེ་ནས་བསྟེན་དགོས་རེད། ཨོ་ཡ། དེ་ཡིན་དུས་གང་ད་ང་རང་ཚོ་སངས་རྒྱས་ལ་སྐྱབས་སུ་འགྲོ་བ་ལ་བསླབ་བྱ་གསུམ་ཡོད་རེད། དཀོན་མཆོག་གསུམ་ལ་བསླབ་བྱ་གསུམ་ཡོད། ད་དེའི་བསླབ་བྱ་གསུམ་དེ་དཔེ་གལ་ཆེ་བ་རེད། བསླབ་བྱ་གསུམ་དེ་ལ་སྒྲུབ་པའི་བསླབ་བྱ་གསུམ་དང་། དེ་ནས་ཁ་ར། སྤང་བའི་བསླབ་བྱ། དགག་པའི་བསླབ་བྱ་གསུམ་ཟེར། ཡ། ད་སྒྲུབ་པའི་བསླབ་བྱ་གསུམ་ཟེར་མཁན་ནི་གང་རེད་ཟེར་ན། ད་དེ་དཔེ་གལ་ཆེ་བོ་རེད། ད་དེང་སང་ང་རང་ཚོ་དཔེ་འདུག་ཉེན་ཁ་ཆེན་པོ་ཡོད་རེད། ཁྱེད་རང་ཚོ་སློབ་སྦྱོང་བསླབ་མཁན་ཚོ་ཕྲུ་གུ་ཚོ་ལ་ཡིན་ན་ཡང་ད་དེང་སང་ལོབ་ལ་ལ་བལྟས་ནས། ཡ། ཧིན་དུ་དང་ཁྲི་སི་ཊན་དང་དེ་ཚོ་གི་ཕྲུ་གུ་ལོ་ཆུང་ཆུང་མང་པོ་མགོ་འཁོར་ནས་ཅིག་རེད་རྙོག་རེད། ཁྱེད་ཚོ་དེ་འདྲ་ཡོད་རེད། ག་འདྲ་ཡོད་རེད་འདྲ་མ་ལབ་དེ་ཁྱེད་ཚོ་ཕྲུ་གུ་ཚོ་ཐམས་ཅད་ཞེ་པོ་མགོ་མ་ཚོས། འོ་ང་ནང་པ་ནས་ཡིན། དེ་ནས་ཅིག་ད་དེ་འདྲ་བྱས་བྱས་ན་འགྲིག་གི་རེད་བསམ་རྒྱུ་འདྲ་བོ་དེ་འདྲ་གི་བློ་འཁོར་ནས། ད་དེང་སང་ང་ཚོ་ཙམ་མ་ཡིན་པ་ད་རྒྱ་གར་དང་རྒྱ་ནག་ག་བ་ལ་ཡིན་ན་ཡང་དེ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་ཚར། ཕན་ཆོད་བསླབ་བྱ་གསུམ་དེ་ཧ་གོ། སངས་རྒྱས་ལ་སྐྱབས་སུ་འགྲོ་ནས་བསླབ་བྱ་སྒྲུབ་པའི་བསླབ་བྱ་གསུམ། སྒྲུབ་ཟེར་དུས་གང་ལ། अपनाउनु ཟེར་བ་ནེ་པ་ལི་སྐད་དེ་ན་སྒྲུབ་པ། ཨོ་ཡ། དེ་ནས། तिनवटा अपनाउनु पर्ने उपदेश, तिनवटा त्याग्नु पर्ने उपदेश རེད། དེ་ཡིན་དུས་གང་ལ་བསླབ་བྱ་དེ་གསུམ་དེ་གང་ལ་अपनाउनु पर्ने གསུམ་དེ་གང་རེད་ཟེར་ན། འདི་རེད། སངས་རྒྱས་ལ་སྐྱབས་སུ་འགྲོ་ནས་ཕྱི་རོལ་པའི་ལྷ་ལ་སྐྱབས་སུ་མི་འགྲོ་བ་ཟེར། ནང་པ་སངས་རྒྱས་པ་ཡང་དག་པ་ཡིན་ན་དཀོན་མཆོག་གསུམ་ལ་སྐྱབས། སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་སོང་། འོ་ཡ། གུ་རུ་རིན་པོ་ཆེ་ལ་སྐྱབས་སུ་སོང་ཟེར་བའི་རྗེས་སུ་ད་ཕན་ཆོད་ཡིན་ན། དེ་ནས་ཕྱི་རོལ་མུ་སྟེགས་པའི་ལྷ་ལ་སོགས་པ། འོ་ཡ། དེ་ནས་ཁྲི་སི་ཊན་དང་མུ་སི་ལིམ་དང་ཡེ་ཤུ་ལ་སོགས་པ་དང་། དེ་ནས་སི་ཝ་དང་རམ་ལ་སོགས་པ་རྩ་བ་ཉིད་ནས་སྐྱབས་སུ་འགྲོ་རྒྱུ་མ་རེད། སྐྱབས་སུ་འགྲོ་ན་དཀོན་མཆོག་གསུམ་མཁྱེན། ང་ན་ནས་ཁྱོད་ཀྱིས་སྐྱོབ་ཅིག་བསམ་རྒྱུ་འདི་ཟེར། ད་སྐྱབས་སུ་འགྲོ་ཟེར་མཁན་ནི་ང་ཤི་བར་དོ་ལ་ཁྱོད་སྐྱོབ་ཅིག་འོ་ཡ། ནད་ན་ཚ་བྱུང་ན་ཁྱེད་སྐྱོབ་ཅིག་ཟེར་གྱི་ང་ཚོ་སྨོན་ལམ་བཏབ་རྒྱུ་རེད། དེ་སྨོན་ལམ་བཏབ་རྒྱུ་ཡོད་མ་རེད། དེའི་གལ་ཏེ་སྨོན་ལམ་བཏབ་པ་ཡིན་ན་ནང་པ་སངས་རྒྱས་ཀྱི་ནང་ནས་དེ་ནི་ང་རང་ཚོ་ཡིན་ན་निष्कासन ཆོད་འགྲོ། མ་ཐོན་འགྲོ། ད་ང་རང་ཚོ་ཡིན་ན་ནང་པ་སངས་རྒྱས་ཀྱི་གྲལ་མི་ཡོང་རེད། ཡ། དེ་ཡིན་དུས་གང་ལ་निष्कासित ཟེར་མ་རེད། འོ་ཡ། ཁྱོད་ཕྱི་ལོགས་ཐོན་འགྲོ། དེ་ཡིན་དུས་གང་ལ་སངས་རྒྱས་ལ་སྐྱབས་སུ་འགྲོ་ནས་ཕྱི་རོལ་མུ་སྟེགས་པའི་ལྷ་ལ་སྐྱབས་སུ་མི་འགྲོ། དེས་མ་ཚད་པའི་གཅིག་གིས་ང་རང་ཚོ་ཡུལ་ལ་ཡང་གཞི་བདག་ཟེར་མཁན་འདུག་ར། ཡུལ་ལྷ་ཟེར་མཁན་དང་གཞི་བདག་ཟེར་མཁན་དེ་ཚོ་ལ་སྐྱབས་སུ་འགྲོ་ཡི་མེད། དེ་ཚོ་ལ་སྐྱབས་སུ་འགྲོ་ནས་ཕྱག་འཚལ་སྐྱབས་སུ་སོང་བ་ཡིན་ན་ང་རང་ཚོ་གི་སྐྱབས་འགྲོ་གི་བསླབ་བྱ་དེ་འགལ་འགྲོ་རེད། ནང་པ་སངས་རྒྱས་ཀྱི་གྲས་རེད་གི་མ་རེད་ཅེས། ཆོས་ལ་སྐྱབས་སུ་འགྲོ་ནས་སེམས་ཅན་ལ་འཚེ་བ་སྤོང་བ་ཟེར། ཆོས་ལ་སྐྱབས་སུ་འགྲོ་ནས་འཚེ་བ་སྤོང་བ་ཟེར་མཁན་ནི་གང་ཟེར་ན། སེམས་ཅན་བསད་རྒྱུ་མེད། མི་ལ་སོགས་པ་དང་སེམས་ཅན་ལ་སོགས་པ་འཕྲོག་བྱེད་རྒྱུ་ལས་དེ་བྱེད་པ་ཡིན་ན་ཆོས་ཀྱི་སྐྱབས་འགྲོ་གི་བསླབ་བྱ་འགལ་འགྲོ། ཆོས་ལ་སྐྱབས་སུ་འགྲོ་ནས་སེམས་ཅན་ལ་འཚེ་བ་སྤོང་བ་ཟེར། འཚེ་བ་ཟེར་ན་མི་ལ་བསད་རྒྱུ་ཟེར། ད་བསད་རྒྱུ་མ་ཟེར་ན་རྡུང་རྒྱུ་མེད། དུད་འགྲོ་ཚོ་ལ་རྡུང་རྡེག་བཏང་དེ་འདྲ་གི་ཉེས་རྡེག་བཏང་དེ་འདྲ་བྱེད་རྒྱུ་མེད་རེད། དེ་ནས་མི་དུད་འགྲོ་བསད་རྒྱུ་མེད། རྡུང་རྒྱུ་མེད། མི་བསད་རྒྱུ་དང་རྡུང་རྒྱུ་དང་དགའ་བ་དང་དེ་བྱས་སོང་བ་བྱས་ན་དེ་ནས་ཆོས་དཀོན་མཆོག་གི་བསླབ་བྱ་ཉམས་རེད། ཡ། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་གྲོགས་ཕྱི་རོལ་མུ་སྟེགས་པ་དང་མི་འགྲོགས་པ་ལབ་ར། གྲོགས་ཕྱི་རོལ་མུ་སྟེགས་པ་དང་མི་འགྲོགས་པ་ཟེར་ན། ང་རང་ཚོ་བསམ་པ་བྱེད་རྒྱུ་མེད་ལ་ཕྱི་རོལ་མུ་སྟེགས་པ་དང་ད་དེ་དཔེ་དཀའ་ལས་ཁག་པོ། ད་དེང་སང་རྒྱལ་ཁབ་ཐམས་ཅད་ཆུང་དུ་སོང་། ཕྱི་རྒྱལ་ནང་རྒྱལ་ཐམས་ཅད་ཨ་མི་རི་ཀ་ལ་མ་འོས་མི་སླེབས། འདིར་ལུང་པ་ལ་ཨ་མི་རི་ཀ་ལ་རྒྱ་གར་རྒྱ་ནག་ལ་བསྡད། རྒྱ་ནག་རྒྱ་གར་ལ་བསྡད། ད་འདྲེས་མི་ཚེ་ཅིག་ཆང་ས་མང་པོ་བརྒྱབ་ནས་ཁྱོ་ག་དེ་ཚོ་ཨ་མི་རི་ཀ་ཆགས། དེ་ནས་སྐྱེ་དམན་ཐམས་ཅད་ནེ་པ་ལི་ཆགས། ནེ་པ་ལི་སྐྱེ་དམན་ཐམས་ཅད་བོད་པ། ད་ཉག་ག་ཉོག་མང་པོ་འདྲེས་འགྲོ་ང་རང་ཚོ། ད་དེ་མ་འདྲེས་ན་དགའ་རེད། ཁྱེད་རང་ཚོ་ཁྱོ་ག་ན་ཁྱོད་ཚོ་བསམ་བློ་ཡག་པོ་གཏོང་། རང་རང་སོ་སོ་ལུང་པ་གི་ཆང་ས་བརྒྱབ་ན་ང་རང་ཚོ་ནང་ལ་བུ་མོ་ནི་ཡོད་རེད། ང་རང་ཚོ་ལུང་པ་ལ་ཕྲུ་གུ་ནི་ཡོད་རེད། ཨོ་ཡ། དེ་ཡིན་དུས་ཀ་ང་རང་ཚོ་དཔེ་མི་རིགས་ཕུན་སུམ་ཚོགས་པ་དང་རང་གི་ལུང་པ་གི་མི་ལ་ཆང་ས་བརྒྱབ། ཨོ་དེ་འདྲ་བྱེད་ཀྱི་ཡིན་ན་སྔ་དྲོ་ཕྲུ་གུ་ཞིག་སྐྱེས་ན་ཡང་སྤུས་གཙང་ལ་སྐྱེ་གི་རེད། ཆོས་ལུགས་ཡང་འགྱུར་གི་མ་རེད། རང་གི་ཕ་མ་གི་རིག་གཞུང་ཡང་འགྱུར་གི་མ་རེད། ཡག་པོ་ཡོང་གི་རེད། ད་དེ་འདྲ་བསམ་བློ་མ་བཏང་བྱས་རང་གི་སྣང་བ་གང་ཤར་བྱས་ནས་ཅིག་ཕྱི་རྒྱལ་གྱི་མི་ལ་ཆང་ས་རྒྱག་ནས་ནེ་པ་ལི་མི་ལ་ཆང་ས་རྒྱག་ནས་དེ་འདྲ་བྱེད་ཀྱི་ཡིན་ན་བུ་ཡིན་ན་བུ་མོ་འདྲ་ཆང་ས་རྒྱག་གི་མ་རེད། སྔ་དྲོ་དེ་ཕྲུ་གུ་དེ་ཁྱད་མཚར་བ་ཞིག་ང་རང་གི་བོད་རིགས་མིག་དང་སྐྲ་དེ་ཡི་གེ་ཡི་གེ་སྔོ་རིག་གི་ཕྲུ་གུ་དེ་ཡང་ཕྲུ་གུ་དེ་ཡང་ང་རང་ཚོ་ཡིན་གྱི་མ་རེད། ཡང་ཅིག་གདོང་པ་དང་དེ་ཚོ་ཐམས་ཅད་ནི་ཅིག་ཡང་ཁོ་ར་ཁོ་ར་མོ་ནི་ཡིན་གྱི་ཆོག་ད་འདི་འདྲ་གི་ར་མ་ལུག་ཟེར་བ་ད་འདི་ལ་ར་མ་ལུག་ཟེར། ར་མ་ཡིན་ལུག་མ་ཡིན་དེ་འདྲ་མང་པོ་སྐྱེ་གི་རེད། དེ་ཡིན་དུས་གང་དེ་ཡག་པོ་ཡོད་མ་རེད། དེ་བྱུང་སོང་མ་བྱུང་ང་རང་ཚོ་གི་དྷརྨ་དང་སངས་ཀྲི་ཏི་ཡང་ཉམས་འགྲོ། ད་བྱུང་སོང་ཙང་ངས་ཁྱེད་ཀྱི་རི་ཀུ་ཨེ་སི་ཡིན། ངས་ཁྱེད་ཚོ་ལ་ནེ་པ་ལི་སྐད་ཆ་ཨ་ཁ་ར་ཡིན། ད་དུང་ཁྱེད་ཚོ་ལབ་རྒྱུ་དེ་གང་ཁྱོད་ཚོ་མ་བྱུང་ཁ་ཉག་ཁྱེད་ཚོ་འདུག་ད་རྒན་གོག་གཉིས་གསུམ་རེ་ཞིག་འདུག་མ་གཏོགས་ཐམས་ཅད་ཁྱོད་ཚོ་མ་བྱུང་ག་ཟེར། ཁྱེད་རང་ཚོ་ཐམས་ཅད་ང་ཚོ་གི་བ་བི་ཤེ་གི་དེ་ནས་སྐབས་བར་ཀར་ན་དྷར་ང་ཚོ་ཐམས་ཅད་ཀྱི་མ་འོངས་པའི་གི་དེ་ནས་སྐབས་ད་རེ་བ་བྱེད་ས་དང་ཁྱེད་ཚོ་རེད། དེ་ཁྱེད་ཚོ་ཐམས་ཅད་ལ་ཡག་པོ་མ་བྱུང་སོང་པ་ད་རུང་ཡང་ང་རང་ཚོ་འདི་མི་རིགས་མ་གི་སྡུག་སྡུག་སྡུག་འགྲོ་གི་རེད། དེ་ཡིན་དུས་གང་ལ་ད་གྲོགས་ཕྱི་རོལ་མུ་སྟེགས་དང་མི་འགྲོགས་པ་ཟེར་མཁན་དེ་ད་ང་རང་ཚོ་བྱུང་སུམ་བྱུང་ན་དངོས་གནས་ཀྱི་ནང་པ་སངས་རྒྱས་ཕྱི་རོལ་མི་ལ་འབྲེལ་བ་གང་བྱེད་བསམ་འདོད་གང་བྱེད་རྒྱུ་མ་རེད་ལ། ད་དེ་འདྲ་ད་དཀའ་ལས་ཁག་པོ་རེད་འདུག་ད་ང་རང་ཚོ་མང་པོ་འདྲེས་འདུག་ཡིན་ན་ཡང་ཆོས་ལ་ཁ་བཏང་མཁན། འོ་ཡ་དཀོན་མཆོག་གསུམ་ལ་ཁ་བཏང་མཁན། འོ་ཡ་བུདྡྷ་བྷག་ཝཱན་ལ་ཁ་བཏང་མཁན། འོ་ཡ་ལས་རྒྱུ་འབྲས་ཡོད་མ་རེད་ཟེར་མཁན། དཀོན་མཆོག་གསུམ་མེད་རེད་ཟེར་མཁན། ཆོས་མེད་རེད་ཟེར་མཁན། ནཱ་སྟིག་དེ་ཚོ་ཆར་འབྲེལ་བ་བྱེད་ཀྱི་མེད། སང་ག་བྱེད་ཀྱི་མེད། ད་ཅིག་ལན་ཇ་ལ་སྟབས་ཀྱི་རེད་འདུག་འདྲ་ཡང་མ་གཏོགས་དཔེ་འབྲེལ་བ་ཉེ་བོ་བྱས་ན་དེའི་གི་དེ་ནས་ང་རང་ཚོ་ག་ལེ་ག་ལེ་ཤེས་འགྲོ་གི་དེའི་སྐྱོན་དེ་ང་ཚོ་དགོས་ཀྱི་རེད། དེ་ཡིན་དུས་གང་ལ་ཆོས་ལ་དགེ་འདུན་ལ་སྐྱབས་སུ་སོང་ན་གྲོགས་ཕྱི་རོལ་མུ་སྟེགས་པ་དང་མི་འགྲོགས་པ་ཟེར། སང་ག་གི་གུན་ཟེར་དུས་ནས་པར་དེ་དཔེ་མི་གི་རེད། སང་ག་གི་གུན་ཡག་པོ་ཅིག་ལ་འབྲེལ་བ་བྱས་ན་ཡག་པོ་ཡོང་གི་རེད། དཔེར་ན་སློབ་སྦྱོང་སྦྱང་མཁན་ཅིག་གྲོགས་པོ་ཅིག་དང་གྲོགས་མོ་ཅིག་བྱུང་ན་སློབ་སྦྱོང་སྦྱང་མཁན་ཆགས་རེད། མི་མ་རབས་ཅིག་ཆགས་ན་ཆང་འཐུང་མཁན་སྐུར་པ་ཅིག་ལ་ཌྲག་སི་འཐུང་མཁན་དེ་ཨ་རག་འཐུང་མཁན་དེ་ནས་མ་རབས་ཅིག་ཆགས་རེད། དེ་འདི་དེ་དཔེ་མི་གལ་ཆེན་པོ་རེད། ང་རང་ཚོ་གི་དགེ་འདུན་དཀོན་མཆོག་གི་བསླབ་བྱ་དེ་གྲོགས་ཕྱི་རོལ་མུ་སྟེགས་པ་དང་མི་འགྲོགས་པ་གསུངས་པ་རེད། དེ་ཡིན་དུས་གྲོགས་ཕྱི་རོལ་མུ་སྟེགས་པ་དང་འགྲོགས་པ་ཡིན་ན། འོ་ཡ་དགེ་འདུན་དཀོན་མཆོག་གི་བསླབ་བྱ་ཉམས་འགྲོ་བ་རེད་གསུངས་པ་རེད། དེ་ཡིན་དུས་ཁྱེད་རང་ཚོ་དགེ་འདུན་དཀོན་མཆོག་གི་བསླབ་བྱ་དེ་མ་ཉམས་པ་བྱེད་རྒྱུ་དེ་གལ་ཆེན་པོ་རེད། དེ་ཡིན་དུས་གང་སང་ག་གི་གུན་ཟེར་མཁན་དེ་ངས་ཁྱེད་རང་ལ་མདོ་ཡོན་ཏན་མཛོད་ནང་ཅི་གསུངས་འདུག་ཟེར་ན། དཔེར་ན་གྲོགས་བཟང་པོ་ཅིག་ལ་འགྲོགས་ན་མི་དེ་ཡག་ཏུ་ཡག་ཏུ་འགྲོ་གི་རེད། གྲོགས་ངན་པ་སོང་ན་སྡུག་ཏུ་སྡུག་ཏུ་འགྲོ་གི་རེད། རྒྱུ་མཚན་ཅིག་བཤད་པ་ཡིན་ན་འདི་འདྲ་རེད། ང་ཡ་དཔེ་ཅིག་བཞག་ན། ཇི་ལྟར་མ་ལ་ཡ་ཡི་འདབ་སྟོང་དུ། རྣམ་པར་སྐྱེ་བའི་ལྡུམ་སྟོང་འཐོར་བ་ཡང་། ཡལ་འདབ་ལེན་པའི་དེ་ཡི་དྲི་བསུང་དེ་ནི་ཟེར། ཡོན་ཏན་ཀུན་ཀྱང་གྲོགས་ཀྱི་རྗེས་སུ་འགྲོ་གསུངས། ད་འདི་སྐད་ཆ་འདི་གང་གསུངས་རེད་ཟེར་བ་འདི་མ་ལ་ཡ་ཟེར་མཁན་འདི་ད་ལྟ་ལྷོ་ཕྱོགས་དཔའ་རིས་ཕྱོགས། ང་རང་ཚོ་ཡིན་འདི་མེ་སོར་ཕྱོགས། དེའི་ཕྱོགས་ལ་ཙན་དན་གྱི་ཤིང་སྡོང་མང་པོ་ཡོད། ཙན་དན། ཙན་དན་ཟེར་ན་ཧ་གོ་རེད་པ། ཨོ་ང་ཚོ་ཡིན་ན་དེ་ནེ་པཱལ་གྱི་ཡིན་ན་ཅི་ཟེར་དོ། རཀྟ་ཙན་དན་ཟེར་དོ། ཨོ་ཡ་རཀྟ་ཙན་དན་དང་ཨ་ག་ར་གི་ཤིང་ཡོད། དེ་ཨ་ག་ར་ཤིང་དང་རཀྟ་ཙན་དན་གྱི་ཤིང་ཚོའི་ནང་ལ་ང་རང་ཚོ་ཐང་ཤིང་ཚོ་ལ་ཤིང་ནོ། ཐང་ཤིང་ཤིང་སྡུག་ཤོས་རེད། རྗེས་མ་དེ་འདི་གི་ཤིང་ཅི་ག་མི་གི་རོ། ཐང་ཤིང་ནང་བཞིན་དང་དེ་ནི་ང་རང་ཚོ་གི་དེ་ནི་ལྕང་མ་ནང་བཞིན་ཤིང་ནོ་བ་ཚོ་དེ་ས་ཆ་ལ་གཡུག་བཞག་གི་ཡིན་ན། ལོ་དང་ཟླ་བ་བར་དུ་ཆགས་ལ་དེ་ཁོ་གནས་འདི་དུས་ཀ་ཡལ་ག་དང་འབྲས་ལོ་འདབ་ཐམས་ཅད་གནས་དེའི་ལོ་མ་དང་ཤིང་དང་དུ་ཆེ་སྦྱར་ཡོང་དུས་གང་ལ་བར་སྐབས་གཅིག་ནས་ཤིང་ནོ་བ་ཐང་ཤིང་དང་དེ་ནས་འོ་རང་ཚོ་གི་དེ་ནས་ལྕང་མ་ཅོག་འདྲ་ཤིང་ནོ་བ་ལ་ཡང་ཙན་དན་གྱི་དྲི་མ་སུང་སུང་ག་ལ་ཟེར། གང་རེད་ཟེར་བ་ཅིག་ལོ་དང་ཟླ་བ་བར་དུ་ཁོ་དང་སྦྱར་ཏེ་རེད་བ། ཁོ་དང་སྦྱར་ཏེ་ཁོ་དང་གཤིབ་བསྡད་དུས་གང་ལ་དེའི་གི་དྲི་མ་བཟང་པོ་དེ་འགོ་འོང་རེད། དཔེ་དེ་ནང་བཞིན་ང་རང་ཚོ་ཡང་མི་ཡག་པོ་སང་ག་གི་གུན་ཚོ་མི་ཡག་པོ་དང་མི་སྤུས་གཙང་དང་སྤྱོད་པ་ཡག་པོ་ཡོན་ཏན་ཡག་པོ་མི་བཟང་པོ་མི་དྲང་པོ་མི་བདེན་པ་དེ་འདྲ་ཅིག་ལ་བལྟས་ན་སྤྱོད་པ་དེ་བཟང་པོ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 ་ཡག་པོ་རེད། དེ་ནང་བཞིན་སྤྱོད་པ་ངན་པ་ཅིག་ལ་བལྟས་ན་སྡུག་ཏུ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 ་འགྲོ་གི་རེད། དེ་ཡིན་དུས་གང་ལ་ཇི་ལྟར་མ་ལ་ཡ་ཡི་ནགས་ཀློང་དུ་རྣམ་པར་འཁྱིལ་བའི་ལྡུམ་སྟོང་པ་ཡང་དག་འོས་པའི་དེ་ཡི་གི་དེ། དྲི་བསུང་ནི་ཟེར། ཡོན་ཏན་ཀུན་ཀྱང་དེ་ཡི་རྗེས་སུ་འགྲོ་ཟེར། དེ་ཡིན་དུས་གང་གྲོགས་པོ་ཡག་པོ་ཅིག་ལ་བརྟེན་ནས་སོང་ཡིན་ན། ཡོན་ཏན་ཡག་པོ་ཞིག་ཡོང་གི་རེད། གྲོགས་པོ་སྡུག་ཅག་ཅིག་མ་ཆགས་སོང་ན་སྡུག་ཅག་ལ་ཤི་བའི་འཐུང་རྒྱུ་ཆང་འཐུང་རྒྱུ་རྐུན་མ་རྒྱག་རྒྱུ་ཇག་པ་རྒྱག་རྒྱུ་མི་བསད་རྒྱུ་རྟ་རྒྱག་རྒྱུ་དེ་འདྲ་ལ་ཐམས་ཅད་སྤྱོད་པ་ངན་པ་དེ་དགོས་ཀྱི་རེད་ལ། ད་དེ་ཡིན་དུས་གང་གྲོགས་པོ་ངན་པ་དེ་སྤང་དགོས་རེད་གསུངས་འདུག་དེ་མ་ཚད་པའི་ཅིག་ཁྱེད་རང་ཚོ་དང་པོ་བསམ་བློ་གཏོང་ན་གྲོགས་པོ་ངན་པ་ཅིག་འགྲོ་ན་མི་གཅིག་སྡུག་ཅག་ཡོད་ན་དེ་ཆ་ཁྱེད་རང་ཉི་མ་གཅིག་ག་ཞིག་འགྲོ་ན་མི་ལམ་སང་སང་ག་ཡོད་རེད། འདི་རྐུན་མ་རྒྱག་ཁོ་རྐུན་མ་རྒྱག་རྒྱག་འགྲོ་ཡག་རེད། ད་དེ་ཅི་ཤག་ཟེར་ལམ་སང་ཉི་མ་གཅིག་གིས་དེ་ནས་ང་རང་ཚོ་ལ་སྒུག་ང་རང་ཚོ་ཙ་རི་ཙ་ར་བདག་ཨོ་འདི་མ་རབས་ཆེར་འགྲོ་གི་དེ་འདི་ཡག་པོ་ཡོད་མི་ཅི་ཤག་ཨོ་ཟེར་ཕྲུ་གུ་ཅིག་ན་རེད། བུ་མོ་རེ་ཡིན་ན་སྤྱོད་པ་སྡུག་ཅག་བཤད་འགྲོ། ཨོ་འདི་བུ་མོ་ཡག་པོ་ཞིག་རེད། དེ་རིང་འདི་ཆགས་དགོས། ཅི་ཅི་འདྲ་བ་རུ་གཟབ་གཟབ་བྱེད་དགོས་འདུག་ཟེར་གི་འདུག་ཨོ་ཡ་དེ་འདྲ་ཆགས་ལ་དེ་འདི་གང་ལ་སང་ག་གི་གུན་ཚོ་ནི་དཔེ་མི་གལ་ཆེན་པོ་རེད། འཕགས་པའི་དགེ་འདུན་ཟེར་མཁན་སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་བྱང་ཆུབ་སེམས་དཔའ་ང་དང་སེམས་དཔའ་དང་སེམས་མ་དེ་ནང་བཞིན་ཅིག་གི་འཕགས་པའི་དགེ་འདུན་མཉམ་དུ་འགྲོགས་ན་དེ་ནས་སྤྱོད་པ་ཐམས་ཅད་དགེ་བ་ཁ་རྐྱང་སྐད་ཆ་བཤད་ན་དགེ་བ་བྱ་བ་ཞིག་བསྒྲུབ་ན་དགེ་བ་ཕུན་སུམ་ཚོགས་པ་ཏག་ཏག་ཡོང་གི་རེད། དེ་ཡིན་དུས་གང་ལ་གྲོགས་དགེ་འདུན་གང་ཟེར་ཟེར་ན་དགེ་འདུན་ལ་སྐྱབས་སུ་ནས་གྲོགས་ཕྱི་རོལ་མུ་སྟེགས་པ་དང་མི་འགྲོགས་པ་ཟེར་ཁྱེད་རང་ཚོ་སང་ག་ཞུ་མ་བྱས་པ་ཞིག་ད་ལྷག་པར་དུ་དེང་སང་འདུག་ག་ལ་ང་རང་ཚོ་དེ་ཀིར་ཤན་དེ་དཔེ་མི་གི་སྡུག་ཅག་ཡོད་ས་རེད། ཡང་གཞན་སྡུག་ཅག་གང་ཟེར་ཤེས་ན་ད་དེ་ག་རེད། སྡུག་ཅག་སྡུག་ཅག་ཟེར་གི་ཅག་ཟེར་ཆོས་ལུགས་ཁོ་རང་གི་ད་ངོས་ནས་ད་སྡུག་ཅག་ཨེ་ཡིན་མིན་ཤེས། དེ་ང་རང་ཚོ་ནང་པ་སངས་རྒྱས་ལ་བསམ་བློ་བཏང་ཡིན་ན་གསེར་དང་རག་བྱུང་རེད། སྤྱིར་བཏང་གི་ཆོས་ལུགས་ཐམས་ཅད་ཡག་པོ་རེད་ཟེར། རྒྱལ་བ་རིན་པོ་ཆེ་ཟེར་ན་ཀིར་ཤན་ཡིན་ན་ཡག་པོ་རེད། མུ་སི་ལིམ་ཡིན་ན་ཡག་པོ་རེད། གང་ཡིན་ན་ཡང་ཅིག་སྤྱི་ཚོགས་ལ་ཕན་ཐོགས་པོ་ཡོད་རེད། དེ་ཡག་པོ་རེད་ཟེར་རེད། ཡིན་ན་ཡང་སྤྱིར་བཏང་གི་ལྕགས་ཡིན་ན་ཡང་ཁོ་མེ་ཊལ་ཅིག་རེད། གསེར་ཡིན་ན་མེ་ཊལ་ཅིག་རེད། རག་ཡིན་ན་མེ་ཊལ་ཅིག་རེད། ཡིན་ན་ཡང་ང་རང་ཚོ་ལུང་པ་ལ་གསེར་ཡོད་རེད་བ། གསེར་ཡོད་གི་ཡོད་གི་ལྕགས་ལ་བརྗེ་པོ་རྒྱུ་མཚན་མི་འདུག་བ། རག་ལ་བརྗེ་པོ་ཅང་མི་འདུག་བ། གསེར་དང་རག་གཉིས་དེ་མེ་ཊལ་གཅིག་པ་རེད། ཁོ་གཉིས་ཀ་དེ་ནི་ག་རེ་བ་ང་རང་ཚོ་དངོས་པོ་གཅིག་རེད་ཟེར་ན་དེ་གཉིས་གཅིག་པ་རེད་ཟེར་ན་གཅིག་པ་ཡོང་ཐབས་རྩ་ནས་ཡོད་མ་རེད། ང་རང་ཚོ་ཆོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་གུ་རུ་རིན་པོ་ཆེ་གི་ཆོས་དེ་གསེར་ནང་བཞིན་གྱི་རེད། སྤྱིར་བཏང་གི་དེ་ནས་ཟངས་དང་རག་ནང་བཞིན་གྱི་རེད། དེ་གསེར་དང་རག་གཉིས་དེ་ཀམ་པེར་བྱས་ན་ཀམ་པེར་བྱེད་ས་རྩ་ནས་ཡོད་མ་རེད། མི་གི་ལ་དང་ལུང་གི་ཁྱད་པར་ལྕགས་དང་རག་ལ་དེ་ནས་སྒོར་མོ་600་700་གི་ཀི་ལོ་ལ་རག་གི་ཡོད་ན། ཀི་ལོ་ལ་སྟོང་ཕྲག་གཅིག་ཅན་རག་གི་ཡོད་ན། གསེར་དེ་ཏོ་ལ་1་ལ་དེ་ནས་ཀི་ལོ་མ་རེད། གསེར་ཏོ་ལ་1་ལ་དེ་སྟོང་ཕྲག་70་ང་རང་ཚོ་འཇལ་དགོས་རེད། ཀི་ལོ་དང་བཤད་ན་ད་ཀ་རོར་གཉིས་གསུམ་འཇལ་དགོས་རེད། དེ་ཡིན་དུས་གང་ལ་བསམ་བློ་དེ་འདྲ་དང་དཔེ་དེ་ནང་བཞིན་ཅིག་གི་ང་རང་ཚོ་ཆོས་ལུགས་གཅིག་ལ་སྡུག་ཅག་སྡུག་ཅག་ཟེར་རྒྱུ་མ་རེད་དེ། ཆོས་ལུགས་ནང་ནས་ཡང་ཁྱད་པར་དུ་འཕགས་པ། ང་རང་ཚོ་བོད་ཀྱི་དཔེ་དེ་རེད། མི་དང་མི་འདྲ་ན་མི་གཡོག་ཏུ་མི་འགྱུར། རྟ་དང་རྟ་འདྲ་ན་རྟ་རིན་དུ་རྟ་ཡིན་ཟེར། ཁམས་ལུང་པ་རྟ་གཅིག་ལ་རྟ་100་རེད། ཚེ་ཐར་དེར་སྐད་ཡིག་བྱས་ནས་རྟ་གཅིག་ལ་རྟ་100། རྟ་རེ་འགྲོས་མ་དཔེ་མི་གི་དེ་རྒྱུག་མ་མ་འདྲ་བ་དེ་ལས་མ་ཅིག་རྒྱུག་བྱེད་དུས་ཚང་ལ་ཁོང་ཚོ་རེ་རེ་བརྒྱུད་སྒོར་མོ་ཁྲི་འབུམ་མང་པོ་དེ་ནས་ང་ཚོ་སྐྱེད་ཀ་ཐོབ་གང་ལ་ཟེར་ན་རྒྱལ་ཁ་ཐོབ་དགོས་རེད། ཆེ་ཐོབ་དགོས་རེད། དཔེར་ན་ང་རང་མངའ་རིས་ཀྲེན་ཅི་ལ་སོང་དུས་གང་ལ་ཁྲི་ལུག་རག་པ་དང་ཟེར། བསྟན་པའི་རག་པ་དང་ཟེར། བསྟན་པའི་ཁྲི་ལུག་ཟེར་མང་པོ་ཟེར་གྱི་འདུག་དེ་ཡིན་དུས་རེ་རེ་རྒྱུག་འོང་དུས་གང་ཤོག་སྒོར་20000 3,000་གི་དེ་ནས་རྒྱལ་ཁ་ཐོབ་གི་འདུག་དེ་འདྲ་གི་རྟ་གཅིག་ལ་དེ་རྟ་སྐྱ་ར་སྐྱོ་ར་དེ་འདྲ་གི་སྔ་མ་རྟ་གཅིག་ལ་རྟ་100་ཐོབ་གི་འདུག་དེ་ཟེར་མཁན་ནང་བཞིན་གཅིག་གིས་ཆོས་ལུགས་ནང་ནས་ཆོས་ལུགས་མ་འདྲ་བ་རང་ཚོ་ནང་པ་སངས་རྒྱས་ཆོས་དེ་ལྷག་པར་དུ་ཡང་དེང་སང་འཛམ་ཨ་མི་རི་ཀ་དང་དབྱིན་ཇི་ཕྱི་རྒྱལ་ལུང་པར་ཉི་མ་རེ་རེ་བཞིན་དུ་ང་རང་ཚོ་ནང་པ་སངས་རྒྱས་ཆོས་དེ་དར་དགོས། ད་སྡུག་པ་ལ་ང་ཚོ་ནེ་པཱལ་ནང་བཞིན་དང་འདི་གང་ཟེར་ཟེར་ན། རྒྱ་གར་ནང་བཞིན་ས་ཆ་ལ་དེ་ནི་ཀིར་ཤན་རིགས་མང་པོ་སླེབས་རེད་ད། རྒྱུ་མཚན་ཅི་རེད་ཟེར་ན་མགོ་སྐོར་ནས་ལོབ་ལ་ལ་ཟེར་འདྲ་མི་འདྲ་སྐོར་ཁ་ཤས་ངོས་ནས་པེ་ཤ་སྟེར་ནས་ཡོང་སོང་། ཁ་ཤས་གྲོགས་པོ་གྲོགས་མོ་རེད་ཟེར་དང་པོ་སྐད་ཆ་སྙན་པོ་བཤད་པས་ཧ་མི་གོ་བ། དཔེར་ན་ང་རང་ཚོ་འདི་འདྲ་འདི་འགྲོ་བྱེད་ན་ནང་བཞིན་གྱི་HIV་ན་མཁན་ནང་བཞིན་ལམ་སང་འགོས་ཚར་ན་ན་རྒྱུ་ཅིག་གི་ཨ་རོ་ཨུ་རུ་ཟེར་རྒྱུ་མེད་དེ་གི་ཅིག་ལ་ག་ལེ་ག་ལེ་ང་རང་ཚོ་མགོ་ནས་ཞུགས་པར་ཟེར་ནས་དེ་ནས་དཔེ་མི་དེ་ཤི་རྒྱུ་བཟོས་ར་ཡིན་ན་བཟོ་གི་འདུག་དཔེ་དེ་ནང་བཞིན་ང་རང་སྔོན་མ་དེ་TB་ཟེར་མཁན་ན་ཚ་ཞིག་གློ་ལུ་ཅིག་ཏི་བི་ན་ན་ཡ་ཅིག་གློ་ལུ་ཅིག་ན་ཅིག་ཁོ་ད་དེ་ཡང་འདུག་ག་ད་རུང་ཟ་རྒྱུ་ན་རྒྱུ་ཟ་རྒྱུ་ཅིག་མེད་པ་ག་ལེ་ག་ལེ་སྐམ་ག་ལེ་ག་ལེ་དེ་ང་རང་ཚོ་ཤི་འགྲོ་གི་འདུག་དཔེ་དེ་ནང་བཞིན་བྱེད་ཀྱི་དེ་འདྲས་ཅིག་ག་ལེ་སྤུ་གུ་དང་ཚུར་མགོ་སྐོར་ནས་མི་ཚོ་ཡག་པོ་ཡིན་གྲོགས་པོ་རྒྱབ་གྲོགས་མོ་རྒྱབ་དེ་ནས་ཡག་པོ་བྱེད་སྐད་ཆ་ཡག་པོ་བཤད་ག་ལེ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 ་དེ་འདྲས་བྱས་ནས་ང་རང་ཚོ་ནང་ལ་ཆང་གི་ན་ཚ་ཚོ་ནང་འཛུལ་གི་དེ་འདྲས་བྱེད་ཀྱི་ཡོད། དེ་ཡིན་དུས་དེ་ཚོ་ལ་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཀྱི་གནས་སྐབས་ཀྱི་སློབ་གྲྭ་གི་ཕིས་སྤྲད་ཀྱི་འདུག་ཟེར་མཁན་འདྲ་བོ་དང་སློབ་གྲྭ་གི་གཅིག་གཅིག་ལ་རོགས་པ་བྱེད་ཀྱི་འདུག་ཟེར་མཁན་འདྲ་བོ་དང་དེ་འདྲ་བྱེད་ཀྱི་འདུག་དེ་ཚོ་ཐམས་ཅད་མགོ་སྐོར་མཁན་གྱི་རྩ་བ་དེ་རེད་འདུག་ད་དེང་སང་ངས་འདི་དང་ཁ་ཉིན་སྐད་ཆ་གོ་སོང་། ཡེ་ཤུ་གིས་ང་རང་ཚོ་ཁྱོག་ཐོང་ནང་བཞིན་ཚོ་ལ་ཕོ་ཀ་སི་བྱེད་ཀྱི་འདུག་དེ་ནང་ནས་ང་རང་ཚོ་བོད་པ་རིགས་ཚོ་ཕོ་ཀ་སི་བྱེད་ཀྱི་འདུག་ཕོ་ཀ་སི་བྱེད་སྟངས་དེ་ག་འདྲ་བྱེད་ཀྱི་འདུག་ཟེར་ན། ཡང་ན་སློབ་སྦྱོང་གི་ཐོག་ལ་ཡང་ན་སྨན་གྱི་ཐོག་སློབ་སྦྱོང་དང་སྨན་གྱི་ཐོག་ལ་གཉིས་ལ་ཡང་ན་མི་ནད་པ་ལ་སྨན་བཅོས་བསྟེན་ནས་དེ་ཁོ་དེ་ཡེ་ཤུ་ལ་ཚུད་ཚར་རྒྱུ། ཡང་ན་སློབ་གྲྭ་ལ་རོགས་པ་བྱས་ནས་ཨི་སི་ཀོ་ལར་ཤིབ་སྤྲད་བྱས་ནས་རོགས་པ་བྱས་ནས་དེ་འདྲ་བྱས་ནས་རྒྱུ་གྲངས་བྱེད་ཀྱི་གཉིས་འདུག་ཟེར། ད་དེ་ལ་ང་རང་ཚོ་ས་བཅད་ཅིག་དཔེ་མི་གི་གཟབ་གཟབ་བྱེད་དགོས་འདུག་མ་གཏོགས་ཀྱི་དེ་འདྲ་ཅིག་ང་ཚོ་དགོས་ན་དཔེ་སྐྱོ་པོ་རེད། ད་དེང་སང་ཕྱི་རྒྱལ་ལུང་པ་དཔེ་མི་གི་སློབ་སྦྱོང་ཆེན་པོ་ཁོ་རང་དཔེ་མི་གི་སློབ་སྦྱོང་ཆེན་པོ་ཨིན་ཇི་ནི་ཡར་རིང་ཌོག་ཊར་ཚོ་ཐམས་ཅད་ནང་པ་སངས་རྒྱས་ཀྱི་ཆོས་བྱས་ནས་བསྡད་ཡོད། ད་ངས་སྐད་ཆ་དེ་དེང་སང་ཡོད་ད་ཁ་ཤས་ཤིག་དེ་འདི་ཡང་འདི་རུ་བསྡད་འདུག་ང་རང་ཚོ་ངའི་སྤུན་ཀྱག་དེ་འཇམ་དབྱངས་དེ་ཁོ་ཚོ་གོ་བ་གྱུར་ཏེ། མུ་སི་ལིམ་གྱི་ཁོ་རང་རྒྱལ་ཁབ་ཀྱི་ཕ་གི་ནི་གང་འདི་གང་ཟེར་ཟེར་ན་ད་ལྟ་ང་རང་ཚོ་ཁོའི་མིང་ལ་གང་ཟེར་དེ་འདིའི་མིང་ལ་ད་འདི་གང་མུ་སི་ལིམ་རྒྱལ་གང་ཟེར་དེ་ཀ་ཏར་རེད། ཀ་ཏར་མ་ཕ་དེ་ཀུ་ཝེད་རེད། གང་ཀུ་ཝེད་རེད། གང་མུ་སི་ལིམ་གྱི་ཡོད་པ་ད་ལྟ་དེ་ནས་ཨིན་ཇི་ནི་ཡར་རིང་ཁ་ཤས་ཅིག་དེ་ང་རང་ཚོ་ཨོ་ཡ་དེ་ནས་བོ་ད་སོ་སློབ་སྦྱོང་བྱེད་བསྡད་ཚུལ་ཡོད། ཨོ་ཡ། ཁོ་ཚོ་ད་ཕ་ནི་ཆོས་ལུགས་གཅིག་གྱུར་གྱི་རང་དབང་ཡོད་མ་རེད། ཁོ་རང་ཚོ་སློབ་སྦྱོང་ཆེན་པོ་རེད། ཆོས་ཀྱི་གནས་ཚུལ་དང་གནས་ཚུལ་དེ་ཧ་གོ་གི་ཡོད་རེད། དེ་ཡིན་དུས་ཕ་གིར་ཆོས་བྱེད་པ་དེ་ལས་དེ་ནི་ཀམ་ར་ནང་དེ་ནི་ཁོ་རང་ཚོ་ཅི་ཆོས་བྱེད་ཨོ་ད་དེ་འདྲས་ཀྱི་བསམ་ན་ཁོ་ཚོ་དཔེ་ཁྲིམས་འཛིན་རེད་བ། ཆོས་མ་བྱེད་པ་ཞིག་བསད་རྒྱུ་གཏུབ་རྒྱུ་མ་གཏོགས་ཁོ་ཚོ་གི་བསམ་བློ་ནང་ཕིད་བཏང་རྒྱུ་བསད་བཏང་རྒྱུ་དེ་འདྲས་ཀྱི་ཁྲིམས་ངན་པ་ཡོད་ན་ཡང་ང་རང་ཚོ་ཆོས་དེ་བྱེད་མཁན་དེ་ཡོད། དེ་བཞིན་དུ་ད་དཔེར་ན་སེ་གི་ད་ང་རང་ཚོ་ད་ག་ཡིན་ན་ད་ལྟ་ཡུ་རོབ་ཨ་མི་རི་ཀ་ཚོ་ལ་བསམ་བློ་བཏང་ཡིན་ན་ཅར་ཆི་མང་པོ་ཅིག་དེང་སང་ནང་པའི་དགོན་པ་བསྒྱུར། ང་རང་ཚོ་དེ་ལ་ནིའུ་ཡོག་གི་ཤར་པ་དགོན་པ་ཟེར་གྱི་འདུག་ཤར་པ་དགོན་པ་དེ་ཅར་ཆི་ཁོ་རང་ཚོ་ཁུངས་མ་འཁྱོལ་ནས་དཔེ་མི་བསྡད་མཁན་མེད། ཆོས་བྱེད་མཁན་མེད། ཁུངས་འཁྱོལ་མེད། ཁུངས་མ་འཁྱོལ་ནས་ད་ལྟ་ཤར་པ་བསྒྱུར་བཞིན་ད་དེང་སང་ཁྱེད་རང་ཚོ་མཁན་པོ་ཚུལ་ཁྲིམས་བློ་གྲོས་ཟེར་དཔེ་མི་འཛམ་བུ་གླིང་ད་སྐད་གྲགས་ཆེ་ཤོས་རེད། ཁོང་གི་ཡུ་ཊུབ་ནང་ཁྱེད་རང་ལྟོས་དང་ཁོང་ཡུ་རོབ་དང་ཨ་མི་རི་ཀ་ཤར་བརྒྱ་ཕྲག་མང་པོ་ཁུངས་མ་འཁྱོལ་བ་རང་ཚ་ཁུངས་མ་ཐུབ་ཅི་ཟེར་ད་དངོས་གནས་འདི་བྱེད་མ་ཐུབ་ན་སེམས་ཚ་རང་བྱེད་མ་ཐུབ་རེད། དཔེ་དེ་ཁོ་ར་ཁོ་ར་འདི་བྱས་ནས་ཟེར་ཐམས་ཅད་བྱས་ནས་ད་མང་ཆེ་ནང་པ་ཁ་ཤས་ཧིན་དུ་གི་འདུག་ཟེར། ཧིན་དུ་གི་མན་དིར་ཁ་ཤས་མང་ཆེ་དེ་ནང་པའི་དགོན་པ་ཡོད། ད་ང་རང་ཚོ་འདིའི་ལུང་པ་ཚོ་ལ་ད་ཡེ་ཤུ་རྒྱུ་ནས་སུ་ག་ས་ག་ལ་ཅར་ཆི་བརྒྱབ་ནས་ད་དེ་གང་ཅི་རྒྱབ་ཁྱེད་རང་གང་ཅི་འཇོན། ང་རང་ཚོ་ལ་ང་རང་ཚོ་མི་མུ་ཁ་འཇོན་པོ་མེད། སློབ་སྦྱོང་མེད། དཔལ་འབྱོར་མེད། དེ་ལ་ཁོང་ཚོ་གིས་ཕ་ཡ་ད་གོ་ཅི་བྱེད་དགོས་རོགས། དེ་ལ་ཕ་ཡ་ད་ང་ཚོ་ཕྱི་རྒྱལ་འགྲོ་གི་ཡོད་རེད། ཁོང་ཚོ་སུ་རུ་བྱེད་རོགས། གནམ་གྲུ་ཊི་ཀེ་ཊི་ཁོང་ཚོ་ང་ད་ཨོ་སི་ཊྲེ་ལི་ཡ་འགྲོ་གི་གནམ་གྲུ་ཊི་ཀེ་ཊི་ཁོང་ཚོ་ནི་བི་ཟ་ཁོང་ཚོ་དང་ཧོ་ཊེལ་ཁོང་ཚོ་དང་ཐམས་ཅད་ད་རུང་ཁོང་ཚོ་ང་ལ་འབུལ་བ་སྤྲད་གི། དེ་འབུལ་བ་ཁྱེར་ང་ལ་ང་ཡི་གོ་སྐབས་ང་དེ་ཞབས་ཕྱི་ཞུ་རེད། ང་ད་ཁོང་ཚོ་ཅི་བྱེད་མ་དེ་པེ་ཤ་དེ་ཚོ་གི་ང་ཚོ་མགོ་སྐོར་དགོས་རེད་བ། དེ་དེ་ཚོ་ལ་གཟབ་གཟབ་བྱེད་དགོས་རེད་མ་གཏོགས་མ་བྱས་ན་ང་རང་ཚོ་ཐམས་ཅད་ཀྱི་ང་རང་ཚོ་གི་དེ་ནས་ཅི་ཟེར་བ་ད་མ་ཇ་བུར་ཟེར་བ་རེད་བ། ང་རང་ཚོ་འུ་ཐུག་དེ་ལ་ཁོང་ཚོ་གི་ཁེ་བཟང་བྱེད་དགོས་རེད། དེ་གཟབ་གཟབ་བྱེད་དགོས་རེད། ད་ངས་ཁྱེད་ལ་ང་ཁ་སང་ཉི་མ་ཅིག་འདི་དེ་ཕལ་ཆེར་ཨར་ཊི་ཀལ་ཅིག་འདུག་ནེ་པཱལ་གྱི་ད་ལྟ་ཧི་མཱལ་གྱི་ནང་ལ་ཡིན་ནམ། ཀན་ཏི་པུར་ནས་ཡིན་པའི་ཧི་མཱལ་ནང་ལ་ཡིན་ནམ་ཅིག་ཡིན་ས། ཡང་ན་ནི་ད་ང་དྲན་པ་ཏག་ཏག་རང་མི་འདུག་ང་ཨ་ན་ནི་BBC་ནང་རེད། དེ་འདྲ་ཞིག་ནི་ཨར་ཊི་ཀལ་ཅིག་ངས་ནི་མཐོང་སོང་། དེ་ཨར་ཊི་ཀལ་ནང་ཅི་བྲིས་འདུག་ཟེར་ན། སྤྱིར་ཡུ་རོབ་དང་ཨ་མི་རི་ཀ་ཟེར། ཨ་མི་རི་ཀ་ལ་ཆོས་ལ་དད་པ་བྱེད་མཁན་དཔེ་དཀོན་པོ་རེད་ཟེར། ཁོང་ཚོ་གི་དེ་ཅིག་ཟེར་ད་ང་ཚོ་ཚོ་བི་སི་ལེ་ཤན་ཟེར་བ་དང་ང་རང་བརྟག་དཔྱད་བྱས་ཏེ། ཆོས་ཡེ་ཤུ་པ་ཀ་བྱེད་མཁན་10%་རེད་ཟེར། ད་10%་ནང་ཡོད་མ་རེད་ཟེར། 90%་དེ་ཆོས་ལ་དད་པ་མི་བྱེད། དེའི་ནང་ནས་ཡང་70%་དེ་འདི་རེད། གང་ཟེར་ཟེར་ན་སེ་རེ་མོ་ནི། ཆང་ས་རྒྱག་དུས་སྒང་ལ་ཁོང་ཚོ་ཡེ་ཤུ་དུ་གོ་ལག་དཀར་པོ་དུ་གྱོན་ནས་ཕ་དར་ལ་ས་སོང་དུ་དུ་ཅིག་གི་ཡོད་རེད་ཟེར། 70%་དེ། 20%་དེ་འོ་དེ་ཡང་མི་བྱེད། གཅིག་ག་གཅིག་ད་ཁོ་རང་ཁི་རི་སི་ཊན་ཁོ་རང་ཆང་ས་རྒྱག་དུས་སྒང་ལ་ཁི་རི་སི་ཊན་གྱི་ལུགས་སྲོལ་མི་བྱེད་ཀྱི། འོ་ཡ་ཆོས་མི་བྱེད་ཀྱི། ཁོ་རང་དེ་20%་དེ་ཁོ་རང་ནཱ་སི་ཊིག་ཁོ་རང་གཅིག་ག་མི་བྱེད་ཀྱི། འོ་ཡ་10%་དེ་དངོས་གནས་ཀྱི་གཏིང་དག་པའི་ཁོ་རང་ཆོས་བྱེད་མཁན་10%་རེད། 70%་དེ་ནམ་རྒྱུན་ཅར་ཆི་མི་འགྲོ། ཅར་ཆི་འགྲོ་གི་མེད། གཅིག་ག་མི་བྱེད། ཆང་ས་རྒྱག་དུས་དེ་དང་ཅི་རེད། ཕུ་ནེ་རལ་སེ་རེ་མོ་ནི་ཟེར་དོ། མི་ཤི་དུས་སྒང་ལ་རོ་རྒྱག་དུས་སྒང་ལ་དེ་འགྲོ་དགོས་ཟེར། དེ་འདྲ་བྲིས་ཡོད། འོ་ཡ་དེ་ཡིན་དུས་ད་ཁོ་རང་ཚོ་གི་ཆོས་དེ་གང་རེད་ཟེར་མི་བྱེད་པའི་རྒྱུ་མཚན་ཅི་རེད་ཟེར་ན། ཁོ་ཚོའི་ཆོས་དེ་ལ་ང་རང་ཚོ་གི་འདི་ཡོད། ང་རང་ཚོ་ལ་ལྟ་བ་ཡོད་མ་རེད། དར་སན་ཡོད་མ་རེད། དཀོན་མཆོག་གསུམ་གྱི་བྱས་བཞག་རེད། སྤུ་གུ་ཆུང་ཆུང་ལ་ལི་པབ་དེ་གའི་འདྲ་བོ་ཁྱེད་ཅིག་དེ་རེད། ཁྱེད་སྙན་པོ་ཅན་ཁྱེད་དེ་རེད་ཟེར་དེ་འདྲ་གི་མགོ་འཁོར་ནས་ཆོས་ཡོད་མ་རེད། ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དེ་ནི་ལྟ་བ་ཡོད་རེད། བིའུ་ཡོད་རེད། རྒྱུ་མཚན་ཡོད་རེད། ཚན་རིག་པ་ཆ་ལ་ཡང་ད་དེང་སང་རྒྱལ་བ་རིན་པོ་ཆེ་གི་ལོ་རེ་རེ་ལ་འདི་གང་ཟེར་རྡ་རམ་ས་ལ་ཚན་རིག་པ་མི་སྡེ་50 60། ཨོ་ཡ་དེ་ནི་ང་རང་ཚོ་ནང་པའི་གི་མཁས་པ་50 60་ཆགས་བྱས་ནས་བགྲོ་གླེང་ཉི་མ་6་6་བྱེད་ཀྱི་ཡོད། དེ་བཞིན་དུ་ང་རང་ཚོ་འདི་བགྲོ་གླེང་ཙམ་མ་ཡིན་པར་འཛམ་བུ་གླིང་ཁོ་རང་ལ་ཡང་ནང་པའི་གི་ཆོས་དེ་ཉི་མ་རེ་རེ་བཞིན་དུ་ཉི་མ་རེ་རེ་བཞིན་དུ་ཡར་དར་འགྲོ་གི་ཡོད། གང་ཟེར་ན་དེ་ཚོ་ཐམས་ཅད་གནས་སྐབས་ནས་ཌོ་ལར་50 60་མགོ་འཁོར་ཐུབ་རྒྱུ་མེད་རེད། ང་ཚོ་ཌོ་ལར་1000་བསྟན་ན་མགོ་འཁོར་ཐུབ་རྒྱུ་མེད་རེད། ང་རང་ཚོ་ཐམས་ཅད་ལ་དེང་སང་ཁྱེད་ལ་ཌོ་ལར་50 60་བསྟན་ན་ཡང་མགོ་འཁོར་འགྲོ་བ་རེད། བུ་ཁ་ཤས་ཚོ་དེ་འདྲ་བྱེད་པ། ཁ་ཤས་ལ་མི་གཅིག་ལ་དེ་ནས་ཅིག་ཨ་མི་རི་ཀ་གི་ཌེ་བིད་ཟེར་ཅིག་ཟེར་གྱི་ཡིན་ན་ཅིག་དེ་སྤྲད་དུས་སྒང་ལ་དགའ་བོ་པར་ཁྱོད་ཁོ་ལ་ཕ་ལ་ན་གི་མི་གཅིག་ལ་འོས་ཐོབ་སོང་། ང་ཚོ་ཐམས་ཅད་འོས་ཐོབ་ཐོབ་ཀྱི་མི་གཅིག་ལ་ཐོབ་དགོས་མི་འདུག་ཡུལ་ཁོང་རྡོ་རིལ་ཁོ་རང་འགྲོ་ཤག་ཨ་ད་དེ་འདྲ་གི་བྱེད་དུས་སྒང་ལ་ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས་ཀྱི་དེ་རྩ་བ་ཉིད་ཡག་པོ་མ་རེད་ཅེས། གཉིས་པ་ལ་ངས་དེང་སང་མཐོང་བ་ཅིག་ལ་གང་ཟེར་འདི་མཐོང་སོང་། ཨོ་ཡ། འདི་དེ་ནི་ཕལ་ཆེར་ཀ་ནི་པུར་ན་ལོ་གཉིས་གསུམ་ཅིག་ལ་སྐད་ཆ་རེད། དེང་སང་གི་ཨ་མི་རི་ཀ་ལ་ད་ངས་འདི་ཨ་མི་རི་ཀ་ལ་འདུག་བྱ་ཟེར་གི་འདུག་ཨ་མི་རི་ཀ་གི་ནི་ཏི་ལ་གང་ཟེར་ན། ཁོ་རང་ཚོ་གི་འདི་ང་རང་ནེ་པ་ལི་གི་ས་མཚམས་དང་དེ་ནང་བཞིན་ཅིག་གི་དང་ཧི་མ་ལ་ཡའི་ས་མཚམས་དང་ལ་དྭགས་དང་དེ་ཚོ་ཕྱོགས་དང་ཨ་སམ་ཕྱོགས་སོགས་ལ་ཁོ་ཚོ་འདི་མང་པོ་བྱེད་དགོས་རེད། གང་ཟེར་ཟེར་ན་པོ་ལི་ཊིག་གི་རྒྱ་ནག་ལ་འདི་ལས་བྱེད་པར་བྱེད་རྒྱུའི་དོན་དག་ལ་ཁོ་རང་ཚོ་པེ་ཤག་བཏང་ནས་ཀྲི་སི་ཊན་འདི་མང་པོ་བསྒྱུར་ཐུབ་ན་དེ་ནི་དེའི་གི་དེ་ནི་ཁོ་རང་ཚོ་ལ་སཔོར་ཊི་ཡོང་རྒྱུའི་དོན་དག་ལ་དེ་འདྲའི་གི་འདི་གི་སན་ཙ་ལན་འདི་བེག་ཏི་གལ་མ་རེད་ཟེར། བེག་ཏི་གལ་ཟེར་ན་ཁོ་རང་ཚོ་ལུང་པ་ལ་ཡེ་ཤུ་དམ་ཆོས་དེ་སྒོ་བརྒྱབ་འགྲོ་གི་རེད། ང་ཚོར་བྱེད་ཐུབ་ཀྱི་མ་རེད་བ། ཨ་མི་རི་ཀ་གཞུང་ཁོ་རང་གི་ནས་དེ་ཡང་བ་ཇེ་ཊི་གསོལ་རས་བྱས་ང་རང་ཚོ་འདི་ཚོ་ལུང་པ་ལ་བཏང་ནས་དེ་ནས་སློབ་གྲྭ་གི་མིང་རྒྱབ་བཅུག་གཅིག་གཅིག་སྨན་ཁང་མིང་རྒྱབ་བཅུག་གཅིག་དབུལ་ཕོངས་རོགས་པ་ཡིན་ཟེར་ལབ་དོན་དུ་ཀྲི་སི་ཊན་ལ་བསྒྱུར་ནས་ཁོ་རང་ཚོ་གི་སཔོར་ཊར། ཨོ་ཡ་ཨ་མི་རི་ཀ་དང་དེ་ཚོ་གི་པོ་ལི་ཊིག་གི་དེ་ནས་ཁོ་རང་རེད། དེ་འདྲ་ཡིན་ན་དེ་ནས་ང་རང་ཚོ་ན་ནིང་ད་ང་དེ་ཕལ་ཆེར་ཀ་ནི་པུར་ཡིན་ནམ་ད་འདི་ཡིན་ནམ་གང་ཟེར་ཧི་མ་ལ་ཡ་ཡིན་ནམ་དེ་ཚོ་ནང་ལ་ཨར་ཊི་ཀལ་དེ་འདྲ་བྲིས་ཤག་དེ་ཚོ་ཕལ་ཆེར་བདེན་པ་ཡིན་འགྲོ་བསམ་གྱི་རེད། ངས་འདང་བསམ་པའི་སྒང་ལ་ངས་འདུག་བསམ་བློ་བཏང་དུས་སྒང་ལ་དེ་ཚོ་ཡང་བདེན་པ་ཡིན་གྱི་རེད། ཁོང་ཚོ་དེ་ག་ཚོད་པེ་ཤག་མང་པོ་ཅིག་བཏང་དགོས་ཀྱི་རྒྱུ་མཚན་དེ་གཅིག་གི་བེག་གྷ་རའུན་ཌི་ཡག་པོ་ཡོད་རྟགས་ལ་མ་གཏོགས་པའི་བེག་གྷ་རའུན་ཌི་ཡག་པོ་མེད་ན་ཁོང་ཚོ་དེ་བཏང་ཐུབ་ཀྱི་མ་རེད་བ། གཅིག་གཉིས་སུ་བསམ་བློ་ཡག་པོ་ཅིག་བཏང་གི་ཡིན་ན་གང་རེད་ཟེར་བ་ཅིག་ད་ལྟ་ཨ་མི་རི་ཀ་ཁོ་རང་ཚོ་ལུང་པ་ཚོ་ལ་དཔེ་མི་གི་དེ་ནས་ཀྲི་སི་ཊན་ཚོ་ཅར་ཆི་མང་པོ་ཅིག་སྒོ་བརྒྱབ་འདུག་གཅིག་གཉིས་མ་རེད་ད། དེ་ཚོ་ཨེག་དུས་ཡིན་ན་ཧ་ཟེར་སེ་ཡོང་། དེ་ནས་ཅར་ཆི་སྒོ་བརྒྱབ་འདུག་དེ་དེ་ཡིན་དུས་གང་དེ་འདྲ་གི་བསམ་བློ་བཏང་ནས་ང་རང་ཚོ་ཐམས་ཅད་ཡང་བསམ་བློ་ཡག་པོ་བཏང་དགོས་མ་གཏོགས་ད་ཕན་ཆོད་ཀྱི་ཡིན་ན་ཁྱེད་རང་ཚོ་ཐམས་ཅད་ཀྱིས་བྱེད་རྒྱུ་ཅི་རེད་ཟེར་ན་དེ་འདྲ་ལ་སང་ག་དེ་བྱེད་རྒྱུ་མ་ལྷག་པར་དུ་ཁྱེད་ཚོ་ལོ་ཆུང་བ་ཚོ་ཐམས་ཅད་ལ་ཁོང་ཚོ་གི་ཊར་གེ་ཊི་བྱེད་དགོས་རེད། དེ་ཚོ་ལ་ཡག་པོ་བསམ་བློ་བཏང་། འདི་ད་ངའི་གྲོགས་པོ་ཡིན་ད། ཁོ་གྲོགས་པོ་གི་བསམ་བློ་བཟོ་དང་ཁྱོད་ལ་ཅིག་རྔན་པ་སྤྲད། ཁྱོད་ལ་བར་ཐི་ཌེ་བཏང་། ཁྱོད་ལ་རྔན་པ་གིཕ་ཊི་སྤྲད། ཁྱོད་སྐད་ཆ་བཤད་ན་ག་ལེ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 ་ཁྱོད་ཡེ་ཤུར་བསྒྱུར་བཏང་དགོས་བསམ་གི་དེ་འདྲ་བསམ་བློ་བཏང་དགོས་རེད། འདི་དེ་ཁྱེད་རང་ཚོ་ཐམས་ཅད་ཀྱི་དེ་HIV་ན་ཚ་ནང་བཞིན་ཧ་མི་གོ་གི་ནང་འགྲོ་བཞག་དགོས་རེད། དེ་ཚོ་ཁྱེད་རང་བསམ་བློ་ཕྱི་རྒྱལ་གྲོགས་པོ་རྒྱག་གྲོགས་པོ་རྒྱག་ང་ཁྱེད་རང་ཚོ་ཧྥ་རན་སི་ལ་འགྲོ་ཨ་མི་རི་ཀ་འགྲོ་བ་དེ་རང་གི་དྷརྨ་རང་གི་སང་སི་ཀྲི་ཏི་ལ་ཡག་པོ་ཅིག་ཨ་ཊེན་ཌི་བྱས་ནས་རང་གི་དྷརྨ་དང་སང་སི་ཀྲི་ཏི་ལ་ཡག་པོ་ཅིག་འཛིན་ཐུབ་པ་སོང་ཁྱེད་ཕྱི་རྒྱལ་ལ་ཨ་མི་རི་ཀ་འགྲོ་རྒྱུ། ང་ཨ་མི་རི་ཀ་འགྲོ་གི་ཡིན་ན་ད་ཨ་མི་རི་ཀ་ང་ཚུར་ནང་པ་བསྒྱུར་གི་རེད་མ་གཏོགས་ང་འདི་ཀྲི་སི་ཊན་ལ་བསྒྱུར་ཡིན་ན་ཅང་སོང་བ་མ་གང་ཟེར་ན་ང་རང་ཆོས་དང་ང་རང་གི་འདི་ལ་ང་ཀོན་ཕི་ཌེན་ཊི་ང་ཡོད་རེད་མ་གཏོགས་ཁོ་རང་ཚོ་ང་ཕར་ཤོག་ཟེར་ང་ལ་གི་རིན་ཀར་རག་ས་རེད། ཨ་མི་རི་ཀ་ཤོག་ཟེར་མཁན་འདུག་ཀེ་ན་ཌ་ལ་འགྲོ་ཟེར་མཁན་འདུག་མང་པོ་འདུག་དེ་ཡིན་དུས་ང་རང་ཚོ་འོ་ལོ་ཁོ་རང་ཚོ་རྩ་བ་ཅིག་ཁྱེད་རང་འབྲི་ཀློག་རྩ་ཆེན་པོ་རེད། བོད་པའི་ཁོ་ནས་རྩ་ཆེན་པོ་རེད། ང་རང་ཚོ་དེ་ལས་འགུལ་འདེད་དོན་མ་གཏོགས་རོགས་ཡིན་སེམས་ཐག་གི་འཛེམ་རྫུན་ཙམ་མེད། ང་ཧྲིབ་ཅིག་ལ་འདི་གི་རིན་ཀར་རག་ས་རེད། ང་ཨ་མི་རི་ཀ་འགྲོ་གི་ཡིན་ན་ངས་ཨ་མི་རི་ཀ་མི་ཚུར་ནས་རྒྱ་བསྒྱུར་གི་རེད་མ་གཏོགས་ང་ཕར་ཙམ་བསྒྱུར་གི་མ། དེ་ཡིན་དུས་གང་ཁྱེད་རང་ཚོ་ཐམས་ཅད་ཡིན་ན་རིན་པོ་ཆེ་ཁོ་རང་ཨ་མི་རི་ཀ་འགྲོ་གི་རེད། རིན་པོ་ཆེ་ཁོ་རང་འདི་ན་ཨ་མི་རི་ཀ་རེད། ཡང་ངས་ལ་ཨ་མི་རི་ཀ་རེད་དེ་འོང་གི་རག་གི་ཟེར་ཡང་དེ་ཟེར་རོགས། ཡིན་དུས་གང་དེ་ཚོ་གི་མ་རེད། དེ་ཡིན་དུས་ཁྱེད་རང་ཚོ་ཐམས་ཅད་གཟབ་གཟབ་བྱེད། རང་ཚོ་ཨ་མི་རི་ཀ་འགྲོ་ན་ཁ་བ་འགྲོ་ན་ཡིན་སྐྱོན་ཡོད་མ་རེད། ཡིན་ན་ཡང་རང་གི་ཆོས་ལུགས་དང་རང་གི་རིག་གཞུང་དེ་བསྒྱུར་རྒྱུ་ཡོད་མ་རེད། དེ་ཡིན་དུས་གང་དེ་བསྒྱུར་རྒྱུ་མེད་པའི་རྒྱུ་མཚན་ཅི་རེད་ཟེར་ན་ང་རང་ཚོ་ཆོས་ལུགས་དེ་དང་ང་རང་གི་རིག་གཞུང་དེ་གང་མ་ཚད་ཡག་པོ་རེད། དཔེ་མེད་ཀྱི་ཧ་ལས་པ། སངས་རྒྱས་བཅོམ་ལྡན་འདས། འདི་ཕྲུ་གུ་ཚོ་ད་ཁྱེད་འོང་རྒྱུ་མ་རེད། ཕྲུ་གུ་ཚོ་ཁྱེད་འོང་རྒྱུ་ད་ཚོ་ཅང་རྒྱག་རྒྱུ་མ་རེད། དེ་ཡིན་དུས་གང་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ཅི་གསུངས་བཞག་རེད་ཟེར་ན་ད་ལྟ་སང་ཉིན་པོ་འོག་ལབ་21་སེན་ཅུ་རི་ཟེར་གི་དེ་ལབ་དགོས་འདུག་ངས་གོ་བཞག་དེ་ངས་ལབ་ན་འགྲིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཁུངས་དག་པོ་ག་འདྲ་ཡོད་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་འདི་གསུངས་འདུག་ དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་དཔྱད་ལ་ང་ཡི་བཀའ། བླང་བར་གྱིས་ལ་གུས་ཤིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཀྱི་འདུག་འདུལ་བ་ནང་། ཁྱེད་རང་ཀྱང་ང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད་ཟེར་ཁ་ཉན་པོ་མེད། ཁྱེད་རང་ཚོ་ངེད་ཀྱིས་གསུང་རྒྱུ་དེ་བདེན་པ་འདུག་གམ་མེད་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་རི་སར་ཆི་བྱས་ནས་བརྟག་དཔྱད་བྱས་ནས་དེ་ནས་ཡག་པོ་འདུག་ན་ང་ཚོ་གི་ཆོས་ངའི་ཆོས་དེ་བྱེད་ལ། ཡག་པོ་མེད་ན་ཅི་མི་དགོས་ལ། འདི་བཅོམ་ལྡན་འདས་ཀྱིས་གསུངས་ཆོག་རེད། ཡ་དེ་ཁོང་རྩ་ཆེན་པོ་རེད། ཁོང་གསུངས་ཆོག་ང་ཚོ་ཁྱེད་ལ་དེ་འདྲ་ཟེར་དགོས་མ་རེད་ལ། དཔེར་ན། གསེར། བསྲེག་བཅད་བརྡར་བའི་གསེར་བཞིན་དུ། བསྲེག་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་དེ། གསེར་དེ་ས་ཀ་ལི་དང་ན་ཀ་ལི་ཟེར་བ་དང་ང་རང་ལས་ན་འདི་བརྟག་དཔྱད་བྱེད་རྒྱུ་ལ་གང་བྱེད་དགོས་རེད་ཟེར་ན། དང་པོ་དཔྱད་པ། གསེར་དེ་ནང་ལ་སྐྱོན་སོང་གི་འདུག་གསེར་དཔེར་ན་རྡོག་རྡོག་ཅིག་ང་རང་ཚོ་ན་ད་དང་ན་ཅི་རེད། གསེར་དེ་གྲུ་བཞི་དེ་འདྲ་དངུལ་དང་བི་སི་ཀིཊ་འདྲ་བོ་མི་འདུག་དེ་གསེར་དེ་ནང་ལ་སྐྱོན་འདུག་མི་འདུག་ཟེར་ན་དང་པོ་གཏུབ་དགོས་ལ། སྟ་རེ་འདྲ་བོ་བརྒྱབ་ནས་གཏུབ་དེ་སུ་ནང་ལ་སྐྱོན་འདུག་མི་འདུག་ད། དེ་ནས་ད་ཚར་བའི་རྗེས་སུ། བསྲེག་བཅད་བརྡར་བའི་དེ་ནས་འདི་ལབ་པ་རེད། གང་ཟེར་ཟེར་ན། ཁོ་ལ་སླེབས་གང་ཟེར་ཟེར་ན། བསྲེག་བཅད་ཨ་མ་ཕྱི་ལ་སྐྱོན་འདུག་མི་ད་ངས་ནོར། བསྲེག་བཅད་བརྡར་བའི་ལེགས་པར་བླང་བར་གུས་ཕྱིར་མི་ཟེར། དང་པོ་གསེར་དེ་སྐྱོན་འདུག་མི་འདུག་ལྟ་རྒྱུ་དང་པོ་མེ་ལ་བཏང་ཟེར། གསེར་དེ་མེ་ལ་བཏང་འོང་དུས་གང་ལ་གསེར་ཡིན་ན་གསེར་ཐོན་གྱི་སྡོད་ཀྱི་རེད་ཟེར། རག་ཡིན་ན་དཀར་པོ་ཤོར། ཨོ་ད་དེ་དང་པོ་ཁོ་ཕྱི་ལ་སྐྱོན་འདུག་མི་འདུག་ལྟ་རྒྱུ་དེ་མེ་ལ་བཏང་དགོས་པ་རེད་ཟེར། ནང་ལ་སྐྱོན་འདུག་མི་འདུག་དེ་གཏུབ་དགོས་ཟེར། སྟ་རེ་རྒྱབ་ནས་གཏུབ་རེད་མ་གཏོགས་དེ་གང་ནང་གསེར་ཁྲིག་ཡོད་ན་ནང་ལ་སྐྱོན་ཡོད་མི་འདུག་ལྟ་དགོས་རེད་ཟེར། དེ་ནས་སླེབས་འདུག་མི་འདུག་ལྟ་བ། སླེབས་འདུག་མི་འདུག་ཟེར་ན་ཁོ་ལ་མི་སོར་འདུག་མི་འདུག་ནེ་པ་ཀན་ནི་མི་སོར་འགྲོ། དེ་བདག་རྡོ་ཀ་ཤི་ཀ་ཟེར་གྱི་འདུག་ར། རྡོ་ནག་པོ་ཅིག་ལ་དེ་འདུག་ད་རུང་རྡོ་ཞིག་བཏང་ན་གསེར་ཡིན་ན་གསེར་ཐིག་ཡོད་རེད། གསེར་མ་ཡིན་ན་དཀར་དཀར་གྱི་མི་སྐྱོན་ཡོད་རེད། ཨོ་དེ་ཡིན་དུས་གང་ལ་དེ་ནས་བདག་དགོས་རེད་ཟེར། ད་ཕྱི་ལ་སྐྱོན་འདུག་དང་མི་འདུག་ནང་ལ་སྐྱོན་དང་མི་འདུག་སླེབས་འདུག་མི་འདུག་ལྟ་རྒྱུ་གསུམ་དེ་ནང་བཞིན་བྱེད་མཁན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་བརྟག་དཔྱད་བྱེད་ཟེར། ཨོ་ཡ། མངོན་སུམ་ལ་མངོན་སུམ་ཚད་མིན་གྱི་བརྟག་དཔྱད་བྱེད། རྗེས་དཔག་ལ་རྗེས་དཔག་ཚད་མ་གི་དེ་ནས་ལྐོག་གྱུར་ལ་རྗེས་དཔག་ཚད་མིན་གྱི་བརྟག་དཔྱད་བྱེད། མངོན་སུམ་ལ་མངོན་སུམ་ཚད་མིན་གྱི་བརྟག་དཔྱད་བྱེད། ཤིན་ཏུ་ལྐོག་གྱུར་ལ་ལུང་ཚད་མིན་གྱི་བརྟག་དཔྱད་བྱེད། ཁྱེད་ཚོ་ཡག་པོ་བརྟག་དཔྱད་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་ལུང་དང་མཐུན་པ་རིགས་པ་དང་མཐུན་པ་ཡོད་ན། བୈ་གྱ་ནིག་ཡོད་ན་ད་ཚོ་ཉམས་ལེན་བྱེད། སངས་རྒྱས་བཅོམ་ལྡན་འདས་བཀའ་དེ་བୈ་གྱ་ནིག་མེད། འོ་ཡ། དངོས་གནས་ཀྱི་རེ་ལི་ཊི་དང་མཐུན་གྱི་མེད་ན་ཉམས་ལེན་བྱེད་མི་དགོས་ཟེར། འདི་སངས་རྒྱས་བཅོམ་ལྡན་འདས་བཀའ་རེད་རྩ་ཆེན་པོ་རེད་ཟེར་བཟོ་དགོས་མ་རེད། ད་ང་ཨོ་འདི་སི་ཝ་ཇི་གིས་དེ་ལབ་ཀྱི་རེད། འདི་བྷར་མ་གིས་ལབ་ཀྱི་རེད། འདི་བེད་ནང་ལ་གསུངས་ཀྱི་རེད། ཁ་ཉན་དགོས་ཟེར་ཡིན་ཚུལ་དེ་ཟེར། ཅི་ཉན་དགོས་མ་རེད། སངས་རྒྱས་དེ་འདྲ་གི་དེ་འདྲ་དཔེ་མི་དམ་པོ་འོང་། ཀྲི་སི་ཊན་ལ་ཨོ་ཡེ་ཤུ་གིས་གསུངས་ཀྱི་རེད། ཁྱེད་རང་ལ་ཡེ་ཤུ་གིས་ག་རེ་གསུངས་པ་དེ་བདེན་པ་རེད། ཡེ་ཤུ་ཟེར་གྱི་རེད་ཟེར་ཁ་ལམ་སང་སྐད་ཆ་མེད་པ་རེད། དེ་འདྲ་མ་རེད། ནང་ནང་ཆོས་ལུགས་ཚན་པ་དེ་འདྲ་ཡོད་པ། གཅིག་གིས་དཔེ་ཅི་ཟེར་བ་གཅིག་ཨོ་ཌར་འདྲ་བོ་དང་ང་ནེ་པཱལ་གྱི་ཡིན་ན་ཉི་མ་ནེ་པཱལ་རྒྱལ་པོ་ལ་ཧུ་ཀུམ་པར་བང་གི་གསུངས་ཀྱི་ཡོད། ལུ་ཀུམ་པར་བང་གི་བྱས་ཚར་བ་དེ་ལམ་སང་ཀ་ནུན་ཆོད་ཚར། དེ་རྒྱ་དེ་སང་སར་གྱི་དུས་དེའི་བུ་མོ་དེ་ཀ་ནུན་བཟོ་བ་མེད་རེད། སིར་ཐང་མ་ར་དེར་ཧུ་ཀུམ་པར་བང་གི་བག་ཤེས་ཟེར་ད་དེ་གང་དེ་དེ་ཉིན་མོ་ཁོ་རང་ཀ་ནུན་གྱི་དེ་ཉིན་མོ་ཁོ་རང་ལག་ལུག་སོང་། དེ་འདྲ་འོ་མ་སངས་རྒྱས་བཅོམ་ལྡན་འདས་བཀའ་དེ་ཚན་རིག་དང་མཐུན་པ་དང་བୈ་གྱ་ནིག་དང་མཐུན་པ་སྐད་ཆ། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་དཔྱད་ལ་ང་ཡི་བཀའ། བླང་བར་གྱིས་གུས་ཕྱིར་མིན་ཟེར། ཁྱོད་ཀྱིས་ངེད་ཀྱི་ཆོས་དེ་བୈ་གྱ་ནིག་དང་མཐུན་པ་བརྗོད་ན་ཁྱོད་ཀྱིས་ཉམས་སུ་ལོངས་དང་ཨབ་ནའི་བྱེད་ལ། གལ་ཏེ་མཐུན་གྱི་མེད་ན་དེ་གཡུགས་ཟེར། འོ་ཡ་དེ་གང་ངེད་ཀྱིས་གསུངས་རེད། སངས་རྒྱས་བཅོམ་ལྡན་འདས་སིད་དྷཱར་ཐ་གཽ་ཏམ་གྱིས་ལབ་ཀྱོག་རེད། སངས་རྒྱས་བཅོམ་ལྡན་ཟེར་མཁན་དེ་དཔེ་མི་གི་རྩ་ཆེན་པོ་རེད། རྩ་ཆེན་པོ་དེ་འདྲ་ཉམས་ལེན་བྱེད་དགོས་མ་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སོན་ཁོ་རང་ང་རང་ཚོ་ལ་དེ་བལྟས་ཤག་ད་ང་རང་ཚོ་ཨ་དྷི་ཀར་ཟེར་ན་མི་འདུག་ང་རང་ཚོ་བལྟས་དེ་དེ་ཡིན་དུས་གང་ལ་སངས་རྒྱས་བཅོམ་ལྡན་འདས་དེ་ག་ཚོད་བརྟག་དཔྱད་བྱེད་ཀྱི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 ་ཆོས་དེ་ཡག་པོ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 ། དེ་ཡིན་དུས་གང་ལ་ལེགས་པར་དཔྱད་ལ་ང་ཡི་བཀའ། བླང་བར་གྱིས་གུས་ཕྱིར་མིན་གསུངས། དེ་ཡིན་དུས་གང་ད་ལྟ་ང་རང་ཚོ་དེ་ཟེར་དགོས་ཀྱི་ཁོ་ད་ཕྱི་རོལ་མུ་སྟེགས་པ་རེད། ད་ཁོ་ནང་པ་སངས་རྒྱས་ཡིན་ཟེར། ད་ནང་པ་སངས་རྒྱས་ལ་ཞིག་ཡིན་ན་མིན་ན་གང་ཡིན་ན། ང་རང་ཚོ་ཨོ་ཤོ་ཟེར་གྱི་འདུག་བ། བྷ་ག་ཝན་ར་ཇི་ནི་ཤི་ཟེར་གྱི་འདུག་དེ་ར་ཇི་ནི་ཤི་མཁས་པ་གང་མང་ཟེར་རེད། ད་ཁོ་དངོས་གནས་ཀྱི་ཕྱི་རོལ་པ། ད་ཁོ་རང་ནང་པ་སངས་རྒྱས་ཡིན་ཟེར། ད་ཁོ་ནང་པ་སངས་རྒྱས་ཡིན། ཕྱི་རོལ་པ་ཡིན། དེ་ནང་ནས་ནང་པ་སངས་རྒྱས་ཡིན་ཟེར། ཁོ་མང་པོ་ནང་པ་སངས་རྒྱས་ཀྱི་ཆོས་ལ་འགྲེལ་བ་མང་པོ་བརྒྱབ་འདུག་སྟེ། ད་གང་ཡིན་ན་མིན་ན་འདྲ་ཁོ་དཔེ་མི་མཁས་པ་ཅིག་རེད། དུས་རབས་དངོས་གནས་ཀྱི་20ནང་ཁོ་ནང་བཞིན་གྱི་མཁས་པ་དེ་ཕལ་ཆེར་དཀོན་པོ་འདྲ་ཅིག་རེད། དཔེ་མི་གི་རྒྱ་གར་ནང་ཟེར་ན་རྒྱ་གར་གྱི་བ་བ་ནང་དཔེ་མི་མཁས་པ་རེད། ཁོ་གིས་ཅི་ལབ་འདུག་ཟེར་ན་2015ནང་ལ་འཛམ་བུ་གླིང་ལ་21st་century་གི་2015ནང་ལ་འཛམ་བུ་གླིང་ལ་སྡུག་ཤོས་ན་ཚ་དེ་ཌི་པི་རེ་ཤན་རེད་ཟེར། སེམས་རླུང་གི་ན་ཚ། འདི་མི་མང་པོ་ཅིག་ལ་མ་སྐྱིད་པ་བཟོ་གི་རེད་ལ། མི་མང་པོ་ཅིག་སུ་སའིཌ་བྱེད་ཀྱི་རེད། མི་མང་པོ་ཅིག་མ་སྐྱིད་པ་བཟོ་གི་རེད། དེ་གི་རྩ་བ་དེ་གང་རེད་ཟེར་ན་ཌི་པི་རེ་ཤན་རེད། ཌི་པི་རེ་ཤན་ཡོང་རྒྱུའི་རྒྱུ་མཚན་དེ་ལ་ད་པར་དིས་པ་ད། མི་ལ་ཇེ་ལེ་སི། མི་གི་ང་རང་ཚོ་ན་རེས་བྱེད་ད་གཅིག་གཅིག་ལ་དེ་གི་དེ་ཡོང་གི་རེད། དེའི་གི་སྨན་ཡག་ཤོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་རེད། ཁོས་འདི་ལ་ད་འདི་ང་རང་ཚོ་ཨོ་ཌི་ཡེན་སི་ལ་ད་ཉན་རྒྱུ་ཡོད་རེད། ངས་ལབ་རྒྱུ་དེ་ཨ་དཔེ་བ་ཟེར་མི་སྲིད་ཡིན་ནམ་མིན་ནམ་དེ་བསམ་འོང་མ་རེད། ཁྱེད་རང་ཚོ་དོགས་པ་བསམ་ང་ཚོ་ཨོ་ཌི་ཡེན་སི་ལ་ཉན་ཆོག་རེད། དེ་ནས་ཚོ་སྐར་མ་50་རྩ་དགོས་ཀྱི་རེད་བསམ་ཁྱེད་རང་ཚོ་ཉན་ན་ཉན་གི་འོ་དེ་སོང་རེད། དེ་ད་གདང་ཏག་ཏག་རེད་བ། ད་2015ནས་ད་ད་ལྟ་ཨ་ཁོ་ལ་ད་དཔེ་མི་གི་འཛམ་བུ་གླིང་ལ་ཁ་ཚིན་ཁ་ཚིན་ང་རང་ཚོ་ཌོག་ཊར་ཨོ་འདི་གང་རེད། འདི་ང་རང་ཚོ་འདི་སྭ་སྟི་མན་ཏྲི་ཨུ་པེན་དྲ་གང་ཡ་དབ་རེད། ཨུ་པེན་དྲ་ཡ་དབ་རེད། ཨོ་འདི་མ་རེད། ཨུ་པེན་དྲ་ཡ་དབ་རེད། ང་རང་ཚོ་འདི་སྭ་སྟི་མན་ཏྲི་ཟེར་ཨུ་པེན་དྲ་ཡ་དབ། ད་ར་ཁོ་ཕ་གི་ལ་ལམ་འགྲོ་ལ་སོང་ནས་འདི་སྨན་རྩིས་རོགས་ཨ་ལ་ཡིན་གྱི་སྐད་ཆ་བཤད་འདུག་བ། ད་འཛམ་བུ་གླིང་ལ་མི་ལྔ་ནས་མི་གཅིག་ནས་སེམས་མ་བདེ་བ་འདུག་ཟེར། ང་རང་ཚོ་ནེ་པཱལ་ཁོ་རང་ལ་75ལག་དེ་ནས་སྨན་རྩིས་ཌི་པི་རེ་ཤན་ཞུ་རྒྱུ་ན་ཚ་ད་ག་ཚོད་རེད། པ་རི་བར་གཅིག་ནང་མི་རེ་གཅིག་ཡོད་རེད། ད་ང་རང་ཚོ་པ་རི་བར་ནང་མི་དྲུག་དྲུག་བདུན་བདུན་ཡོད་རེད། ང་རང་ཚོ་པ་རི་བར་གཅིག་ནང་ད་ཌི་པི་རེ་ཤན་ནས་གཉིས་གཉིས་གསུམ་གསུམ། ད་ཌི་པི་རེ་ཤན་ན་ཚ་ཟེར་མཁན་དེ་ལས་སླ་པོ་མ་རེད་བ། ཁོ་རང་ལ་མ་སྐྱིད་པ། མི་ལ་མ་བདེ་བ། ཁོ་གཅིག་མ་སྐྱིད་པ། པ་རི་བར་ཐམས་ཅད་མ་སྐྱིད་པ། དེའི་ཐོག་ལ་རེ་རེ་ད་ཌི་པི་རེ་ཤན་ཡག་པོ་ཅིག་ཁོ་རང་ཁོ་རང་སུ་ཟེར་བྱས་ཤི་འགྲོ་ར། དེ་ཁ་ཤས་ནི་རང་དེ་མི་ཚོ་མི་ཐམས་ཅད་བསད། དུག་འཐུང་། མི་ལ་དུག་བླུགས། འདྲ་མི་འདྲ་ལེན་བྱེད་མཁན་དེ་ར་ཡོད་ད། དེ་འདྲའི་གི་ད་རོགས་ཀ་ར་དང་དེ་ང་རང་ཚོ་རོགས་འདི་ཚོ་དེ་འདྲ་དེའི་ནང་བཞིན་གྱི་དུས་ཚོད་དེ་ལ་ཡག་ཤོས་དེ་དམ་པའི་ཆོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་རེད། འདི་དེ་འཛམ་བུ་གླིང་ནང་ལ་ད་ཁོ་རང་ང་རང་ཚོ་ན་ཐབས་ཡག་ཤོས་དེ་ནང་པ་སངས་རྒྱས་ཆོས་རེད། ད་དེ་གི་པུ་རུབ་དེ་གང་བྱས་ཡོད། ད་དེང་སང་ཨ་མི་རི་ཀ་དང་ཡུ་རོབ་ཨ་མི་རི་ཀ་ལ་ད་དེང་སང་འདི་རེད་ཟེར་ཅི་ཟེར། ང་ཚོ་ནེ་པ་ལི་གང་ཟེར་དོ། ད་ང་རང་ཚོ་སྒོམ་རྒྱག་ས། ཨ་ཡ་དེ་འདྲ་གི་དེ་ནས་ཁར་ཁར་མང་པོ་བཟོས་བཞག་འདུག་ཟེར་དོ། ད་དེ་ལ་མིང་གཉིས་པོ་ཞིག་བཏགས་བཞག་འདུག་བུ་དིས་ལ་ལབ་ཞིག་ཡིན་ན་ཡང་ཀྲི་སི་ཊན་ཁ་ཤས་ད་འགྲོ་གི་མ་རེད་ཟེར། ཨ་ཕའི་མུ་སི་ལིམ་ཚོ་འགྲོ་གི་མ་རེད་ཟེར། ད་ཁོ་ཚོ་དཔེ་ཡང་དྲག་པོ་རེད། དེ་ལ་བུ་དིས་མ་ཡིན་མ་ཟེར་ནས་ཁོ་ཚོ་གི་སྤྱི་བཏང་གི་དེ་ནས་ཁར་ཁར་ང་རང་ཟེར་ན་མེ་ཌི་ཊེ་ཤན་ཟེར་མཁན་གྱི་མིང་བཏགས་ནས་ད་དེང་སང་བཤད་རྒྱུ་དེ་ང་རང་ཚོ་གི་འདི་བཤད་པ་རེད། བཅོམ་ལྡན་འདས་ཀྱི་ཆོས་དྲན་པ་ཉེ་བར་བཞག་བཞི། ལུས་དྲན་པ་ཉེ་བར་བཞག་པ། ཚོར་བ་དྲན་པ་ཉེ་བར། ཆོས་དྲན་པ་ཉེ་བར་བཞག་པ། དེ་ནི་ཁར་ཁར་འདི་ཡིན་ནའི་དྲན་པ་ཉེ་བར་བཞག་པ། ལུས་ཚོར་སེམས་དང་ལུས་དྲན་པ་སེམས་དང་ཆོས་དྲན་པ་ཉེ་བར་བཞག་པ། དེ་དྲན་པ་ཉེ་བར་བཞག་པ་བཞི་དེ་གི་པེ་རེག་ཊིས་དེ་ཉི་མ་བདུན་གཅིག་གི་དཔེ་མི་ཆུང་ཆུང་ནད་ཚ་ཆུང་ཆུང་ཉི་མ་བདུན་གཅིག་གི་པེ་རེག་ཊིས། ཆུང་མ་ན་ཚ་ཆེ་ཡ་ལ་དེ་ནི་བདུན་གཉིས་དང་བདུན་གསུམ། དེ་དཔེ་མི་གི་ན་ཚ་ང་རང་ཚོ་སེམས་སྡུག་ཅག་ལ་ཟླ་བ་གསུམ་གི་རིང་དེ་ཟེར། ད་ཡིན་ན་དེ་ཆུང་མ་ཁོ་ཚོ་གི་འདི་གང་ཟེར་ཊི་རིཊ་མེན་ཊི་གོང་ཆེན་པོ་ཡོད་ཟེར། ང་ཚ་ཧོ་ཊེལ་ནང་བསྡད་ན་ཁོ་ཚོ་ཁང་པ་ནང་བསྡད་དགོས་རེད། ཁ་ལག་ཟ་ཧོ་སི་ཊེལ་ནང་བཞིན་ལྟོ་ཆས་ཟ་དེ་བསྡད་དགོས་ཡིན་དུས་གང་ལ་དེ་ཅིག་ད་ཏོག་ཙམ་ཅིག་ང་རང་ཟེར་ན་ཀོ་སི་ཊི་ཆུང་མ་ཅིག་ཀོ་སི་ཊི་ཡོད་ཟེར། ཨོ་ད་དེ་འདྲ་བྱས་ནས་ནང་ཨ་མི་རི་ཀ་དང་དེ་ཚོ་ལ་ས་ཆ་ག་ས་ག་ལ་དེ་བཙུགས་ནས་ད་དེ་ལ་ཆོས་མེ་ཌི་ཊེ་ཤན་དུ་ཆོས་ཀྱི་སྐད་ཆ་མ་བཤད་བྱས། རི་ལི་ཇན་གྱི་སྐད་ཆ་མ་བཤད་བྱས། ས་དྷ་རན་གྱི་མེ་ཌི་ཊེ་ཤན་རེད་ཟེར་ནས་དེ་ལ་བསླབ་མཁན་ཚོ་དེ་ནས་ད་ཐའི་ལེན་གྱི་དགེ་སློང་ཚོ་དང་སི་རི་ལང་ཀ་གི་དགེ་སློང་ཚོ་དྲན་པ་ཉེ་བར་དེ་འདྲ་ཡག་པོ་བཤད་ནས་དེ་ང་རང་ཚོ་བོད་པའི་བླ་མ་ཚོ་གདན་ཞུས་ནས་དེ་འདྲ་བཤད་ནས་དེ་དེ་འདྲ་གི་ཐོག་ནས་ད་དེང་སང་འདི་བཤད་དེ་ང་ཚོ་ནང་པའི་གི་ཆོས་དེ་ག་ཚོད་རེད། འཛམ་བུ་གླིང་གི་གནས་ཚུལ་དེ་འདྲ་སྡུག་པོ་ཐམས་ཅད་དེ་ནང་པ་སངས་རྒྱས་ཀྱི་ཆོས་ཀྱིས་སོལ་བྱེད་ཐུབ་དགོས། ད་དེ་ལ་དེ་ནི་ང་རང་ཚོ་གི་ད་གང་ཟེར་ཟེར་ན་ཨིན་ཇི་སྐད་ནས་སོལ་ཟེར་ན་ང་རང་ཚོ་བོད་ཀྱི་ཡིན་ན་དེ་ནི་སྡུག་བསྔལ་དང་དཀའ་ངལ་ཐམས་ཅད་སེལ་ཐུབ་པའི་ང་ཚོ་ནང་པའི་གི་ཆོས་བཞག་དེ་འདྲའི་གི་ཆོས་ཡག་པོ་དེ་བཞག་ནས་ད་ང་ཚོ་ད་དཔེ་ཀྲི་སི་ཊན་བྱེད་མཁན་འདྲ་བོ་དང་མུ་སི་ལིམ་བྱེད་མཁན་འདྲ་བོ་དང་ཡག་པོ་མ་རེད། ད་དང་ཁ་སང་སུར་ཁེད་ལ་འགྲོ་ནས་ང་སུར་ཁེད་ལ་ད་དེ་མི་ཁ་ཤས་ཡོད་ཡོད་རེད་དེ། སུར་ཁེད་ཚོ་དཔེ་ཆོས་དད་པ་ཆེན་པོ་འདུག་ཁོ་རང་ཚོ། ཡིན་ན་ཡང་སཾ་སྐྲྀཏ་ཆུང་མ་ཆུང་མ་ད་ཅི་ཅི་ཟེར་བ་རེད། ཡིན་ནི་འདི་གང་ང་རང་ཚོ་དེ་ནེ་པ་ལི་ཆགས་ལ་ནེ་པ་ལི་དེ་འདྲེས་ནས་ང་ཅི་རྡ་ས་ལ་ཊི་ཀ་རྒྱག་གི་ཡིན་ཆོག་ན་བྷའི་ཊི་ཀ་ལ་འདི་གང་ལ་བོན་ཊི་ཀ་གཅིག་གཅིག་ལ་ཊི་ཀ་རྒྱག་གི་ཡིན་ཆོག་ན་ཨ་ཕ་ཞིག་འདི་གང་ཁ་ཤས་ཀྱི་རེད་ཡ་དེ་ཞག་པོ་13་སྐྲ་བྲེགས་དེ་འོ་ནང་པ་ཞིག་བུ་དིས་ངས་བུ་དིས་བུ་དིས་མ་རེད་ལབ་ན་ད་ལྟ་རེད་འགྲོ་ཡ་པེ་ལོ་འགྲོ་དེ་བྱེད་ཀྱི་བུ་དིས་ཞིག་དེ་ནི་དེ་འདྲ་མ་རེད་ལ་ཁྱེད་རང་ཚོ་དེ་འདྲ་བྱེད་ཀྱི་མ་རེད། འདི་ཀི་རེད་འདི་ཀི་རེད་ཧིན་དུ་གི་པྲ་ཐ་རེད། ཊི་ཀ་རྒྱག་རྡ་ས་ནས་ཊི་ཀ་རྒྱག་རྒྱུ་དེ་རྩ་ནས་ཡག་པོ་མ་རེད། བྷའི་ཊི་ཀ་ཟེར་མཁན་ལ་འོ་ཀྱི་ནི་སྤུན་ཀྱག་ཨ་ཕ་བརྩེ་བ་གི་ཡག་པོ་རེད་དེ། ཡིན་ན་ཡང་ང་རང་ཚོ་བོད་ནང་དུ་དེ་འདྲ་ཤེས་ཀྱི་མ་རེད། ང་རང་ཚོ་ལོ་གསར་ཡོད་རེད་པ། ཨོ་ཡ་ལོ་གསར་ཟེར་ཨ་ཕ་ལ་གུས་ཞབས། སྤུན་ཀྱག་ལ་ལྟ་བ། ཨི་ཇི་ལ་གུས་ཞབས། དེ་ཞུས་ང་རང་ཚོ་ལོ་གསར་གྱི་དུས་ཚོད་ཡོད་རེད། དེ་ནང་བཞིན་གྱི་ལྷ་གསོལ་ཁྲུས་གསོལ་གྱི་དུས་ཚོད་ཡོད་རེད། ང་རང་ཚོ་ཕྲུ་གུ་སྐྱེས་དང་སྐྱེས་སྐར་གྱི་དུས་ཚོད་ཡོད་རེད། དགོང་ནང་ལ་སོང་ན་བག་ལེན་གྱི་དུས་ཚོད། དེ་ཚོའི་ནང་ང་རང་ཚོ་གི་རི་ཏི་རི་ཝཱཇ་ང་རང་ཚོ་ཡོད་རེད། ཁོ་ཚོ་ལ་ང་ཚོ་ཆུ་བ་མ་གཏོགས་སྤྲང་མེད། ད་ཆ་ག་མི་གི་ད་ཁྱེད་རང་ཚོ་བྱས་རེད། བྷའི་ཊི་ཀ་རེ་རེ་དེ་ཕར་དེ་ཚོ་བྱས་སང་ཉིན་འོ་རང་ཚོ་ཕྲུ་གུ་རྒྱག་ཡང་བྷའི་ཊི་ཀ་རྒྱག་དེ་ང་རང་ཚོ་དེ་ཧིན་དུ་གི་པར་ད་ང་ཚོ་བཟོ་འགྲོ་རོགས་བསམ་བློ་ཡག་པོ་བཏང་བ་རེད། བྷའི་ཊི་ཀ་རྒྱག་གི་རེད། རྡ་ས་ལ་ཡིན་ན་ད་ཡང་ང་རང་ཚོ་དཔེ་ང་ཊི་ཀ་རྒྱག་དགོས་ད་ཡ་ཁྱེད་ཚོ་རིན་པོ་ཆེ་ཁོ་རང་ཊི་ཀ་རྒྱག་དགོས་ཟེར་རེད། ང་ཊི་ཀ་རྒྱག་དགོས། ང་ཊི་ངའི་ནང་ཊི་ཀ་རྒྱག་དགོས་མ། ང་རང་ཚོ་ཁང་ཐོག་གི་ཡོང་ཕ་གི་ནི་ཉི་མ་ཚེ་རིང་ང་ཚོ་ཕ་གི་བསྡད་ས་དེར་ནེ་ཝར་གི་ཨ་ཅེ་ཡོད་རེད། ཀྲིཤ་ན་ཀུ་མར་ཟེར་མཁན་ཅིག་ཨོ་སྙིང་རྗེ། ད་དེ་དེ་དུས་ཀྱང་ང་ཚོ་ཊི་ཀ་ཡི་ཁོ་ཚོ་གི་བོ་སི་ལ་ཊི་ཀ་དེ་ཁོ་ཚོ་ཊི་ཀ་རྒྱག་ཡོད་རེད་མ། ང་ཚོ་ནང་མི་མ་རེད་བ། དེ་ང་ཚོ་ཁོ་ཚོ་ལ་རི་སི་པེག་རེད་བ། གུས་ཞབས་རེད་བ། དེ་ཊི་ཀ་རྒྱབ་ནས་བྱས་ཨ་ཁོ་རང་ཚོ་གི་པར་ས་རེད། ཁོ་ཚོ་གི་ལུགས་སྲོལ་ནང་བཞིན་ང་ཚོ་སྐར་མ་5་6་ནས་དེ་བྱས་མ་ལབ་དུས་ལབ་ཙང་ཕི་དེ་འདྲས་ཅིག་ཡོད་རེད། དེ་འདྲས་ཅིག་ཁྱེད་ཚོ་གི་ཊི་ཀ་རྩ་ནས་རྒྱག་རྒྱུ་མེད་རེད། མི་གི་ཨ་སི་པར་ལེན་རྒྱུ་མེད་རེད། དེ་འདྲས་ཟེར་སྐད་ཆ་མ་རེད། ང་རང་ཚོ་ནང་ང་ལ་དི་དི་བ་ནི་ཊི་ཀ་རྒྱག་མི་ཤ་ཡ་ཅུང་ང་ཊི་ཀ་རྒྱག་དེ་འདྲ་རྩ་ནས་མ་བྱེད། དེ་ད་ལྟ་ད་ང་ཚོ་འོམ་ལོ་ད་དེ་འདྲ་གི་ལམ་དེ་དུ་འོམ་ལོ་དང་འོམ་ཀ་ཐོ་རོང་ད་ད་ལྟ་འདི་ང་ཚོ་ཀི་རེ་དེ་རྒྱུ་དེ་འདྲ་གི་ད་བྱ་འོ་མ་རེད་དེ། ད་ཡིན་ན་ཡང་དེ་འདྲ་དེ་འདྲ་ཆགས་འོང་འདུག་ཟེར། དེ་ཡིན་པ་དེ་ཚོ་ལ་བསམ་བློ་ཡག་པོ་བཏང་དགོས་རེད་ཟེར། ཡ་ད་སྐྱབས་འགྲོ་དེ་ཚར་སོང་། ཡ་ད་སེམས་བསྐྱེད་བསྡུས་དོན་གྱི་སེམས་བསྐྱེད་དེ་ཡིན་ཡང་མང་པོ་བཤད་ཚར་ཡིན། དེ་ཡིན་དུས་གང་ལ་སེམས་བསྐྱེད་དེ་དེ་ཡིན་དུས་གང་ལ་ཡ་ད་སྐྱབས་འགྲོ་གི་བསླབ་བྱ་ཟེར། ད་དེ་སྐྱབས་འགྲོ་གི་བསླབ་བྱ་དེ་ལ་སྒྲུབ་པའི་བསླབ་བྱ་དེ་དགག་པའི་བསླབ་བྱ་གསུམ་དེ་དེ་རེད། ད་སྒྲུབ་པའི་བསླབ་བྱ་གསུམ་དེ་གང་རེད་ཟེར་ན་དགག་པ་ཟེར་ན་སྤང་རྒྱུ་སྐྱབས་བྱེད་རྒྱུ། ད་ཨ་པ་ནོ་པ་ནི་ཏི་ནི་ཝ་ཏ་ཨུ་པ་དེ་ཤ། ཏི་ནི་ཝ་ཏ་ཨུ་པ་དེ་ཤ་དེ་གང་རེད་ཟེར་ན་ཁྱོད་བླ་མ་ལ་སངས་རྒྱས་ལ་སྐྱབས་སུ་འགྲོ་ནས་ སངས་རྒྱས་ཀྱི་དེ་ནི་ཁོ་ར་པར་སྐུ་ལ་ད་ཕྱག་འོས་ཚར་ཏེ་སངས་རྒྱས་ཀྱི་དེ་ནི་ཚ་ཚ་ཆེན་པོ་ཡག་པོ་བྱེད་པ་ཡང་དེ་ནི་སྐྱབས་སུ་འགྲོ་དགོས་རེད། ད་དེ་གང་རེད་ཟེར་ན་དཔེར་ན་སངས་རྒྱས་ཀྱི་སྐུ་བརྗོད་ན་ད་ང་བུ་དིས་བྱས་ཚར་རེད་པ། ང་རང་ཚོ་ནང་པ་སངས་རྒྱས་ཡིན་དུས་སངས་རྒྱས་ཀྱི་སྐུ་དང་ཐང་ཀ་དེ་ཚོ་དེ་ཚོ་ཕྱག་འཚལ་ཐུབ་པ་ཐུབ་ཡག་པོ་བྱེད་དགོས་མ་གཏོགས་དེ་ཚོ་ལ་དཔེ་རྐང་གཡོག་ལ་གཡུག་ལག་པ་ལག་གཡོག་ལ་གཡུག་དེ་འདྲ་བྱས་ནས་མོ་ལ་བྱེད་རྒྱུ་ཡོད་མ་རེད་ཅེས། ཨོ་ཡ། ད་དེ་མི་ཚད་པའི་གཅིག་གིས་སངས་རྒྱས་ཀྱི་སྐུ་ཕྱག་རྡོ་དེ་འདྲ་དང་སངས་རྒྱས་ཀྱི་ཚ་ཚ་ཡིན་ན་ཕྱག་དེ་གའི་ཚོ་ཚོ་ལ་ཡང་དེ་ལ་དེ་ནས་མཐོང་ཆུང་དང་དེ་ཚོ་ལ་བརྙས་བཅོས་བྱེད་རྒྱུ་མེད་རེད། དེ་ཚོ་ལ་ཡང་ཆོས་དཀོན་མཆོག་གི་འདུ་ཤེས་བཞག་ནས་དད་པ་བཞག་པ་རེད། དེ་སྒྲུབ་པའི་བསླབ་བྱ་གཅིག་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ནས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་ལ་དད་པ་ལོས་བྱེད་རེད་བ། དེ་ནང་བཞིན་ང་རང་ཚོ་ཆོས་གསུང་ཆོག་ཚོ་ལ་དད་པ་ལོས་བཞག་སྟེ། དེ་མ་ཚད་པའི་གཅིག་གིས་སངས་རྒྱས་ཀྱི་ཆོས་སྟོན་བསྡད་པའི་ཡི་གེ་ཀ་དང་ན་ཡན་ཆོད་ཅིག་བརྗོད་བྱ་ཡིན་ཟེར་གི་མིན་ནས་ཆོས་སངས་རྒྱས་བཅོམ་ལྡན་འདས་གསུང་བ་ཡིན་མཁན་གྱི་ཡི་གེ་ཀ་ན་ཡན་ཆོད་ཅིག་ལ་ཡང་སངས་རྒྱས་ཀྱི་གསུང་རེད་ཟེར་ནས་དད་པ་བཞག་ཕྱག་འཚལ་མཆོད་པ་ཕུལ་བྱེད་དགོས་རེད་ལ། དེའི་ཆོས་ཀྱི་དཀོན་མཆོག་གི་དམ་ཚིག་ད་ང་རང་ཚོ་དཔེ་ཆ་ལ་སྒོམ་ནས་འགྲོ་མཁན་ཡོད་ན་ནེ་པ་ལི་གི་དེབ་དང་པ་ཏྲི་ཀ་སོགས་ལ་ཁུ་བོ་ཕར་བཞག་བཞག་ཡོད་དེ་འདྲ་ཞིག་མེད་ལ། སངས་རྒྱས་ཀྱི་ཆོས་སུ་རྟོགས་པ་ཁོ་རང་ཡང་དད་པ་བཞག་བྱེད་དགོས་བྱེད་དགོས་རེད། ད་དེང་སང་ཐུག་ག་ལ་ཀི་ཏབ་ལ་ཐོན་ཡོད་ཀི་ཏབ་ལ་ཐོན་དུས་ང་ཚོ་དད་པ་ཅུང་མི་ཡོང་འདུག་ཅིག་ཀི་ཏབ་པོ་ཏི་ཁོ་རང་ཚོ་དཔེ་རེ་དང་གདོང་དེབ་དེ་ལ་སྐྱབས་སུ་བྱེད་ཟེར་བའི་དེབ་རེ་བ་ནི་ཅུང་མང་ཅིག་སེམས་པ་དེ་ཡང་ཅུང་མང་ཅིག་ཡོང་བ་རེད། ཡིན་ན་ཡང་དེབ་ནང་ལ་སངས་རྒྱས་ཀྱི་གསུང་གསུང་ཡོད་རེད། དེ་ཚོ་ཐམས་ཅད་འདྲ་མི་འདྲ་བྱེད་རྒྱུ་མེད། ད་དེང་སང་མོ་བེལ་ཚོ་ནང་ལ་དཔེ་མེད་ཀྱི་ཆོས་སྤྱོད་ཐམས་ཅད་མོ་བེལ་དེ་ཁུ་བོ་ཚོ་སྟེར་འགྲོ་བཞག་ད་དེ་འདྲ་བྱེད་རྒྱུ་མེད། མོ་བེལ་ནང་ལ་རེ་གསུང་ཡོད་ན་ཁ་ཏི་ནང་བཞག་པོ་ཀེ་ནང་བླུག་ཇོ་ལ་ནང་བླུག་བྱེད་དགོས་རེད་མ་གཏོགས་ཀྱི་དེ་འདྲའི་ཁུ་ནང་བླུག་བྱེད་པ་ནི་དེ་ང་རང་ཆོས་དཀོན་མཆོག་གི་སྐྱབས་ལ་བརྟེན་པ་དེ་རེད། ད་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་ནས། འདི་བྱེད་པ་རེད། གྲོགས་ཕྱི་རོལ་མུ་སྟེགས་པ་དང་མི་འགྲོགས་པ། གྲོགས་ཕྱི་རོལ་མུ་སྟེགས་འགྲོགས་ཟེར་དུས་ང་རང་ཚོའི་ཕྱི་རོལ་མུ་སྟེགས་པའི་གི་ད་ཕྱི་རོལ་མུ་སྟེགས་པ་ཟེར་མཁན་དེ་ཀིར་ཤིན་གཅིག་པུ་མ་རེད། མུ་སི་ལིམ་གཅིག་པུ་ཟེར་མ་རེད། ཧིན་དུ་མདོར་ན་ནང་པ་མ་ཡིན་པའི་ནོན་བུ་དིསི་ཐམས་ཅད་ལ་དཔེ་མེད་གི་དེ་ནས་ཆོས་ཀྱི་སྒོ་ལ་ཁ་གཏོང་མཁན་ཆོས་ལ་སྡུག་ཅག་རེད་ཟེར་མཁན་ང་རང་ཚོ་ཆོས་ལ་དེ་ནས་སྐབས་འགར་ང་ཚོས་འདི་བྱེད་མཁན་གང་ཟེར་ཟེར་ན་དགག་པ་རྒྱག་མཁན་དེ་ཚོ་ཆ་ལ་གྲོགས་པོ་གྲོགས་མོ་བཟོ་རྒྱུ་མེད་རེད་གསུངས། འོ་ད་དེ་ཡིན་དུས་འདི་ཟེར། ད་དེ་ནི་འདི་ཟེར་དུས་གང་ང་ཚོ་ཡང་ཆགས་འགྲོ་རྒྱུ་མེད་ཟེར་ག་ལ། ད་བོགས་ནང་འགྲོ་ན་རེད། ཧོ་ཊེལ་ནང་འགྲོ་རེད། ནང་འགྲོ་ན་ཐམས་ཅད་ལ་ཆགས་འགྲོ་ཐབས་ཤེས་ཡོད་མ་རེད། ཡིན་ནའི་སྙིང་ཉེ་བོ་བྱེད་རྒྱུ་མེད། དཔེ་གྲོགས་པོ་མཛའ་བོ་བྱེད་རྒྱུ་ཡོད་མ་རེད་གསུངས་ནས། འོ་ཡ་ལྷག་པར་དུ་ཆོས་ལ་ཁ་བཏང་མཁན་དཀོན་མཆོག་གསུམ་ལ་ཁ་བཏང་མཁན་དེ་འདྲ་ཞིག་ཁྱེད་ཚོ་ཐམས་ཅད་ཀྱིས་དེ་རིང་ཕྱི་རྒྱལ་ལ་མ་འགྲོ་ཧྥ་རན་སི་ལ་མ་འགྲོ་ཨ་མི་རི་ཀ་ལ་མ་འགྲོ་འོ་དེ་འདྲ་དེ་འདྲ་ཟེར་བའི་སྐད་ཆ་མ་ཡིན་ན་ཡང་རང་གི་སྨན་དེ་ལེགས་པར་དེ་ལ་བདའ་རོགས་བྱེད་དགོས། བདའ་རོགས། འོ་ང་ཚོ་ནང་པ་སངས་རྒྱས་རེད་ཨ། ནང་པ་སངས་རྒྱས་ནི་འོ་ནང་ཆོས་ཡག་ཤོས་དེ་རེད་ཨ། འདི་ཀིར་ཤི་ནི་ང་རང་ཚོ་གི་ཁོ་གི་ཨོ་ཤོ་གི་ལབ་འདུག་རྒྱལ་བ་རིན་པོ་ཆེ་གིས་གསུངས་འདུག་མཁས་པ་དགེ་འདུན་ཆོས་འཕེལ་གྱིས་གསུངས་འདུག་དེང་སང་དང་ང་ཁྱེད་སྐུ་དར་ནི་ཡག་པོ་འདུག་ན་ནིང་ཇི་ནིང་རེད། ཇི་ནིང་ཇི་ནིང་རེད། ཇི་ནིང་རེད། ང་རང་ཚོ་འདི་སྟེང་ཞི་ཅིན་ཕིང་ཞི་ཅིན་ཕིང་འཛམ་བུ་གླིང་ནང་ད་ང་རང་ཚོ་རྒྱ་ནག་གི་འདི་རེད་བ། པི་རེ་སི་ཌེན་ཊི་རེད་བ། ཨོ་ཡ། རཱ་ཤི་ཊྲ་པ་ཏི་རེད་བ། ཁོ་དེ་ནས་ཧྥ་རན་སི་རེད་འདུག་ཧྥ་རན་སི་གི་མི་ཚོགས་འདུ་ཆེན་མོ་ནང་ལ་ནང་པའི་གི་ཆོས་ཟེར་མཁན་དེ་ང་རང་སྤྱི་ཚོགས་ལ་ཕན་མཁན་ཅིག་རེད་ཟེར་གི་འདུག་ད་དེ་དཔེ་ཨེ་གི་ལབ་མཁན་དེ་རྒྱ་མི་གི་ཀམ་མུ་ནི་སི་གི་རྒྱལ་ཁབ་ཆེ་ཤོས་དེ་དེའི་ནང་ནས་པི་རེ་སི་ཌེན་ཊི་ཆེ་ཤོས་ཞི་ཅིན་ཕིང་གིས་ནང་པ་སངས་རྒྱས་ཀྱི་ཆོས་དེ་སྤྱི་ཚོགས་ལ་ཕན་མཁན་རེད་ལབ། ད་ལྟ་བར་དུ་རི་ཀོཌ་ཡོད་མ། མའོ་ཙེ་ཏུང་ནས་ཏིང་ཞི་ཕིང་ཁུ་ཐུག་བར་དུ་དེ་འདྲ་གི་ལབ་ཡོད་དེ་རི་ཀོཌ་ཡོད་མ། དེ་ལྟ་ཕར་ཡོང་ཞིང་ཁོ་རང་ལུང་པའི་གི་ཤན་ཀྲང་ཅིག་གི་ཁ་དེ་ཟེར་མི་ཐུབ། མི་འཛོམས་ས་ལ་མི་གཉིས་གསུམ་འགྲམ་ད་ཟེར་ཐུབ་འོ་ན་མཚན་མཚན་ང་ལ་མཇལ་ལ་མ་རེད། ང་ལ་མཇལ་ལ་མོ་སླེབས་སོ་ཡོད་གི་ལ་དེ་ཉིན་གུང་ཅིག་མི་ཅིག་མཇལ་རྗེས་དེ་ག་ནས་མི་གསུམ་འགྲམ་ལ་ཆོས་ཟེར་གི་དེ་མི་ལ་ཕན་གི་རེད་ཟེར་མི་ཐུབ། ཟེར་མཁན་སུ་རེད་ཟེར་ན་ཞི་ཅིན་ཕིང་། ཟེར་ས་ག་བ་རེད་ཟེར་བ་དེ་ཧྥ་རན་སི་ལ། དེ་ཡང་དཔེ་མི་མང་པོ་གི་དེ་སྤྱི་ཚོགས་འཛོམས་ས་ནང་ལ་ནང་པ་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་སྤྱི་ཚོགས་ལ་ཕན་གི་རེད། ང་ཚོ་གི་ཆོས་ཀྱི་ཨ་མུ་ལེ་ཆོས་ཀྱི་རིན་ཐང་ཨ་ཡ་མུ་ལེ་དེ་དེ་ག་ཚོད་ཆེན་པོ་རེད། དེ་ང་ཚོ་ཁྱོན་ཁོང་ནང་ཀུན་གྱི་ཧ་གོ། ལྷག་པར་དུ་ཁྱེད་རང་དེ་ཡང་སློབ་གྲྭ་བུ་མོ་ཚོ་ཡང་ཧ་གོ་དེ་དཔེ་གལ་ཆེན་པོ་རེད། དེ་ཧ་གོ་སོང་ཨོ་ང་ཚོ་ཆོས་དེ་ང་ཚོ་གཞན་ལ་དཀའ་ལས་བྱེད་དགོས་མི་འདུག་གཞན་གྱི་དེ་ནས་ཕྲུ་གུ་ལ་རྒྱུག་དགོས་མི་འདུག་ང་ཚོ་འདྲ་ཧ་གོ། ཨོ་ཡ་དེ་རེད། དེ་ཡིན་དུས་ང་ད་དེ་དགེ་འདུན་ལ་སྐྱབས་སུ་འགྲོ་ནས་དེ་ནས་ཕྱི་རོལ་མུ་སྟེགས་པའི་གི་དེ་ནས་ཀར་པ་ཨོ་ཡ་དེ་ནས་གྲོགས་དང་མི་འགྲོགས་པ་ཟེར་ད་གསུངས། དེ་ཡིན་དུས་ང་ད་སྒྲུབ་པའི་བསླབ་བྱ་གསུམ་དང་དགག་པའི་བསླབ་བྱ་གསུམ་དེ་འགྲོ་སོང་། ད་དེ་ཡིན་ད་སེམས་བསྐྱེད་རེད། ད་སེམས་བསྐྱེད་དེ་ད་གིན་མང་པོ་བཤད་ཚར་ཡིན། དེ་ནས་སེམས་བསྐྱེད་ཟེར་མཁན་དེ་ཐེག་པ་ཆེ་ཆུང་སེམས་བསྐྱེད་ཀྱི་ཁྱད་ཟེར། ཐེག་པ་ཆེ་ཆུང་སེམས་བསྐྱེད་ཁྱད་ཟེར་ནས་ཉན་ཐོས་ཉན་ཐོས་ཡིན་དགོས་པའི་རྒྱུ་མཚན་གང་རེད་ཟེར་ན། ང་དང་ངའི་འཁོར་ཐམས་ཅད་སངས་རྒྱས་གང་ཟག་དགྲ་བཅོམ་པའི་གོ་འཕང་ཐོབ་པར་ཤོག་ཅིག་ཐར་པ་ཐོབ་པར་ཤོག་ཅིག་སྨོན་ལམ་བཏབ་མཁན་དེ་ལ། དེ་ནས་ཀར་པ་ཉན་ཐོས་དང་རང་རྒྱལ་གྱི་ལ་ཟེར། སེམས་ཅན་ཐམས་ཅད་ཀྱི་དོན་དུ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འགྲོ་བ་མི་གཅིག་པུ་མ་རེད། འགྲོ་བ་མི་དང་དུད་འགྲོ་དང་སེམས་ཅན་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་གི་རྐང་པ་གཉིས་བཙུགས་མཁན་མི། རྐང་པ་བཞི་བཙུགས་མཁན་དུད་འགྲོ། རྐང་པ་50 60བྱེད་མཁན་དེ་ནས་ཀར་འབུ་ལ་སོགས་པ་དང་ཉ་ལ་སོགས་པ་དང་བྱ་ལ་སོགས་པ་དང་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་ཀྱི་ཡིན་ཟེར་མཁན་དེ་བྱང་ཆུབ་ཀྱི་སེམས་ཟེར། དེ་དེ་ནས་ཐེག་པ་ཆེ་ཆུང་གི་ཁྱད་པར་དེ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་རང་གཅིག་པུ་གི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་མཁན་ཅིག་དང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པའི་གི་དོན་གཉིས་དེ་ལ་བྱས་ན། ཐེག་པ་ཆེ་ཆུང་གི་སྐྱབས་འགྲོ་གང་ཟག་སེམས་བསྐྱེད་ཟེར་གྱི་ཁྱད་པར་བྱུང་། ད་སེམས་བསྐྱེད་ལ་བཤད་ན་དཔེ་མང་པོ་བཤད་རྒྱུ་ཡོད། ད་དེ་བ་བཤད་ན་དམིགས་པ་ཆེད་དང་སྒྲུབ་པ་དང་། ཡེ་ཤེས་སེམས་དཔའི་ཐབས་མཁས་དང་། ཡང་དག་ཞུགས་དང་ཕྲིན་ལས་ཀྱི། ཆེན་པོ་བདུན་ལྡན་ཐེག་ཆེན་ནོ་ཟེར། ད་ཁྱད་པར་བདུན་གྱི་སྒོ་ནས་བཤད་ཡོད། ད་དེ་བདུན་བཤད་ཀྱང་དེ་བ་རང་གི་དེ་རིང་སྟོབས་ཆེ་ས་མེད་ཡང་གྲོགས་པ་ཐོག་རེད་ཡོད། དེ་ཡིན་དུས་གང་ལ་ད་དེ་འདྲའི་གི་བཤད་ན་ང་རང་ཚོ་དུས་ཚོད་ཀྱི་ཚར་ས་མ་རེད། དེ་ཡིན་དུས་གང་ལ་ད་བྱང་ཆུབ་ཀྱི་སེམས་ཟེར་ནི་ད་ཡིན་ལབ་སོང་ཨ། འོ་ཡ་དེ་ནི་སངས་རྒྱས་སེམས་ཅན་ཐམས་ཅད་དེ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་འདོད་ཀྱི་བློ་ཅིག་དགོས་རེད། དེ་ཡང་དེ་ནི་རྒྱལ་ཚབ་བྱམས་པ་མགོན་པོ་གིས་གང་གསུངས་རེད་ཟེར་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར། སེམས་བསྐྱེད་རྒྱུ་དེ་དང་སེམས་ཅན་གཞན་དག་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱེད་པ་རང་གི་དོན་མ་རེད། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་དགོས་དྲག་ཟེར་བློ་གཅིག་དགོས། འོ་ཡ་དེ་ཡིན་དུས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་བས། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱེད་པའི་ཆེད་དུ་ང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་ཀྱི་ཡིན་ཟེར་མཁན་དེ་བྱང་ཆུབ་ཀྱི་སེམས་རེད། ད་འདི་གི་སྙིང་རྗེ་དེ་སེམས་ཅན་ལ་སྐྱེ་ཡོད། སེམས་ཅན་ཨ་ཙི་སེམས་ཅན་དེ་ཤ་ཚ་འཁོར་བ་ཐོག་མ་མེད་པའི་ཕ་མ་རེད། འདི་ཚོ་དེ་ཁམས་གསུམ་འཁོར་བ་ལ་མནར་བསྡད་པ་རེད། འདི་ཚོ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མ་ཐོབ་ན་འགྲིག་གི་མ་རེད་ཟེར། མི་འགྲིག་པའི་རྒྱུ་མཚན་ཅི་རེད་ཟེར་ན་སྐྱེ་བ་འདི་གི་ཕ་མ་བཀའ་དྲིན་ཆེན་པོ་རེད་བ། ད་ལྟ་ང་རང་ཨ་ཕ་ཨ་མ་བཀའ་དྲིན་ཆེན་པོ་རེད་བ། ཁྱེད་རང་གི་དུ་སློབ་གྲྭ་དེ་ཀྱང་མ་ཟས་མ་འཐུང་ཟུར་རྒྱག་ལྟ་གི་ཁོ་རང་ཚོ་ཡི་གེ་ཞིང་ཁ་ལྟ་བུ་ལག་པ་ཚོ་བག་ཆགས་ཁུག་ལ་རྒྱས་དེ། ཨོ་ཡ་ཞིང་ཁ་ལྟ་བུ་དེ་འདྲའི་རྒྱབ་ལོག་ཐུག་ཁུར་བུ་ཁུར་ལག་པ་ཐམས་ཅད་ཁོ་རང་ག་རང་ཚོ་ང་རང་ཚོ་དེ་དགེ་རྒན་ལས་ཀ་ཁྱེད་རྒྱ་ཐམས་ཅད་འདིར་དཔེ་མི་གི་ཁོ་རང་ལྷ་ཡི་བུ་དང་ལྷ་ཡི་བུ་མོ་ནང་བཞིན་དེ་ཀྱག་ཀྱོག་ལེ་རྡོག་པ་ཚོ་ཀྱག་ཀྱོག་ལེ་ཁོ་ལག་པ་ཚོ་ཐམས་ཅད་ཁོ་སྣུམ་ནང་བཏོན་བཞག་བཞག་ག་མི་འདུག་ཡ་གི་ཨ་ཕ་ཨ་མ་ཡ་ལག་པ་ཐམས་ཅད་རྒྱས་དེ་ལག་པ་ཐམས་ཅད་རྒྱས་རྒྱབ་ཐམས་ཅད་ཁྲག་པ་ཐམས་ཅད་དཀར་རེད། དེ་ཁྱེད་རང་དེ་ཚོ་ཕ་མ་ང་རང་ཚོ་ཕ་མ་དང་བཀའ་དྲིན་ཆེན་པོ་ག་ཚོད་རེད། དེའི་ནང་བཞིན་གཅིག་གི་ཚེ་འདིའི་ཕ་མ་ཙམ་མ་ཡིན་པར་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་བར་དུ་ང་རང་ཚོ་ལུས་ལེན་ཚད་ཐམས་ཅད་ཕ་མ་ཡིན། ཕ་མ་ཡོད་ཚད་ཐམས་ཅད་ད་ལྟའི་ཕ་མ་ཡིན་བཀའ་དྲིན་ཆེན་པོ། འོ་ཡ་དེ་བསམ་བློ་བཏང་ཨ་ཙི་ད་ཕ་མ་དེ་ཚོ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱ་དགོས་འདུག་འོ་ཡ་དེ་ཡིན་དུས་གང་སྙིང་རྗེ་གི་སེམས་ཅན་ལ་དམིགས་པ། འོ་ཡ་སྟོང་ཉིད་ཀྱི་དེ་ནི་རྫོགས་བྱང་ལ་དམིགས་པ་ཟེར་ཏེ་སྟོང་པ་ཉིད་ཀྱི་སེམས་དེ་གིས་ང་རང་ཚོ་ཐམས་ཅད་ད་སེམས་ཅན་དེ་སྙིང་རྗེ་ནི་ཕན་མི་ཐོགས། སེམས་ཅན་ཐམས་ཅད་ཀྱི་རང་བཞིན་དེ་ཧ་གོ་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ཧ་གོ་ནས། སྟོང་པ་ཉིད་ཞི་བ་མྱང་འདས་ལ་དམིགས་པ་རེད། དེ་ཡིན་དུས་གང་ལ་སྙིང་རྗེ་གི་སེམས་ཅན་ལ་དམིགས་པ་དང་དེ་སྟོང་ཉིད་ཀྱི་དེ་ནི་ག་རེ་བ་ཤེས་རབ་ཀྱི་རྫོགས་བྱང་ལ་དམིགས་པ་ཟེར་བའི་དམིགས་ཟུར་གཉིས་དང་ལྡན་པ་ཟེར། ད་ང་ཚོ་སེམས་ཅན་ཐམས་ཅད་སྐྱིད་པོ་བྱུང་ན་ཙམ་གཅིག་གིས་དེ་ནི་སངས་རྒྱས་ཀྱི་གོ་འཕང་དང་བྱང་ཆུབ་སེམས་ཟེར་མ་རེད། སེམས་ཅན་ཐམས་ཅད་སྐྱིད་པོ་དེ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཁོ་བྱང་ཆུབ་ཀྱི་གོ་འཕང་ཐོབ་པར་བྱེད་པའི་རྒྱུ་དེ་ལ་བྱང་ཆུབ་ཀྱི་སེམས་ཟེར། དེ་ཡིན་དུས་གང་ལ་ཉི་མ་དེ་རིང་ནས་ཟེར་ད་ད་གིན་མང་པོ་དགེ་བ་བྱས་ཚར་ཡིན། ཟ་ན་ཉལ་ན་འགྲོ་ན་དེ་ཚོ་ཐམས་ཅད་བྱང་ཆུབ་སེམས་སྒོམ་དགོས་རེད། ཁྱེད་རང་ཚོ་སྒོ་ཁར་སྐོར་ར་བརྒྱབ་ན་བྱང་ཆུབ་སེམས་སྒོམ་དགོས་རེད། དེ་ནང་བཞིན་གྱི་ལྷ་བསྒོམས་ནས་སྤྱན་རས་གཟིགས་གུ་རུ་རིན་པོ་ཆེ་བསྒོམ་ན་ཡང་དེ་སྒོམ་དགོས་རེད། བྱང་ཆུབ་ཀྱི་སེམས་དེ་མེད་ན་ཆོས་ཐམས་ཅད་ཀྱི་སྙིང་པོ་དེ་བྱང་ཆུབ་ཀྱི་སེམས་རེད། ང་རང་ཚོ་བཛྲ་གུ་རུ་ད་སང་ཉིན་གནངས་ཉིན་བཛྲ་གུ་རུ་བཤད་གི་རེད། ད་དེ་ཚེས་པ་25ནས་25བར་དུ་བཛྲ་གུ་རུ་ཡིན་ཟེར་གི་འདུག་གཉེར་པ་ཚོ་ཟེར་ན་བཛྲ་གུ་རུ་ཚོགས་དགོས་ན་བཛྲ་གུ་རུ་ཚོགས་དུས་གང་ལ་ཡང་སྦྱོར་དངོས་རྗེས་གསུམ་གྱི་སྐད་ཆ་བཤད་དགོས་རེད། བྱང་ཆུབ་སེམས་རེད། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ་ཟེར། སྦྱོར་བ་སེམས་བསྐྱེད་དམ་པ་ཟེར་ན་བཛྲ་གུ་རུ་བགྲངས་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱའོ་སྙམ་པའི་གི་བློ་དེ་ཡི་སྒོ་ནས། དེའི་དོན་དུ་འདི་ངས་སྐོར་གུ་རུ་རིན་པོ་ཆེ་གི་དེ་སྒྲུབ་པ་ཉམས་ལེན་བྱེད་ཀྱི་ཡིན་བསམ་རྒྱུ་སེམས་བསྐྱེད་དང་། དེ་བར་དུ་དངོས་གཞི་དམིགས་མེད་གུ་རུ་རིན་པོ་ཆེ་ལ་གསོལ་བ་སྨོན་ལམ་དང་འོད་ཟེར་འཕྲོ་འདུ་ལ་བརྩོན་ན་རང་དང་སེམས་ཅན་ཐམས་ཅད་ལ་དམིགས་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བྲལ་འདོད་ཀྱི་བློ་འོ་དང་དེ་དང་མ་བྲལ་བའི་སྒོ་ནས་དེ་དངོས་གཞི་དམིགས་མེད་དམ་པ། དེ་མཇུག་དགེ་བ་རང་ལ་ཐོབ་པ་ཐམས་ཅད་དེ་སེམས་ཅན་ཕ་མ་གཉིས་གཙོར་གྱུར་པའི་སེམས་ཅན་ཐམས་ཅད་ལ་ཐོབ་ནས་མི་རིང་བར་དེ་ནས་ཁོ་རང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་རྒྱུ་ལ་ཆེད་དུ་རང་གིས་བསྔོ་བ་བྱས་ནས། ད་དེ་ལ་ང་བསྔོ་བ་ཟེར་ན་རང་གིས་དེ་སྦྱིན་པ་དེ་དགེ་བ་དེ་གཞན་ལ་སྤྲད་པ་ཟེར། འོ་ཡ་དེ་ཚོ་ཐམས་ཅད་ཡང་དེ་ནི་སྦྱོར་དངོས་རྗེས་གསུམ་རེད། འོ་ཡ་འདི་བྱང་ཆུབ་སེམས་རེད། ཁྱད་པར་ཐེག་ཆེན་དགེ་བ་རླབས་པོ་ཆེ། སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བ་ཡོངས་སུ་རྫོགས་པ། ཐར་ལམ་བགྲོད་པའི་བྱེད་པ་རྣམ་གསུམ་ཡིན་ཟེར། དེ་ཡིན་དུས་གསུང་རྒྱུ་ཅི་རེད་ཟེར་ན། ཐེག་པ་ཆེན་པོའི་གི་ཆོས་ཐམས་ཅད་ཀྱི་ཁྱད་པར་དུ་འཕགས་པ་དེ་སྦྱོར་དངོས་རྗེས་གསུམ་གྱི་ལམ་སྟེ། སྦྱོར་དངོས་རྗེས་གསུམ་ཐམས་ཅད་བྱང་ཆུབ་ཀྱི་སེམས་རེད། འོ་ཡ་དེ་བྱང་ཆུབ་ཀྱི་སེམས་དེ་མེད་ན་དེ་ང་རང་ཚོ་གི་འོ་ཡ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་ཐབས་ཡོད་མ་རེད། དེ་བྱང་ཆུབ་སེམས་ལ་ཡང་ད་བསླབ་བྱ་མང་པོ་ཡོད་རེད། ད་མང་པོ་བཤད་ན་ཀྱང་ཚར་ཐབས་མེད། བསྡུས་བསྡུས་བཤད་བཞག་ན། སྨོན་པ་བྱང་ཆུབ་ཀྱི་སེམས་ཀྱིས། འགྲོ་བར་འདོད་དང་བགྲོད་པ་ཡི། བྱེ་བྲག་ཇི་ལྟར་ཤེས་པར་བྱ་ཟེར་བ་རེད། འགྲོ་བར་འདོད་དང་བགྲོད་པ་ཡི། བྱེ་བྲག་ཇི་ལྟར་ཤེས་པར་བྱ། སྨོན་པ་སངས་རྒྱས་ནི་འགྲོ་བར་འདོད་པ་དེ་སྨོན་པ་སངས་རྒྱས་རེད། དངོས་སུ་གོམ་པ་བརྒྱབ་ནས་འགྲོ་རྒྱུ་དེ་འཇུག་པ་སངས་རྒྱས་རེད། སྨོན་པ་སངས་རྒྱས་ཀྱི་བསླབ་བྱ་ལ་ཚད་མེད་བཞི་རེད། དེ་ནས་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་ལ་ཕ་རོལ་ཏུ་ཕྱིན་པ་དྲུག་རེད། ད་དེ་ཚོ་ལྟ་བུ་བཤད་ན་དེ་རིང་ཉིན་གང་འགོར་འགྲོ་རེད། དེ་ད་དེ་ཡིན་དུས་གང་ང་ད་ཚོར་ག་རེ་བྱས་ན་ད་དེ་ལྟ་བུ་རེད། དེ་ཡིན་དུས་གང་ད་གིན་བྱང་ཆུབ་ཀྱི་སེམས་དངོས་གནས་དགེ་བ་བཤད་ཚར་སོང་། དེ་ཡིན་དུས་གང་སྐྱབས་འགྲོ་གཉིས་ཀྱི་ཁྱད་པར་དེ་གང་རེད་ཟེར་ན། འཆི་བ་ནང་པ་སྐྱབས་འགྲོ་གི་ཁྱད་ཟེར། ད་ཁྱེད་ཚོ་ཤ་སོར་བློ་རེད་ཟེར། འཆི་བ་དང་ནང་པ་གཉིས་ཀྱི་སྐྱབས་འགྲོ་ཁྱད་ཟེར། སྐྱབས་འགྲོ་ཡོད་མཁན་དེ་ནང་པ། སྐྱབས་འགྲོ་མེད་མཁན་དེ་ཕྱི་རོལ་པ། ཐེག་པ་ཆེ་ཆུང་སེམས་བསྐྱེད་ཀྱི་ཁྱད་ཟེར། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་འདོད་ཅིག་བློ་ཡོད་མཁན་དེ། དེ་ནས་ཁོ་ར་ཁོ་ར་བུ་ཡོད་མཁན་དེ་བྱང་ཆུབ་ཀྱི་སེམས་གང་ཟེར་ཐེག་པ་ཆེན་པོ། རང་དང་སེམས་ཅན་ཁ་ཤས་ཅིག་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་མཁན་དེ། དེ་ནས་ཉན་ཐོས་དང་རང་རྒྱལ་གྱི་སེམས་བསྐྱེད་ཟེར། དེ་ཡིན་དུས་གང་ལ་ཐེག་པ་ཆེ་ཆུང་དེ་ནས་ཁོ་ར་ཁོ་ར་སེམས་བསྐྱེད་ཀྱི་ཁྱད། འཆི་བ་ནང་པ་དེ་ནས་སྐྱབས་འགྲོ་ཡི་ཁྱད། ཐེག་པ་ཆེ་ཆུང་སེམས་བསྐྱེད་ཀྱི་ཁྱད་ཟེར། སེམས་ཀྱི་ཁྱད་པར་འགྲོ་སྟངས་དེ་དེ་ལྟ་བུ་རེད། དེ་ཡིན་དུས་ང་རང་ཚོ་ཐམས་ཅད་ནི་གུ་རུ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ཐམས་ཅད་ནང་པ་སངས་རྒྱས་པ། དེའི་ནང་ནས་ཐེག་པ་ཆེན་པོའི་རིགས་ཅན་གུ་རུ་རིན་པོ་ཆེ་བོད་ལ་ཕེབས་ནས་དངོས་གནས་ཀྱི་དེ་ཆོས་ཀྱི་འཁོར་ལོ་རིམ་པ་མང་པོ་བསྐོར་ནས་ང་རང་ཚོ་ཐམས་ཅད་ད་ ལྟ་བར་དུ་ང་རང་ཚོ་མེས། ང་རང་ཚོ་ཨ་ཕ། ང་རང་ཚོ་མེས། མེས་ཀྱི་ཡང་མེས་ཡང་ཅིག་ཅིག་ང་རང་ཚོ་དངོས་གནས་ཀྱི་དེ་ནི་གུ་རུ་རིན་པོ་ཆེ་གི་བསྟན་པ་ལ་ཐུག་བསྡད་ཡོད་རེད། དེ་ལྷག་པར་དུ་ཡང་ང་རང་ཚོ་བསྟན་པ་ཐམས་ཅད་དེ་ནི་ཨ་མྱེས་ས་ཏྲ་རིན་པོ་ཆེ་དང་དེ་སྐྱབས་མགོན་སྡེ་དགེ་རིན་པོ་ཆེ། སྐྱབས་མགོན་སྡེ་དགེ་རིན་པོ་ཆེ་ནས་ཡར་བྱས་ཏེ་ཡང་ཁྲག་འཐུང་བདུད་འཇོམས་གླིང་པ། ཁྲག་འཐུང་བདུད་འཇོམས་གླིང་པ་ནས་ཡར་བྱས་ན་དེ་ནི་ཡེ་ཤེས་མཚོ་རྒྱལ་དང་གུ་རུ་རིན་པོ་ཆེ་དེ་ལ་ཐུག་བསྡད་པ་བསྟན་པ་རེད། དེ་གུ་རུ་རིན་པོ་ཆེ་ནས་ཡར་བྱས་ན་ནི་དེ་ནི་ཤྲི་གསང་སྔགས་དང་འཇམ་དཔལ་བཤེས་གཉེན་དང་གུ་རུ་རིན་པོ་ཆེ་དང་དེ་ནི་རྡོ་རྗེ་སེམས་དཔའ་ཕྱག་ན་རྡོ་རྗེ་རྡོ་རྗེ་སེམས་དཔའ་དེ་ནི་ཀུན་ཏུ་བཟང་པོ་ཆོས་སྐུ་ཀུན་ཏུ་བཟང་པོ་སངས་རྒྱས་བཅོམ་ལྡན་འདས་དེ་ལ་ཐུག་བསྡད་པ། དེ་ཡིན་དུས་ང་རང་ཚོ་ཐམས་ཅད་བསམ་བློ་ཡག་པོ་བཏང་ནས། སྐྱབས་འགྲོ་དང་སེམས་བསྐྱེད་དེ་ཁྱད་པར་ཧ་གོ་བ་བྱས། སྐྱབས་འགྲོ་གི་ཁྱད་པར་ཧ་གོ་འཆི་བ་མྱོང་བ་སྐྱབས་འགྲོ་གི་ཁྱད་པར་དེ་ཧ་གོ་བ་བྱས། ཐེག་པ་ཆེ་ཆུང་སེམས་བསྐྱེད་ཀྱི་ཡོན་ཏན་ཁྱད་པར་དེ་ཧ་གོ་བ་བྱུང་སོང་ན་ང་ཚོ་གང་མང་དུ་ཡག་པོ་རེད་ཟེར། ད་དེ་ག་ནས་དེ་ནི་སང་ཉིན་ངའི་འོག་ལ་དེ་ནི་ད་དེ་ནི་ཆུ་ཚོད་ག་ཚོད་རེད། དང་པོ་ནི་བ། དང་པོ་ནི་ཚུར་འཛོམས་དགོས་ཀྱི་རེད་འདུག་བ། དེ་ནི། ཨོ་ད་དེ་རིང་དཔེ་ལུས་འདུག་ད་ཟེར། ང་རང་ངོ་གི་བཤད་རྒྱུ་རྒྱ་དེ་ནི་ཆུ་ཚོད་10་བར་བཤད་རྒྱུ་རྒྱ་དེ་ད་ཆུ་ཚོད་12་བར་གོ། ད་འགུ་རུ་ནི་དེ་ནི་ཁོ་ར་ཁོ་ར། རྙིང་མ་དགེ་ལུགས་བཀའ་རྒྱ་གསར་བརྗེ་གི་བཤད་རྒྱུ་མ་ཡིན་པའི་འདུག་ད་དུང་། ཨོ་ཡ། ཤེས་རབ་སྙིང་པོ་གི་བཤད་རྒྱུ་དེ། ཤེས་རབ་སྙིང་པོ་གི་དོན་བཤད་རྒྱུ་དེ་དང་། ཡ་ད་དེ་ཚོ་ཐམས་ཅད་ཁ་ལག་ཟས་ནི་མ་ཟོས་ཀྱི་ཅིག་དེ། Question answer དེ་ལ་ཆུ་ཚོད་1་འདུག་ད་question answer དེ་ཆུ་ཚོད་ཕྱེད་ཀ་ཆུ་ཚོད་བཞག་བྱས་ན་དེ་ནི་ཕལ་ཆེར་ས་འགྲོ་རེད། ཡ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ།